འདི་འདྲ་ཅིག་རེད་དོ། ཤེས་པ་དེ་ལ་ལྔ་བཞག་ཡོད་ར། ཤེས་པ་ཟེར་བ་དེ་ང་ཚོ་མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ་ཟེར་བ། ད་ཤེས་པ་དེ་ལ་ལྔ་བཞག་རོགས། ད་དེའི་མགོ་ལ་ཡིད་ཀྱི་ཤེས་པ་ཟེར་བ་དེ་བསྣན་རོགས། ད་ཤེས་པ་ཟེར་བ་དེ་དྲུག་བཞག་ཡོད་ར། ང་ཚོ་ཤེས་པ་དྲུག་བཞག་དགོས་པའི་གི་རྒྱུ་མཚན་ག་རེ་བྱས་ནས་ཤེས་པ་དྲུག་བཞག་ཡོད་ཟེར་བ་ཡིན་ན། ད་ང་ཚོ་གཟུགས་ཟེར་ལབ་འོང་དུས། དཀར་པོ་དང་དམར་པོ་དང་ཀ་ལར་འདི་ཚོ་ལབ་ཡོད་ར། འདི་དང་ཨ་ནི་རིང་པོ་དང་ཐུང་པོ་དང་ལེབ་ལེབ་དབྱིབས་ཟེར་ལབ་རོ། དེ་གཉིས་དང་ཧ་གོ་མཁན་དེ་ལ་མིག་ཤེས་པ་མ་གཏོགས་གཞན་པ་སུ་གཅིག་གཟིགས་ཧ་གོ་ཐུབ་མ་རེད་ཟེར་ལབ་རོ། ཨ་མཆོག་ཤེས་པས་ཀྱི་ཧ་གོ་ཐུབ་མ་རོ། ང་ཚོ་དཀར་པོ་རེད་འདུག་དང་ནག་པོ་རེད་འདུག་དང་ག་རེད་འདུག་ཅེས་ཧ་གོ་ཐུབ་མ་རོ། ཨ་ནི། ལྕེ་ཤེས་པས་ཧ་གོ་མ། ལུས་ཤེས་པས་ཧ་གོ་མ་རོ། ད་སྒྲ་སྙན་པོ་འདུག་དང་མ་འདུག་ཟེར་བ་དང་ཨ་མཆོག་ཤེས་པའི་བར་དོ་པ་ལ་མིག་གིས་མཐོང་ཐུབ་མ་རེད། ཨ་ནི་དྲི་སྣོམ་ཡ་ཡོད་མ་རེད། དྲི་མ་ཞིམ་དང་མ་ཞིམ་ཟེར་བ་དེ་སྣ་བུག་ཤེས་པ་མ་གཏོགས་པ་ལ་གཞན་པས་ཀྱིས་མྱོང་ཐུབ་ཡོད་མ་རེད། རོ་བྲོ་བ་ཡག་འདུག་ཟེར་བ་དེ་ལྕེ་ཤེས་པ་མ་གཏོགས་པ་ལ་ཧ་གོ་ཐུབ་ཡོད་མ་རེད། ཨ་ནི་རེག་བྱ་འཇམ་དང་རྩུབ་ཟེར་བ་དེ་ལུས་ཀྱི་ཤེས་པས་མ་གཏོགས་ཧ་གོ་ཐུབ་ཡོད་མ་རེད། དེ་ཧ་གོ་མཁན་གྱི་ཤེས་པ་དེ་ལ་ཡུལ་ལྔ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཤེས་པ་ལྔ་ཟེར་གྱི་རེད། ད་མཐུག་པ་ཅིག་ག་ཡོད་རེད་ཟེར་བ་ཡིན་ན། ཨེ་འདྲའི་བསམ་བློ་གཏོང་ན་ད་ང་ཚོ་དཔེ་ལ་གནད་དོན་མང་པོ་ཅིག་མ་འོངས་པ་ལ་ལོ་100ཡི་རྗེས་ནས་འདི་འདྲ་ཅིག་ཡོང་ས་རེད་ཟེར་ཡག་འདྲ་བོ་འདྲ་དང་། སྔོན་མ་ལོ་སྔོན་མ་འདི་འདྲ་འདི་འདྲ་བྱུང་ཤག་ཟེར་ཡག་འདྲ་བོ་འདྲ། ཟླ་བ་སྔོན་མ་འདི་འདྲ་འདི་འདྲ་བྱུང་ཤག་ཟེར་བ་དེ་ཡིད་ཀྱི་ཤེས་པ་ཟེར་བ་དེ་ཧ་གོ་ཡ་རེད་མ་གཏོགས་པ་ལ་མིག་གི་ཤེས་པས་ཧ་གོ་ཐུབ་མ་རེད་བ་ཡ། རྣ་བའི་ཤེས་པས་ཧ་གོ་ཐུབ་མ་རེད་བ། ལྕེ་ཡི་ཤེས་པས་སྣ་ཡི་ཤེས་པས་ལུས་ཀྱི་ཤེས་པས་ཅི་ཧ་གོ་ཐུབ་མ་རེད། ད་ལོ་རྗེས་མ་གཅིག་གཅིག་གི་ཆགས་ས་རེད་ཟེར་ཡག་འདྲ་བོ་འདྲ་དང་། ཨ་ནི་མ་འོངས་པ་ལ་འདི་འདྲ་འདི་འདྲ་ཅིག་ཡོང་ས་ད་ང་ཚོ་ཚོད་དཔག་མང་པོ་ཅིག་བྱེད་ཡ་ཡོད་རེད་བ། དཔེར་ན་ཨ་རི་གི་སྲིད་འཛིན་གཅིག་གཅིག་གི་ཐོབ་ས་རེད། མ་འོངས་པ་ལ་གཉིས་གཉིས་གཉིས་བྱེད་ས་རེད། ཚོད་དཔག་བྱས་ནས་བསམ་བློ་གཏོང་དེ་ག་དེ་ཡིད་ཀྱི་ཤེས་པ་མ་གཏོགས་ཡོད་མ་རེད། ད་སྔོན་མ་ང་ཚོ་59འི་སྔོན་ལ་གཅིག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 ་བྱུང་ཤག་དེའི་སྔོན་ལ་གཅིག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 ་བུ་དང་གཅིག་གཅིག་གཅིག་རེད་ཤག་ཟེར་ལབ་ཡོང་དུས་ཡིད་ཀྱི་ཤེས་པའི་གི་འདས་པ་དང་བསམ་བློ་གཏོང་དུས་ཡིད་ཀྱི་ཤེས་པ་མ་གཏོགས་པ་ལ་དབང་པོ་ཤེས་པ་ལྔ་དེ་ཤེས་ཐུབ་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཤེས་པ་དེ་ལ་དྲུག་བཞག་དགོས་པའི་གནད་འགག་དེ་ཐུག་ད། ཤེས་པ་དྲུག་བཞག་དགོས་དེ་ལབ་འོང་དུས་བསམ་བློ་གཏོང་ས་དགོས་རེད་བ། ད་ཁྱོད་ཚོ་གི་ནང་པ་སངས་རྒྱས་པའི་གི་ཤེས་པ་དེ་ལ་དྲུག་བཞག་འདུག་ག་རེ་བྱས་ནས་དྲུག་བཞག་རེད་ཟེར་བ་ཡིན་ན། ཡུལ་མ་འདྲ་བ་དྲུག་ཡོད་རེད། ད་ཧ་གོ་མཁན་གྱི་ཤེས་པ་དེ་ལ་དྲུག་ཡོད་དགོས་ཡོད་རེད། དེ་ཡིན་པ་ཡིན་ཙང་ཤེས་པ་དེ་ལ་དྲུག་བཞག་པ་རེད། ཤེས་པ་དྲུག་བཞག་དགོས་རྒྱུ་མཚན་དེ་རེད་ད། རོ། མིག་གི་ཤེས་པ་མེད་ན་མིག་ལོང་བ་དེ་ཚོ་གིས་དཀར་པོ་དང་དམར་པོ་དང་ལེབ་ལེབ་དང་སྒོར་སྒོར་དང་རིང་པོ་ཐུང་པོ་ཅི་ཧ་གོ་མ་རེད། ལྐུགས་པ་དེ་ཚོ་གིས་སྒྲ་སྙན་པོ་ཁྱོན་ནས་ཧ་གོ་མ་རེད། ཨ་ནི་སྣ་བུག་གི་དྲི་མ་བརླག་སོང་བ་ཡིན་ན་དྲི་མ་ཞིམ་ཚོར། ལྕེ་ཡི་དེ་བརླག་སོང་བ་ཡིན་ན་ཨ་ནི་བྲོ་བ་ཡག་ཐོག་སྐྱེ་མྱོང་། ལུས་ཀྱི་ཤེས་ལུས་ཤེས་མེད་པ་ཡིན་ན་ཨ་ནི་དེ་འདྲའི་གལ་ཁུལ་གྱི་མྱོང་ཐུབ་མ་རེད་ཟེར་ཡ་ཨེ་འདྲ་ཅིག་རེད་དོ། ཨེ་རེད། ཨ་ནི་ད་དེའི་འོག་དེ་ནས་ལས་ག་རེ་འདུག་ང་ཚོ། གཟུགས་སོགས་དོན་ལྔ་ཟེར། དོན་ལྔ་པོ་དེ་ཟེར། གཟུགས་སོགས་དོན་ལྔ་པོ་དེ་ཀུན་གཞིའི་རྣམ་ཤེས་ཀྱི་སྟེང་དུ། ཐུན་མོང་བ་དང་ཐུན་མོང་མ་ཡིན་པའི་ལས་ཀྱི་བག་ཆགས་བཞག་པ་ལ་བརྟེན་ནས། ནང་ཤེས་པའི་རྩལ་གྱི་སྟེང་ནས་སྐྱེས་པ་ཡིན་གྱི་ཕྱི་རོལ་གྱི་དོན་དུ་གྲུབ་པ་མ་ཡིན་པའི་ཕྱིར། ད་སེམས་ཙམ་པའི་གི་ལྟ་བ་གནད་འགག་ཆེ་ཤོས་འདྲ་བོ་ཅིག་ད་འདི་ལ་བཤད་ཀྱི་ཡོད་ད་འདི། ད་འདི་ག་རེ་འདུག་གཟུགས་སོགས་དོན་ལྔ་དེ་བཞག་ཅེས་རོ། ད་དེའི་སྟེང་དུ་ཀུན་གཞི་རྣམ་ཤེས་ཟེར་བ་དེ་ག་འདྲ་བཞག་ཁྱོད་ཚོ། ད་ཟི་རྒན་ལགས་ཀྱིས་འདི་ལབ་མ་རེད། བག་ཆགས་ཐམས་ཅད་བཞག་ས་དེ། ཡུལ་བ་ཡོད་མ་རེད། ཤེས་པ་དེ་ལ་ཡང་ཐ་སྙད་ཀྱི་ཤེས་པ་ཅིག་ཀུན་གཞི་རྣམ་ཤེས་ཟེར་བ་དེ་ག་འདྲ་ཅིག་བྱ་ཡི། ཁྱོད་ཚོ་ཁྱོད་རང་ཚོ་རེ་རེ་རེ་གྱིས་ལབ། སོ་སོ་བསམ་ཚུལ་གྱིས་ལབ། ཀུན་གཞི་ཤེས་པ། ད་ཤེས་པ་དྲུག་བཞག་ཚར་སོང་། ངས་ཤེས་པ་དྲུག་བཞག་ཚར་སོང་། ད་དེ་ལས་གཞན་པའི་གི་དེའི་གོང་ལ་ད་དུང་ཤེས་པ་གཅིག་བཞག་ཡོང་དོ། སེམས་ཙམ་པའི་ཀུན་གཞི་རྣམ་ཤེས་ཟེར་བ་ཅིག་བཞག་ཡོང་དོ། དགེ་བཤེས་ལགས། འདིར་བ་ཁ་སང་ཁ་སང་དགེ་བཤེས་ལགས་གསུང་ཡ་བྱས་པ་ཡིན་ན། ཨ་ནི་ཤེས་པ་ཐམས་ཅད་ཚུར་རུག་རུག་བྱས་བྱས་འཇུ་ཉེ་རུ་དང་ཉག་ཉེ་རུ་བང་མཛོད་འདྲ་བ་དེ་ལ་ཀུན་གཞི་ཤེས་པ་ཟེར་བྱས་གསུང་གི་ཡོད་རེད་ཟེར་ཡོད་རེད། བག་ཆགས་ཚང་མ་ཉག་ཉེ། བག་ཆགས་དེ་ཚོ་འཇུ་ཉེ་དེ་གས། ཨོ་རེད་རེད། རང་རིག་ལ་ཡང་བག་ཆགས་ཉར་སའི་གི་གཞི་འདྲ་བོ། བག་ཆགས་བཞག་ས་འདྲ་བོ་ཅིག་རོ། བག་ཆགས་བཞག་ས་འདྲ་བོ། སི་ཊོ་རེཇ་འདྲ་བོ་ཅིག་བག་ཆགས་ཚང་མ་ཉར་ས། ཨོ་སི་ཊོ་རེཇ་འདྲ་བོ་ཅིག་བག་ཆགས་གང་ག་བླུགས་ས་འདྲ་བོ་ཅིག་ འདི་ཚོ་ངེད་ཚོ་དཔེ་འདི་བག་ཆགས་ཟེར་བ་དེ་དཔེ་འདི་ཡོང་དོ་ལས་སླ་བོ་ཞེ་པོ་ཅིག་རེད་འདུག་བག་ཆགས་ཟེར་བ་དེ་དཔེ་ལས་སླ་བོ་རེད་འདུག་བག་ཆགས་ཟེར་བ་དེ་ག་འདྲ་ཅིག་ཡོང་འདུག་ཟེར་ན་དཔེ་ལས་སླ་བོ་རེད་ཤག་ག་རེ་ཟེར་ན། ངེད་ཚོ་གོམས་པ་གོམས་པ་ཟེར་བག་ཆགས་ཟེར་ན་མ་ཟེར་ན་གོམས་འདྲིས་ཟེར་ཡ་དེ་རེད་ད། ཆུ་ཚོད་བེད་སྤྱོད་མ་གཏོང་ན་གོམས་འདྲིས་ཟེར་ཡ་དེ་རེད། རེད་བ། གོམས་འདྲིས་ཟེར་ཡ་དེ་རེད་བག་ཆགས་ཟེར་བ་དེ། ད་གོམས་འདྲིས་ཟེར་བ་དེ་ག་འདྲ་ཅིག་སླེབས་ཡོད་རེད་ཟེར་བ་ཡིན་ན། སྐྱེ་བ་སྔ་མ་དང་དུ་བ་ལ་ད་སྐྱེ་ཕྱི་མ་དང་དུ་བ་ལ་ཐག་རིང་པོ་བྱས་པ་ཡིན་ན་ད་ཡོད་པ་ཅིག་རེད་བ། བག་ཆགས་དང་དེ་འདྲ་ཡོད་པ་ཅིག་ད་སྤུ་ཁ་ཤས་ཀྱིས་ཆོས་ལ་དགའ་བ་དང་ཁ་ཤས་ཆོས་ལ་མ་དགའ་བ་ཁ་ཤས་སྲོག་གཅོད་ཡག་ལ་དགའ་བ་དང་ད་དེ་འདྲའི་གི་རིགས་ལ་སོགས་པ་ཡོང་ཡོད་རེད་ཟེར་ལབ་ར། སྔོན་མའི་བག་ཆགས་ལ་བརྟེན་ནས་ཡོང་། ད་ཚེ་འདི་ལ་སྐད་ཆ་བཤད་པ་ཡིན་ན། ང་ཚོ་གི་དགའ་ཕྱོགས་ཟེར་བ་དེ་ཆུང་ཆུང་སྐབས་ལ་གོམས་པ་ཡོད་མེད་ལ་སླེབས་མི་འདུག་གང་ག་ཆ་ཚང་། དཔེར་ན་འདི་འདུག་ང་ཚོ་རྒྱ་གར་ལ་སྐྱེས་བསྡད་ཀྱོག་དང་། ཨ་ནི་གི་བོད་ལ་སྐྱེས་བསྡད་ཀྱོག་དེ་འདྲས་ཡིན་པ་ཡིན་ན། ཆོས་བྱེད་ཡག་ལ་དགའ་བོ་འདྲ་བོ་བྱས་ཞལ་འདོན་སྐྱོར་ཡག་ལ་སོ་སོ་བྱས་ཞལ་འདོན་སྐྱོར་ཆོས་འདྲ་བྱེད་བྱེད་བྱེད་དུས་སྐྱིད་པོ་འདྲ་བོ་ཡོད་བསྡད་ཀྱོག་བྱས། ནུབ་ཕྱོགས་ལུང་པ་ལ་སྐྱེས་བསྡད་ཀྱོག་དེ་ཚོ་ཡིན་ན། ད་དེ་ལ་ཞེ་དམིགས་བསལ་གྱི་ཚོར་བ་མེད་བསྡད་ཀྱོག་འདྲ་བོ་བྱས་ཞེ་པོ་ཞེ་པོ་བྱས་ད་དེ་དེ་འདྲའི་དུས་ཚོད་འཕྲོ་བརླག་སོང་ན་དེ་འདྲ། དེ་བག་ཆགས་ཟེར་བ་དང་གོམས་འདྲིས་ཟེར་བ་དེ་སླེབས་ཡོད་ར། དེའི་ནང་ལས་ང་ཚོ་གི་ཡང་ག་རེ་སླེབས་འདུག་ཟེར་ན་ཨེ་འདྲ་ཅིག་སླེབས་མི་འདུག་ཕ་མ་ཁ་ཤས་ཀྱིས་ཡང་ཀྱི་ཆོས་ལ་དཔེ་དགའ་བོ་ཡོད་བསྡད་ཀྱོག་དེ་འདྲའི་ཡིན་པ་ཡིན་ན་སྤུ་དེ་ཚོ་ཡང་ཀྱི་ཆོས་ལ་དགའ་བོ་དང་དེ་འདྲའི་ཡོད་བསྡད་ཀྱོག་དེ་འདྲའི། ཨ་ནི་ཕ་མ་དེ་ཚོ་ཡང་ཀྱི་ཞེ་པོ་ཅིག་དེ་དགའ་བོ་མེད་ཀྱོག་ཡིན་པ་ཡིན་ན་ཡང་དེ་ནང་བཞིན་མེད་བསྡད་ཀྱོག་དེ་འདྲ་ཀྱི་འདི་གི་ཁྱད་པར་ཡོང་གི་མི་འདུག་མི་འདུག་འོ་འདི་ཚོ་དེ་བག་ཆགས་ཟེར་བ་དེ་ད་ལས་སླ་བོ་དེ་འདྲ་བྱས་ནས་ཡོང་བསྡད་ཡོད་ད་བག་ཆགས་ཟེར་བ་དེ་ཡོང་ས་དེ། འོ་དེ་བྱེད་དུས་བག་ཆགས་ཟེར་བ་དེ་ཡོང་ས་ད་དེ་འདྲ་བྱས་ནས་ཡོང་བསྡད་ཡོད་རེད། ཨ་ནི་ང་ཚོ་ད་དེ་དེའི་མ་འོ་དེ་ནས་ལས་ཀུན་གཞིའི་རྣམ་ཤེས་སྟེང་དུ་ཟེར་བ་བག་ཆགས་ཟེར་བ་དེ་ཀུན་གཞིའི་རྣམ་ཤེས་སྟེང་དུ་བཞག་དགོས་རེད་ཟེར་ལབ་འདུག་རོ། ད་འདི་ཀུན་གཞིའི་རྣམ་ཤེས་སྟེང་དུ་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་ལས་ཀྱི་བག་ཆགས། ཐུན་མོང་བའི་གི་ལས་ཟེར་བ་དང་ཐུན་མོང་མ་ཡིན་པའི་ལས་ཟེར་བ་དེ་ག་འདྲས་བཞག་སོང་། སྔོན་མ་ཐུན་མོང་བ་ལས་དེ་སྤྱི་དོན་གྱི་ལས་བྱས་པ་དང་སྤྱི་དོན་གྱི་ཚོར་བ་དེ། ཐུན་མོང་མ་ཡིན་པ་ལ་ནི་སོ་སོ་སོ་གི་ལས་ཀ་ལས་བྱེད་རྒྱུ་དེ་གི། ད་རེད། ད་རེད། སོ་སོ་ཨེ་འདྲའི་ལམ་དང་སྤྱི་དོན་གྱི་སྤྱི་འཐུས་ཀྱི་ལས་ད་ང་ཚོ་ཀྱི་མི་ནི་སོ་ཊ་དེ་འགན་མང་ཆེ་ཤོས་ཅིག་ལ་ང་ཚོ་བདེ་བ་དང་སྡུག་བསྔལ་ད་གཅིག་པ་གཅིག་པ་འདྲ་བོ་ཡོད་བསྡད་ཀྱོག་འདྲ་བོ་ཅིག་རེད་བ། ཨ་ནི་བོད་པ་དེ་ཚོ་ཀྱི་འཚོ་བའི་ཆ་རྐྱེན་དང་ག་རེ་ཡིན་ན་ཅིག་འདྲ་བོ་འདྲ་བོ་ཡོད་བསྡད་ཀྱོག་ཅིག་མང་ཆེ་ཤོས་ཅིག་དེ་སྤྱི་འཐུས་ཀྱི་ལས་ལ་བརྟེན་ནས་ཡོང་ཡོད་རེད་བ། ཨ་ནི་དུས་རབས་ཡ་ཅིག་20འི་ནང་ལ་བྱས་ན་དམག་འཁྲུག་དང་ཅིག་ད་ཅིག་ག་རེ་ཡིན་པ་ཡིན་ན་མི་དེ་ཚོ་གང་ག་དེ་ལ་བདེ་སྐྱིད་གཅིག་པ་གཅིག་པ་འདྲ་བོ་ཡོད་བསྡད་ཀྱོག་འདྲ་བོ་ཅིག་རེད་བ། ཨ་ནི་ད་ད་ལྟ་མར་སླེབས་འོང་དུས་ཡང་ཅིག་དཔལ་འབྱོར་དང་ཆ་རྐྱེན་ཏོག་ཙམ་ཡག་འགྲོ་འགྲོ་དུས་བདེ་སྐྱིད་དེ་གཅིག་པ་གཅིག་པ་ཡོད་དེ་ཐུན་མོང་བའི་གི་ལས་ཀྱི་བག་ཆགས་ཟེར་བ། ད་ཐུན་མོང་མ་ཡིན་པའི་གི་ལས་ཟེར་བ་དེ་ད་ཁ་ཤས་དེ་ལ་སྐྱིད་སྡུག་ཡག་ཐག་ཆོད་ཡོང་བ་ཡིན་ན་ཁ་ཤས་སོ་སོ་སྒེར་ལ་ད་ཨ་རིའི་ལུང་པ་ལ་ཆ་རྐྱེན་དང་ཀྱི་ལས་ཀ་བྱེད་ས་དང་ཡག་ཐག་ཆོད་ཡོད་ན་ཡང་སོ་སོ་མ་འགྲིག་མ་རེད་པ་ལ་བལྟས་ན་ཧོམ་ལེས་ཆགས་བསྡད་ཀྱོག་ག་གེ་མེད་ཀྱོག་མང་པོ་ཞིག་འདུག་བ་རོ་ཡ། ཁ་ཤས་མི་ཚེ་ཁོ་རང་ནད་པ་ཆགས་བསྡད་ཀྱོག་དེ་འདྲ་འདུག་བ་ཡ། སོ་སོ་དཀའ་ངལ་རྐྱང་རྐྱང་འཕྲད་བསྡད་ཀྱོག་ཁ་ཤས་ནི་ལས་ཀ་ག་རེ་བྱེད་པ་ཡིན་ན་ཀྱི་ལམ་འགྲོ་རྒྱུག་བསྡད་ཀྱོག་འདྲ་བོ་ཀྱི། ཨ་ནི་དཀའ་ངལ་འདྲ་མེད་བསྡད་ཀྱོག་ཀྱི། མི་འདི་འདྲ་འདུག་བ། སོ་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 གི་ལས་བསགས་ཐོག་གི་སྟེང་ནས། མི་ཁ་ཤས་མིག་གིས་མཐོང་ཡོང་དུས་ཀྱི། མི་གང་གིས་དགའ་བོ་བྱས་བསྡད་ཡ་འདྲ་བོ་ཅིག་དེ་མཉམ་དུ་འགྲོ་ཡ་ལ་སྐྱིད་པོ་ཡོད་བསྡད་ཀྱོག་འདྲ་བོ། དེ་མཉམ་དུ་སྐད་ཆ་བཤད་དུས་ཀྱི་ཅིག་སྐྱིད་པོ་ཡོད་བསྡད་ཀྱོག་འདྲ་བོ་ཅིག་མི་ཁ་ཤས་སོ་སོ་གི་ཅིག་རྐང་བཙུགས་ཀྱི་མི་ལ་ཀྱག་ཀྱག་བྱས་མེད་པ་ཡིན་ན། རྐང་བཙུགས་ནས་མི་ཡི་ལ་ཅིག་སྡུག་ཅག་བྱས་མེད་ན། སོ་སོ་ལས་བསགས་ཐོག་གི་སྟེང་ནས་ག་རེ་བྱས་པ་ཡིན་ན། མི་ཡི་གི་ལྟ་ཡོང་དུས་ཅིག་ག་རེ་མ་བྱས་ཙམ་ན་དེ་བྱས་བསྡད་མཁན་རེད་ཅིག་འདུག་བ། རོ་ཡ། སོ་སོ་ལས་བསགས་ཀྱོག་ར། ད་མི་གང་ག་དེ་ལ་དེ་མཉམ་དུ་འགྲོ་ཉན་མ་སྤྲོ་བའི་བཟོ་འདྲ། དེ་མཉམ་དུ་ཀྱི་སྐད་ཆ་བཤད་ཉན་མ་སྤྲོ་བའི་བཟོ་འདྲ། ད་སོ་སོ་ཐུན་མོང་མ་ཡིན་པའི་ལས་བསགས་པ་ལ་བརྟེན་ནས་ཡོང་འོ་ར། ག་རེ་ཟེར་ན་མི་ཁ་ཤས་དེ་འདྲས་འདུག་སོ་སོ་ཡག་པོ་བྱས་ན་ཡང་བྱེད་སྟངས་མ་འདྲ་བ་བྱས་ནས་ཀྱི་ཡང་མི་ལ་ཀྱི་སྣང་བ་མ་འགྲོ་བ་དང་སྐད་ཆ་བཤད་སྟངས་མ་འདྲ་བ་དང་རྣམ་འགྱུར་སྟོན་སྟངས་མ་འདྲ་བའི་བཟོ་འདྲ་བོ་ཀྱི་མི་གང་ག་ཉོབ་འགྲོ་ཡ། མི་ཁ་ཤས་ཀྱི་པའི་ག་རེ་བྱེད་སྟངས་ག་རེ་བྱས་ན་སྐད་ཆ་བཤད་སྟངས་ག་རེ་བཤད་པ་ཡིན་ན་དཔེ་སྐྱིད་ཐག་ཆོད་ནས་དེ་མཉམ་དུ་འགྲོ་ཡག་ལ་དགའ་བོ་ཡོད་རྒྱུ། དེ་མཉམ་དུ་སྐད་ཆ་བཤད་ཡག་ལ་སྐྱིད་པོ་ཡོད་རྒྱུ་ཡོང་དོ། འོ་དེ་ཚོ་ད་སོ་སོ་གི་ཐུན་མོང་མ་ཡིན་པའི་ལས་ཟེར་བ་དེ་རེད། རེད་བ། ད་དེ་ཚོ་བག་ཆགས་ཟེར་བ་དེ་ལ་བརྟེན་ནས་ཡོང་བ་རེད། བག་ཆགས་ཟེར་བ་དེ་100%ནས་100རེད། ད་དེ་ཐག་རིང་པོ་བཤད་གི་མ་རེད། མི་ཚོ་དེ་ཚོ་དེ་འདྲ་རེད། ཕ་མ་དེ་ཚོ་ཀྱི་ཡག་པོ་འདྲ་བོ་ནང་ལ་ཀྱི་སྐད་ཆ་ཡག་པོ་འདྲ་བོ་བཤད་དེ་འདྲ་ཀྱི་བྱས། ཨ་ནི་ཀྱི་བསམ་བློ་བཟང་པོ་འདྲ་བོ་བྱས་བསྡད་པ་ཡིན་ན་སྤུ་གུ་དེ་ཚོ་ཕལ་ཆེ་ཤོས་ཕལ་ཆེ་ཤོས་ཧ་ལམ་ར་ཐག་གཅོད་ཐུབ་རེད། ད་དེ་ཕལ་ཆེ་ཤོས་ཀྱི་དེ་འདྲ་ཡོད་རེད། ད་ཁ་ཤས་ཁ་ཤས་ཁོ་རང་ཐུན་མོང་མ་ཡིན་པའི་ལས་བསགས་པ་ལ་བརྟེན་ནས་མི་ཚོ་དེ་ཚོ་སྤུ་གུ་ཡིན་ས་མ་རེད་བསམ་བསམ་རོགས་དྲན་འདུག་དེ་སྤུ་གུ་དེ་ག་འདྲ་ཡིན་ན་ཟེར་ཡ་ཡོད། སྐྱིད་སྡུག་མི་ཚོ་ཁ་ཤས་སྤུ་གུ་དཔེ་སྡུག་ཅག་ཡོད་རེད། འདི་འདི་འདྲ་ཡག་པོ་ག་འདྲ་ཡིན་ན་ཟེར་ཡ་འདྲ། ཁ་ཤས་དཔེ་སྡུག་གི་ཡག་པོ་ཡོད་རེད། ད་སྤུ་གུ་ག་ག་ཡག་པོ་འདི་འདི་འདྲ་སྡུག་ཅག་ག་ཡིན་ན། ཁ་ཤས་ཡག་པོ་ཡོད་རེད། འདི་ག་འདྲ་ཡག་པོ་ཟེར་གི་གཅིག་ལབ་ཡ་རྒྱུ་ཡོད། ད་གང་ག་ཨེ་ཝ་རེཇ་མ་ཡིན་པ་དེ་འདྲས་ཡོང་འདུག་འོ་དེ་ཚོ་ཐུན་མོང་མེད་པའི་ལས་ཟེར་བ་དེ་ཡོང་རེད། ཤས་མང་ཆེ་ཤོས་ཀྱི་བག་ཆགས་ལ་བརྟེན་ནས་ཡོང་འདུག་ཕ་མ་དེ་ཚོ་གི་ཀྱི་ཡ་རབས་བཟང་སྤྱོད་ཀྱི་ཅིག་མང་པོ་ཅིག་བྱས་བསྡད་པ་ཡིན་ན་དེ་བག་ཆགས་བཞག་པ་ལ་བརྟེན་ནས་སྤུ་གུ་དེ་ཚོ་ཕལ་ཆེ་ཤོས་ཀྱི་མ་འོངས་པ་ལ་ཡ་རབས་ཆགས་འོང་རེད། ད་གང་ལྟར་ཕ་མ་དེ་ཚོ་ཀྱི་ཁྲམ་པ་འདྲ་བོ་ཅིག་མགོ་བདེ་བོ་འདྲ་བོ་ཅིག་གནས་སྐབས་འདྲ་བོ་ཅིག་རྐྱང་རྐྱང་བྱས་བསྡད་པ་ཡིན་ན་སྤུ་གུ་དེ་ཚོ་ད་རང་རེད། ཕ་མ་གཉིས་དེ་ཁ་མཆུ་ཕྱི་མ་བརྒྱབ་བསྡད་ན་སྤུ་གུ་དེ་ཚོ་ཁ་མཆུ་རྒྱག་ཡར་སླེབས་ཟེར་དུས་ཁོ་དེ་ཁོ་ད་རང་ལ་ཁོ་བག་ཆགས་སླེབས་འགྲོ། གོམས་འདྲིས་སླེབས་འགྲོ་ད། ཕ་མ་དེ་ཚོ་ཀྱི་བུ་ལ་ཤ་ཡན་ཡོད་ཀྱོག་ཀྱི་བུ་བེ་གི་དོན་དག་ལ་ཀྱི་གྱིས་དཀའ་ལས་རྒྱབ། སོ་སོ་རིག་གཞུང་གི་དོན་དག་གྱིས་རྒྱོག་བསྡད་པ་ན་སྤུ་གུ་དེ་ད་རང་སླེབས། ཕ་མ་དེ་ཚོ་ད་ལྟ་ག་གེ་ཅི་མ་ཅི་ཁ་ལ་བྱེད་དགོས་རེད་བྱེད་དགོས་ལ་སོ་སོ་སྐྱེ་མ་བྱེད་ན་སྤུ་གུ་དེ་ག་གེ་ཅི་བྱེད་མི་བྱེད་པ་ཞིག་ཆགས་རེད། འདི་དེ་ཁོ་བག་ཆགས་ཟེར་བ་དེ་ད་རང་ངེད་ཚོ་ནང་པ་ཆོས་ནང་པ་སངས་རྒྱས་པའི་གི་ཆོས་ནང་ལ་བག་ཆགས་ཟེར་བ་དེ་འགྲེལ་བཤད་དེ་ནས་རྒྱག་འགྲོ་གི་ཡོད་ད། འགྲེལ་བཤད་དེ་ནས་ཡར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 ་འགྲོ་ན་ཨ་ནི་སྐྱེ་བ་སྔ་མ་ཕྱི་མ་ཟེར་བ་དེ་འགྲེལ་བཤད་རྒྱག་འགྲོ་གི་ཡོད་རེད། བག་ཆགས་ཟེར་བ་དེ་ཡོང་དོ། བག་ཆགས་དེ་སུས་གི་འཇོག་ཡོད་རེད་ཟེར་བ་ཡིན་ན། ཤེས་པ་ཟེར་བ་དེ་འཇོག་ཡོད་རེད་ཟེར་ལབ་རོ། ཤེས་པ་ཟེར་བ་དེ་ད་ངེད་ཚོ་གི་བསམ་བློ་ཏོག་ཏོག་བཏང་ནས་སླེབས་པ་རེད། རེད་བ། བསམ་བློ་ཏོག་གཏོང་ཡ་དེ་ད་ངེད་ཚོ་འགྱུར་བ་གཏོང་ཆོག་ཆོག་རོ། ག་རེ་བྱས་པ་ཡིན་ན་ཡག་པོ་བྱས་ན་བསམ་བློ་ཡག་པོ་གཏོང་གི་རེད། སྡུག་ཅག་བྱས་ན་བསམ་བློ་སྡུག་ཅག་གཏོང་གི་ཡོད་རེད། དེའི་གི་བག་ཆགས་དེ་མར་བཞག་འགྲོ་གི་ཡོད་རོ། རེད་བ་ཡ། ཨ་ནི་ཆུང་ཆུང་སྒང་ལ་ཀྱི་བསམ་བློ་སྡུག་ཅག་གཏོང་ཡ་འདྲ་བོ་རྐྱང་རྐྱང་གོམས་འདྲིས་བསླབ་བྱས་པ་ཡིན་ན་སྤུ་གུ་དེ་ཨ་ནི་ག་ལེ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 ་བསམ་བློ་སྡུག་ཅག་གཏོང་ཡ་ཅིག་སླེབས་འོང་། ཨེ་འདྲ་ཡོད་རེད། ང་ཚོ་ཕ་ཡུལ་དེ་འདྲས་མང་པོ་ཡོད་རེད། ཁ་ཤས། པ་ཕ་དེ་འདྲས་རྒྱབ་འདྲེ་དཔེ་ཚ་བོ། སྤུ་གུ་ལ་རྒྱབ་འདྲེ་རྒྱག་གི་རེད། བློ་ཁོག་དགོས་རེད། ཨེ་འདྲས་ཀྱི་ལབ་ལབ་ལབ། མཐའ་མའི་ལྟ་རྒྱུ་སྤུ་གུ་དེ་ཚོ་རྒྱབ་འདྲེ་རྒྱག་ཨ་ནི་བཙོན་ཁང་ནང་ལ་འགྲོ། ཁོ་རང་ཚོར་ཟེར་ཡག་འགྲོ། མི་ཕར་ཟེར་ཡག་འགྲོ། ཨེ་འདྲས་བྱས་ནས་འགྲོ་འགྲོ་མཁན་དཔེ་ཡོད་རེད། ག་རེ་ཟེར་ན་ཕ་མ་ཁ་ཤས་ཨེ་འདྲས་ཡོད་རེད། བློ་ཁོག་དགོས་རེད། ཨ་ནི་བློ་ཁོག་མེད་ན་སྤུ་གུ་ཏོག་ཙམ་ཡ་རབས་འདྲ་བོ་ཡོད་ན། དེ་ལ་ཏོག་ཙམ་ཁོ་རང་གི་མཐོང་འདྲ་བོ་ཞེ་དྲག་མེད་དེ་ཅོ་འདྲ་བོ། རྒྱབ་འདྲེ་ཞེ་པོ་རྒྱབ་དེ་བྱས་ན་འདི་ལ་ཡོད་ད་ཟེར་ཡག་འདྲ་བོ། ད་ང་ཚོ་ལུང་ཁུག་གི་བསམ་བློ་གཏོང་སྒོ་དེ་འདྲ་ཡོད་རེད། ཨེ་འདྲས་བྱས་ཡོང་དུས་སྤུ་གུ་དེ་ཚོ་རྒྱབ་འདྲེ་རྒྱག་རྒྱབ་འདྲེ་རྒྱག་ཨ་ནི་ཁོ་རང་བཙོན་ཁང་དུ་འགྲོ་འགྲོ་ཡ། དེ་ནི་ཡང་ན་ཕར་ཟེར་བྱ་ཡ། ཡང་ན་ཚུར་ཟེར་བྱ་ཡ། ཨེ་འདྲས་ཀྱི་གནས་སྟངས་དཔེ་མང་པོ་ཆགས་ཡོད་རེད། ད་དེ་ཕ་མས་གི་ག་རེ་ཡོད་པ་དེ་སྐྱེས་ནས་སོ་སོའི་ཤ་ཁྲག་རྒྱུད་ལ་བརྟེན་ནས་ཡོང་གི་རེད། ད་དེ་ཡིན་ན་ཡང་གཉིས་ནི་ཕ་མས་གི་བསླབ་ཡ་དང་གོམས་གཤིས་དེ་ལ་བརྟེན་ནས་ཧ་ལས་པའི་གི་སླེབས་འགྲོ། ད་དེ་དེ་ཚོ་བག་ཆགས་ཟེར་བ་དེ་འདྲ་ཞིག་ཀྱང་ཡོད། ད་བག་ཆགས་ཟེར་བ་དེ་ད་དེ་ག་རེ་ཡོང་བ་རེད་ཟེར་ན། བག་ཆགས་ཟེར་བ་དེ་ཤེས་པས་གི་བཞག་ཡོད་རེད་ཟེར་ལབ། ཤེས་པས་ག་རེ་ཟེར་ན་བསམ་བློ་གཏོང་ཐོག་བརྟེན་ནས་ཡོང་བ་རེད་ཟེར་ལབ། ད་འགྲེལ་བཤད་རྒྱག་འོང་དུས་གོ་བདེ་སུ་གཏོང་བ་ཡིན་ན། ཨ་ནི་བག་ཆགས་བཞག་པ་ལ་བརྟེན་ནས་ནང་ཤེས་པའི་རྫས་ཀྱི་སྟེང་ནས་སྐྱེས་པ་ཡིད་ཆེས་ཟེར་ལབ་འདུག་ག་རེ་ཟེར་ན། སོ་སོ་ཡག་ག་དང་སྡུག་ག་དང་འདྲ་མི་འདྲ་མཐོང་གི་རེད། མཐོང་བ་དེ་ག་རེ་མཐོང་གི་ཡོད་རེད་ཟེར་བ་ཡིན་ན། སྔོན་མ་སོ་སོ་བསམ་བློ་གཏོང་ཐོག་ཡག་ག་དང་སྡུག་ག་བསམ་བློ་གཏོང་དེའི་བག་ཆགས་བཞག་བག་ཆགས་དེ་ཡར་སད་འོང་དུས་ཨ་ནི་ཡག་ག་མཐོང་ཡག་དང་སྡུག་ག་མཐོང་ཡག་གང་ག་དེ་ལ་བྱེད་ཡོང་ཡོད་རེད། རེད་བ། ད་ལྟ་ང་ཚོ་ཁ་སང་ཁ་ཉིན་མང་པོ་ཅིག་འགྲེལ་བཤད་རྒྱག་ཡིན་པ། ཆུང་ཆུང་སྐབས་སུ་ཁ་ལག་དེ་མང་པོ་ཅིག་ཟ་མྱོང་ཡོད་ན། དེའི་གི་བསམ་བློ་གཏོང་སྟངས། ཆུང་ཆུང་སྐབས་ལ་ཁོ་ཁ་ལག་ཞིམ་པོ་ཡོད་ཙང་དེའི་བག་ཆགས་བཞག་རྗེས་མ་དེ་ཡར་སད་འོང་དུས་ཞིམ་པོ་ཆགས་བསྡད་ཡག་འདྲ་བོ། ཨ་ནི་ཆུང་ཆུང་སྐབས་སུ་དེ་མང་པོ་ཅིག་ཟ་མྱོང་མེད་སོ་སོ་བྱས་པ་ཡིན་ན། ཨ་ནི་ཆེན་པོ་ཆགས་འོང་དུས་ཁ་ལག་དེ་ཟ་བ་ཡིན་ན་ཞིམ་པོ་མེད་ཀྱང་ཨེ་འདྲ་ཆགས་འགྲོ་ཡག་མང་པོ་ཡོང་བསྡད་ཡོད། དེ་ཚོ་ནང་ཤེས་པའི་རྫས་ལ་བརྟེན་ནས་ཡོང་ཡོད་རེད་ཟེར་བ་མི་ད་ནི་སབ་སི་ཊེན་སི་ཟེར་ཡ་ནང་ཤེས་པའི་གི་རྫས་ལ་བརྟེན་ནས་ཡོང་ཡོད་རེད་མ་གཏོགས་ཕྱི་རོལ་ཁོ་རང་ངོས་ནས་གྲུབ་བསྡད་ཀྱང་མ་རེད། མ་ཡིན་པའི་རྒྱུ་མཚན་དེ་གང་ག་གཅིག་པ་མཐོང་ཐུབ་མི་འདུག་ཁྱོད་ཚོ་དེའི་ནང་ལ་དོགས་པ་འདྲ་འདུག་ཁ་ཚོ་ཅིག་འགྲོ་བའི་སྐད་ཆ་རེད་ཡ། ཚིག་རེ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 ་དོགས་པ་འདུག་ན་འདྲ། ཨེ་འདྲ་ཡར་མར་རྒྱག་སྟངས་ཀྱི་སྟེང་ནས་འགྲོ་དོགས་པ་འདུག་ན་འདྲ། གོ་བ་རྡོག་རྡོག་སྟེང་ནས་དོགས་པ་འདུག་ན་འདྲ། ཅིག་ལོག་སྟེ་ཁྱོད་རང་ཚོ། ཨ་ནི་ང་ཚོ་དེས་མི་འདུག་ན་ཨ་ནི་མར་འགྲོ་ཡིན་ཏེ་ཁ་ཚོ་འདྲ་ཅིག་ཅིག་རྒྱབ་ཚར་བའི་བཟོ་འདྲ་རེད་དེ། དོགས་པ་དམིགས་བསལ་གྱི་མི་འདུག་ར། ཡིན་ནའི་ཀུན་གཞི་ཀུན་གཞི་ལ་དེ་མང་པོ་བཤད་ཀྱི་འདུག་ཨ་ནི་སེམས་ཙམ་པ་དེ་ལ་གལ་ཆེན་པོ་རེད་ལབ་ཀྱི་འདུག་ཨ་ནི་ད་དོན་དག་དེ་དེ་མགོ་ཚོས་རེད། ད་ནི་ཨ་ནི་འདི་རྗེས་ལ་so what ལབ་ཡ་བྱས་ད་དེ་so what ལབ་ཡ་དེ་ཆགས་འགྲོ་གི་འདུག་ཨ་ནི་མ་ག་ལེ་ག་ལེ་ཡང་དེ་ཡག་ག་so what དེ་ལ་ལན་ཅིག་རག་འགྲོ་གི་རེད་རྒན་ལགས། སོགས་ཟེར་བ་དེ། ལབ་མེད་ད། སོགས་ལབ་མེད་ད། So what ལབ་ན་ང་ཚོ་ད། ཨོ་ཁེ་འདི་རེད། ཨ་ནི་ཁ་ཅིག་ཨ་ནི་ཁ་ཅིག་འོ་ལབ་ཡོད་མ་རེད། ཨོ། ཀུན་གཞི་ཟེར་བ་དེ་དེ་རེད་རོ། ཀུན་ཟེར་བ་དེ་བག་ཆགས་ཐམས་ཅད་ལབ་རོ། ཀུན་ཟེར་བ་དེ་བག་ཆགས་ཐམས་ཅད། དོན་དག་གཞི་ཟེར་བ་དེ། དོན་དག་མགོ་ཚོས། ད་ཨིན་ཇི་ནང་ལ་ འདི་གསུངས་དང་ག་རེ། ད་འདི་ཚོ་ཧ་གོ་ནས་ར་བག་ཆགས་ཚང་མ་འདི་ཀུན་གཞི་སྒང་ལ་བཞག་གི་རེད་ལབ་པས་འདི་ཧ་གོ་ནས་ང་ཚོ་ག་རེ་བྱས་ཡོད་རེད་ལབ་ར། འོ་ནི་so what ལབ་ཨིན་ཇི་ནང་ལབ་ཡ་ང་ཚོ། ད་ང་ཕར་གཅིག་ཕྱིན་ལབ་ན་so what ལབ་འདུག་ད་འདི་ཧ་གོ་ནས་བག་ཆགས་དེ་ཀུན་གཞི་སྟེང་ལ་བཞག་ནས་ད་ག་རེ་བྱས་ཡོད་རེད། ག་རེ་བྱེད་ཀྱི་རེད་ཡ། བྱེད་ལས་དེ། དེ་དངོས་གནས་གལ་ཆེན་པོ་རེད། ད་ལྟ་དེ་ཁྱེད་ལ་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་འདི་ཁོ་སོ་སོ་གི་ཉམས་ལེན་དང་རྒྱུད་ལ་ཅིག་ཕན་ཐོགས་ཅིག་མ་བྱུང་ན། ཀུན་གཞི་ཡོད་ན་ཡོད་མེད་ན་མེད་འབྲེལ་བ་ཟེར་གྱི་མི་འདུག་ར། ང་ཚོ་ལ་ག་གེ་འབྲེལ་བ་ཡོད་མ་རེད་དེ། ཀུན་གཞི་ཡོད་ན་ཡོད་མེད་ན་མེད། ཀུན་གཞི་ལབ་ཀྱི་ལབ་མ་ལབ་ཀྱི་མ་ལབ། ཁོ་ག་རེ་ལབ་ན་ལབ་མ་ལབ་ལ་མ་ལབ། ད་འདི་གི་ང་ཚོ་གྲུབ་མཐའ་སྦྱོང་ཡོད་ན་འདྲ། ལམ་རིམ་སྦྱོང་ཡོད་ན་འདྲ། རིགས་ལམ་སྦྱོང་ཡོད་ན་འདྲ། སོ་སོ་ལ་བལྟས་ས་སི་ཕན་ཐོགས་ཀྱི་ཡོད་དགོས་ཡོད་རེད་བ། ག་རེ་ཟེར་ན། ང་ཆོས་སྦྱོང་ཕྱིན་ཆད་ལ་ང་རང་བལྟས་ས་ཡར་རྒྱས་བལྟས་ས་འགྲོ་སོང་ཟེར་ཡ་ཅིག་རེད་བ། ག་རེ་ཟེར་ན། མེད་ན། ང་རང་མི་མཉམ་དུ་འགྲོ་བསྡད་པའི་སྐབས་སུ་མི་ལ་བལྟས་ས་འགྲོ་བདེ་བོ་དབྱིབས་བདེ་བོ་བལྟས་ས་གོ་བལྟས་ས་ཡོང་པོ་ཆགས་སོང་ཟེར་ཡ་འོ་ཅོག་ཅིག་རེད་བ་ཡ། བསམ་བློ་ཏོག་ཏོག་དེ་ག་རེ་ཡིན་ན་བལྟས་ས་ཡག་རུ་འགྲོ་སོང་ཟེར་ཡ་ཅིག་མི་ལ་ང་རང་མཉམ་དུ་འགྲོ་བསྡད་མཁན་དེ་ཚོ་ལ། ང་ཆོས་སྦྱོང་ཕྱིན་ཆད་ལ་ངས་ཁོང་ཚོ་ལ་ཅིག་ག་རེ་ཟེར་ན། བདེ་སྐྱིད་ཅིག་སྤྲད་ཐུབ་མེད་པ་ཡིན་ན་སེམས་ཁྲལ་བལྟས་ས་སྔོན་མ་ལས་སྤྲད་ཡ་ཉུང་རུ་སོང་ཡོད་ཟེར་ཡ་འོ་ཅོག་ཅིག་རེད་བ། ཨ་ནི་ང་རང་ཡིན་ན་སྔོན་མ་ཡིན་ན། བུ་སུ་དོག་པོ། བསམ་བློ་དཔེ་གུ་དོག་པོ་དེ་འདྲ་གཏོང་བསྡད་ཡ། ཨ་ནི་སི་ཊེ་རེ་སི། ཌི་པི་རེ་ཤན་འདི་ཚོ་གི་རིགས་ལ་སོགས་པ་མང་པོ་ཅིག་ཡོང་བསྡད་ཡོད་ཟེར། ད་འདི་ཚོ་ཏོག་ཙམ་གུ་ཡངས་རུ་འགྲོ་ཐུབ་སོང་ཟེར་ཡ་ཅིག་འདི་ཡོད་དགོས་ཡོད་རེད། འདི་ག་རེ་བྱུང་ན་མ་བྱུང་ན། ཐུགས་དོན་སྒྲུབ་ལ་བརྩོན་པ་ཟེར་ཡ་དེ། སློབ་སྦྱོང་བྱེད་ཕྱོགས་ཀྱི་ཐུག་པའི་གི་དོན་དག་དེ་སྒྲུབ་པ་ལ་ཕར་ཡར་དགོས་ཀྱི་རེད་ཟེར་ཡ་ཅིག་རེད་རེད་བ། ད་ང་ཚོ་སློབ་སྦྱོང་འདྲ་བྱེད་རེད་བ། ཀུན་གཞི་ག་རེ་ཡིན་པ་ཤེས། ཆ་ཚང་ཤེས། ཁྱོད་རང་ཟླ་མང་པོ་ཅིག་སློབ་སྦྱོང་བྱས་ཚར་བའི་གཞུག་ལ་སོ་སོ་གི་བརྟག་དཔྱད་བྱེད་འོང་དུས་སྔོན་མ་ཕྱིན་ཆད་ལ་ག་གེ་གི་འགྱུར་བ་སོང་མི་འདུག་ན། ད་དེ་འདྲའི་འདྲ་ཅིག་རེད། ད་བྱུང་མ་བྱུང་དེ་འདྲའི་འདྲ་ཅིག་རེད། ད་ག་གེ་གི་འགྱུར་བ་འདྲ་བོ་སོ་སོ་བརྟག་དཔྱད་བྱེད་ཡ་རེད་རོ། ད་ང་ཚོ་དེ་ཡོད། ད་ལྟ་སོ་སོ་གི་རྒྱུད་ལ་བརྟག་དཔྱད་བྱེད་ཀྱི་རེད་ཟེར་ཡ་གི་ལ་ང་ཚོ་དེ་བློ་སྦྱོང་ཚིག་བརྒྱད་མའི་ནང་ལ་ཡོད། ཨ་ནི་སྟོང་གི་ཉོན་མོངས་དེ་མ་ཐག་བདག་གཞན་མ་རུ་ཤེས་པས་ན་ཟེར་ཡ་ཇོ་བོ་འདི་གི་སོ་སོ་གི་གང་ལྟར་བརྟག་དཔྱད་བྱེད་གི་བྱེད་ཀྱི། ད་སོ་སོ་སྔོན་མ་མི་འདྲ་ཏོག་ཙམ་ག་རེ་འདྲ་འགྲོ་གི་འདུག་ཕན་ཐོགས་ག་འདུག་ཟེར་ཡ་གི། ད་འདི་གི་ཏན་ཏན་100%ནས་100དེའི་སྟེང་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེའི་སྟེང་ལ་བསམ་བློ་མ་གཏོང་ན་ད་དེ་འདྲའི་འདྲ་ཅིག་རེད་ད། ཡིན་ན་ད་ཁྱོད་ཚོ་ཡིན་ན་མི་གཞན་དག་ལ་ཡང་སློབ་ཁྲིད་ཁྲིད་ཐུབ་ན་ཕན་ཐོགས་ཡོད་རེད། མ་འོངས་པ་ལ་འདི་ལ་མི་ནི་སོ་ཊ་ལ་ཡང་ཅིག་ཆོས་སྦྱོང་མཁན་དང་དེ་ཚོ་ཁྱོད་རང་ཚོ་རང་གི་སྟེང་ནས་ཕར་ཏོག་ཙམ་རོགས་པ་བྱེད་ཐུབ་ན་ཡག་པོ་ཡོད་རེད། ད་ཀུན་གཞི་ཟེར་བ་དེ་དེ་རེད་རོ། དོན་དག་རྡོག་རྡོག་དེ་ག་ལ་ཡོད་ཟེར་ན། ཀུན་གཞི་ཟེར་བ་དེ་ཨེ་འདྲ་ཅིག་དགོས་ཡོད་རེད་ཟེར་བ་ཅིག་རེད་རོ། ཁྱོད་རང་ག་རེ་བྱས་ནས་དེ་ཡོད་པ་ཡིན་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ལབ་ཡོང་དུས། ཁྱོད་རང་ལས་ཡག་པོ་ཅིག་བསགས་ཡོད་ན་སྡུག་པོ་ཅིག་བསགས་ཡོད་པ་ཡིན་ན་ད་གང་ལྟར་འཕྲོ་བརླག་མ་སོང་བ་བཞག་ས་ཅིག་དགོས་ཡོད་རེད་ཟེར་ཡ་ཅིག་སོ་སོ་ཡག་པོ་བྱས་ཡོད་ན་ཡག་པོ་གི་འབྲས་བུ་མྱོང་ཡག་ཅིག་དགོས་ཡོད་རེད། སྡུག་ཅག་བྱས་ཡོད་ན་སྡུག་ཅག་གི་འབྲས་བུ་མྱོང་ཡག་ཅིག་དགོས་ཡོད་རེད། ཨ་ནི་སྡུག་ཅག་བྱེད་མཁན་དེ་ཚོ་ཁེ་བཟང་རག་སོང་བ་མ་ཡིན་པ། ཡག་པོ་བྱེད་མཁན་དེ་ཚོ་གྱོང་རག་སོང་བ་མ་ཡིན་པ། ད་དེ་རོགས་པ་དེ་སུས་བྱེད་ཡོད་ཟེར་ན་ཀུན་གཞི་ཟེར་བ་དེ་བྱེད་ཡོད་རེད་ཟེར་ཡ་ཅིག་རོ། ཀུན་གཞི་ཟེར་བ་དེ་མེད་པ་ཡིན་ན་ཁྱོད་རང་ལས་ཡག་པོ་ཅིག་བྱས་པ་ཡིན་ན་ལས་དེ་རྗེས་མ་འབྲས་བུ་མྱོང་ཡག་ཡོད་མ་རེད། ག་རེ་ཟེར་ན་ཁོ་བསྡད་ས་ཡོད་མ་རེད། མ་ཡོང་མཁན་ཡོད་མ་རེད་ཟེར་ཡ་ཅིག་གནད་འགག་དེ་ཐུག་ཡོད་ད། ཁྱོད་རང་ང་ཚོ་གི་ཡིད་ཆེས་ཡོད་རེད། སོ་སོ་ཡག་པོ་བྱས་ན་འབྲས་བུ་ཡག་པོ་ཅིག་མྱོང་ཡོད་བསམ་པའི་གི་སོ་སོ་གི་སེམས་ནང་ལ་བསམ་བློ་ཅིག་ཡོད་བསྡད་ཡོད་རེད་བ། ཨ་ནི་སྡུག་ཅག་ཅིག་བྱས་ན་སོ་སོ་མ་འོངས་པ་ལ་སྡུག་ཅག་ཅིག་མྱོང་རེད་བསམ་པའི་གི་བསམ་བློ་ཅིག་འདི་རེད་རེད་བ། ཧོབ་ཏེ་ཁ་ལ་བལྟ་བ་ཡིན་ན་ང་ཚོ་གི་ལས་འབྲས་སྐོར་ལ་སྐད་ཆ་ཞེ་དྲག་བསམ་བློ་གཏོང་མ་རེད། ཆོས་སྐོར་ལ་ཞེ་པོ་ཞེ་པོ་བསམ་བློ་གཏོང་མ་རེད། ཡིན་ན་ལས་འབྲས་དེ་དོན་ལ་སླེབས་བསྡད་ཡོད་རེད། ཁྱོད་རང་མི་གཅིག་ལ་དེ་རེད། ང་ཚོ་མི་གཅིག་ལ་ཏོག་ཙམ་ཅིག་མ་འགྲིག་པ་ཏོག་ཙམ་ཅིག་ན་སོ་རི་ལབ་སོང་ལབ་འདུག་དགོངས་དག་ཟེར་ལབ་འདུག་ག་རེ་བྱས་ནས་དགོངས་དག་ལབ་ཡོད་རེད། མི་དེ་ལ་སྣང་བ་མ་འགྲོ་བ་ཅིག་ཅིག་ད་ཐོག་གི་ཙིག་ཙིག་ཅིག་འགྲོ་སོང་ན་མི་དེ་གིས་སོ་སོ་ལ་ཅིག་ཚོར་སྡུག་ཅག་ཅིག་བྱེད་ཀྱི་རེད་དྲན་ཡོད་རེད། ལས་འབྲས་དེ་དམིགས་ཀྱི་རེད་དྲན་བསྡད་ཡོད་རེད། དགོངས་དག་ལབ་བཞག་པ་ཡིན་ན་དགེ་བ་ཅིག་བསགས་བཞག་ཡོད་རེད། ཕར་ཕྱོགས་མི་དེ་སེམས་གང་འགྲོ་གི་ཡོད་རེད། དེའི་འབྲས་བུ་དེ་མ་འོངས་པ་ལ་ཁོ་ཚོ་མཐོང་ཡོང་དུས་ཡང་ཚོར་གུ་ཡངས་བྱེད་ཡག་གི་དེ་རེད་བར་དུ་དོན་ལ་ལས་འབྲས་ཟེར་བ་དེ་ཁས་ལེན་བསྡད་ཡོད་རེད་ང་ཚོ་གིས། ད་འདི་ ལས་འབྲས་ཟེར་བ་དེ་དགེ་བ་ཡག་པོ་བྱས་ན་ཚུར་ཡག་པོ་བྱེད་མཁན་ཅིག་དང་། ཨ་ནི་ད་ངེད་ཚོ་འདི་གོ་གི་ཡོད་རེད་ར། གནའ་སྔ་མོ་གི་མི་ཡིན་ན་དཔེ་ཤུགས་ཆེན་པོ་ཡོད་དོ་ཁོ་རང་ཚོ་དེ། ལྟད་མོ་དེ་ཚོ་ད་འཛམ་བུ་གླིང་གང་ག་རེད། ད་དེ་ད་ལྟ་ང་ཚོ་གི་བོད་པའི་གི་ཆོས་གཅིག་པུ་མ་རེད། སྔོན་མའི་གི་རིག་གཞུང་དེ་ཚོ་ཆ་ཚང་རེད། ཁོ་རང་ཚོ་ཅིག་ལས་འབྲས་ཞེ་པོ་ཅིག་བཟུང་རེད། ཁོ་རང་ཚོ་གནའ་སྔ་མོ་གི་མི་དེ་ཚོ་གི་ཁོ་རང་ཚོ་ཡག་པོ་བྱས་ན་ཚུར་ཡག་པོ་བྱས་པ་ཞེ་ལ་བཞག་ཨ་ནི་སྡུག་ཅག་བྱས་ན་ཚུར་སྡུག་ཅག་བྱས་པ་ཞེ་ལ་བཞག་ལས་དགེ་སྡིག་གི་སྐད་ཆ་ཞུ་མ་རེད། ཨ་ནི་ང་ལས་འབྲས་མི་རུང་བའི་ལས་ཀ་བྱེད་ཀྱི་མིན་ཟེར་ཡག་འདྲ་བོ་ཅིག་ཨེ་འདྲས་ཅིག་བྱེད་འགྲོ་ཤག་རེད་ཁོ་རང་ཚོ། ད་འདི་ཚོ་ག་རེ་ཟེར་ན། ཡག་པོ་བྱས་ན་འབྲས་བུ་ཡག་པོ་མྱོང་ཡག་ཡོད་ཀྱོག་སྡུག་པོ་བྱས་ན་འབྲས་བུ་སྡུག་ཅག་མྱོང་ཡག་ཡོད་ཀྱོག་ད་ཚེ་འདི་ལ་དེ་དཀའ་ངལ་ཟེར་ཞུ་ཡོད་མ་རེད་དེ། ཡིན་ན་དཀའ་ངལ་མེད་ཟེར་ཡག་ཡོད་མ། ཀུན་གཞི་ཟེར་བ་དེ་མེད་པ་ཡིན་ན་ཟེར་ལབ་པ། ད་ཀུན་གཞི་ཟེར་བ་དེ་མེད་པ་ཡིན་ན། ལོས་ལོས། ཁྱོད་རང་ད་ལྟ་མི་གཅིག་ལ་ཡག་པོ་བྱས་ཡོད་ན་རོ། མི་གཅིག་ལ་ཡག་པོ་བྱས་ཀྱི་རོ། ཨ་ནི་ཡག་པོ་བྱས་ཀྱི། ཨ་ནི་ཡང་ན་སློབ་སྦྱོང་བྱས་ཀྱི། སློབ་སྦྱོང་དེ་གི་སློབ་སྦྱོང་དེ་ཧ་གོ་ཀྱི། ད་ལོ་5་6་ཀྱི་རེད་སོང་བ་ཀྱི། ད་སློབ་སྦྱོང་དེ་བྱས་བཞག་ཀྱོག་དེ་དྲན་པ་བརྗེད་འགྲོ་རོ། དྲན་པ་བརྗེད་འགྲོ་རོ། ད་དྲན་པ་བརྗེད་འགྲོ་དུས་ཚུར་དྲན་པ་གསོ་ཡ་ཡོད་མ་རེད་ཟེར་ལབ། ད་ཀུན་གཞི་མེད་ན། ག་རེ་ཟེར་ན་ཁོ་བག་ཆགས་དེ་རྦད་དེ་ཁོ་རང་མེད་པ་ཆགས་འགྲོ་གི་རེད་ཟེར་ལབ། ཁོ་མར་འཁྱེར་མཁན་དེ་ཡོད་མ་རེད་ལབ། བག་ཆགས་དེ་མར་འཁྱེར། ང་ཚོ་ད་ལྟ་སློབ་སྦྱོང་ཅིག་བྱས་ཡོང་ན་ད་ལྟ་ཧ་གོ་དེ་ཅོག་ཅོག་གཞུག་ལ་དྲན་འདུག་པ་ཡིན་ན་དེ་དྲན་ཡག་དེ་སུས་བྱེད་ཡོད་རེད་ཟེར་ན་ཀུན་གཞི་ཟེར་བ་དེ་བྱེད་ཡོད་རེད་ཟེར་ལབ། ཀུན་གཞི་ཟེར་བ་དེ་མེད་པ་ཡིན་ན་བག་ཆགས་ཁོ་རང་བསྡད་ས་ཡོད་མ་རེད་ཟེར་ལབ། བག་ཆགས་ཁོ་རང་བསྡད་ས་མེད་པ་ད་ལྟ་དྲན་པ་ག་དུས་སྐྱེས་ན་རྦད་དེ་སྐྱེ་བ་རེད་མ་གཏོགས་པ་ལ། ཨ་ནི་ཚུར་སེམས་པ་ཚོ་ཡང་ང་ཚོ་བསྡད་ཀྱི་ཡོད་རེད་སྔོན་མ་དུ་མ་ལ། དེ་འདྲའི་འདི་གཅིག་པུ་མ་རེད་ང་ཚོ། འདི་གཅིག་པུ་ཡིན་གྱི་མ་རེད། མང་པོ་ཡོད་རེད། ང་ཚོ་དེ་བ་ལ་དགོན་པ། ང་ཚོ་འཛིན་གྲྭ་གཅིག་པ་རེད། དགེ་སློང་རྒྱུགས་སྤྲོད་སྐབས་ལ་དགེ་སློང་འཛིན་གྲྭ་གཅིག་པ་རེད། ཨ་ནི་དགེ་སློང་རྒྱུགས་སྤྲོད་འགྲོ། དགེ་སློང་རྒྱུགས་སྤྲོད་དེ་ལོ་གཅིག་གཉིས་འགྲོ་ན་གཅིག་འགྲོ་རེད། ང་ཚོ་མཉམ་དུ་འགྲོ་རེད། ཨ་ནི་གཞུག་དེ་བ་ལ། མ་ན་གླིང་དེ་བ་ཆུ་བརྒལ་ཡ་འགྲོ་རེད། ཚ་ཆུ་བརྒལ་ཡ། ད་གཟུགས་པོ། ཚ་ཆུ་དེ་བརྒལ་ན་གཟུགས་པོ་ཕན་འདུག་ལབ་འདུག་ཨེ་འདྲའི་ལམ་འགྲོ་མ་བཅུག་ན། དྲན་པ་འཐོར་ཅིག་བྱིང་དང་ཁྲག་ཤེད་ཀྱིས་གར་བྱེད་འོ་ན་ཅིག་གྱིས། གོང་ལྟར་དྲན་པ་ཅིག་བརླག་ནས་དེ་ལ་ཅིག་རིལ་ནས། ཡང་དྲན་པ་ཅིག་གསོ་དུས་དེ་ནི་དྲན་པ་ཅིག་གསོ་ཡ་མེད་ཆགས་ཁོ། ཁོ་རང་གར་སྔོན་མ་ཤེས་དེ་ཅོ་གར་ཤེས་འདུག་ཟེར་ན། ཨ་མའི་མིང་གཅིག་པུ། གཞན་པ་ཆ་ཚང་གཙང་མ་གཙང་ཆོ། ག་གེ་ཅིག་མེད་ཅོ་ཆགས་ཤིག་ད་དེ། གེ་གོ་ཅིག་དྲན་ཡ་མེད་ཅོ། ད་གཞུག་ལ་སློབ་སྦྱོང་འདྲ་བོ་བྱས་པ་ཡིན་ན། ཁོ་རང་ད་ལྟ་འདྲ་བོ་སློབ་སྦྱོང་བྱས་ན་སྐར་མ་15་དེང་དུ། སྐར་མ་15་ཀྱིས་ག་གེ་ཅིག་མེད། མི་ཚེ་ཁོ་རང་དེ་འདྲ་ཅིག་ལྷག་ད་ཁོ་ད་དེ་འདྲ་ཆགས། ང་ཚོ་དགེ་སློང་རྒྱུགས་སྤྲོད་མཉམ་དུ་འགྲོ། སློབ་སྦྱོང་མི་ཚེ་ཅིག་ཆགས་ག་གེ་ཅིག་མེད། ད་ཁོ་ད་ཀུན་གཞི་ཟེར་བ་དེ་མེད་པ་ན་དེ་འདྲ་བོ་ཆགས་འགྲོ་གི་རེད་ལབ་ད། སོ་བ་ཁྲག་ཁོ་སོས་ད། ལའོ། དེ་ལ་ད་དེ་སེམས་ཙམ་པ་གི་འདོད་ཚུལ་རེད་བ། སེམས་ཙམ་པ་འདོད་ཚུལ་གྱི་ད་ཀུན་གཞི་མེད་ན་ཨ་ནི་ཚང་མ་བརླག་འགྲོ་གི་རེད་ལབ་བྱོས་ར། ཨ་ནི་ད་དབུ་མ་པ་གིས་ཨ་ནི་ཀུན་གཞི་ཁས་ལེན་གོ་མ་རེད། ཨ་ནི་ཡང་ག་འདྲ་རོ་ཅིག་ག་བ་བཞག་གི་དེ་དྲན་པ་གསོ་ཡ་དེ་བག་ཆགས་དེ་ཚོ་ག་རེ་རོ་ཅིག་ལབ་ཡིན་ན། ད་དེ་རེད་རོ། ཐལ་འགྱུར་བའི་གི་བག་ཆགས་ཟེར་བ་དེ། ང་ཙམ་ཟེར་བ་དེའི་སྟེང་ནས་བཞག་བཞག་རེད་ཟེར་ལབ་རོ། བག་ཆགས་དེ་ལ་གཉིས་བཞག་རེད། ཐལ་འགྱུར་བའི་ལུགས་ལ། གནས་སྐབས་ཀྱི་བག་ཆགས་ཟེར་བ་དེ་དང་། ཨ་ནི་མཐར་ཐུག་གི་བག་ཆགས་བཞག་ས་ཟེར་བ་དེ་བག་ཆགས་གོ་ཡི་དེ་ལ་གཉིས་བཞག་རེད། ད་ཁོ་གཙོ་བོ་དེ་ང་ཟེར་བ་ཅིག་ཡོད་ར། ང་ཟེར་བ་ཅིག་དེའི་སྟེང་དུ་བཞག་བཞག་རེད། ང་ཟེར་བ་དེ་སྐྱེ་བ་ཐོག་མ་མེད་པ་ནས་མར་འགྲོ་དེ་རེད་བ། དེའི་སྟེང་དུ་བཞག་བཞག་ནས་ཀུན་གཞི་ཟེར་ཡ་ཨེ་འདྲ་གོ་ཡ་ཡོད་མ་རེད་ཟེར་ལབ་རེད། ད་གཙོ་བོ་ཡིད་ཀྱི་ཤེས་པ་ཟེར་བ་དེ་དེའི་སྟེང་ནས་གནས་སྐབས་ཀྱི་བག་ཆགས་གོ་ཤེས་རེད་ཟེར་ལབ། ཡིད་ཀྱི་ཤེས་པ། རང་རྒྱུད་པ་དང་སེམས་ཙམ་པ་མན་ཆད་གང་ག་ཡིད་ཀྱི་རྣམ་པར་ཤེས་པའི་སྟེང་དུ་བག་ཆགས་དེ་གོ་གི་རེད་ཟེར་ལབ། ཡིད་ཀྱི་རྣམ་པར་ཤེས་པ་སུ་རྡོག་རྡོག་ཅིག་བཞག་བྱེད་རོ། རྡོག་རྡོག་བཞག་དེའི་སྟེང་ནས་བག་ཆགས་གོ་བཞག་པ་ཡིན་ན། གང་ཟག་སུ་དང་སུ་ཡིན་ན་ཡིད་ཀྱི་ཤེས་པ་མེད་ཀྱོག་སུ་གཅིག་ཡོད་མ་རེད་ཟེར་ལབ་ཁོ་རང་ཚོ། དེའི་སྟེང་དུ་བཞག་བཞག་ན་འགྲིག་རེད་ཟེར་ལབ། ད་སེམས་ཙམ་པ་ཁོ་རང་བརྟག་དཔྱད་ཞེ་པོ་ཅིག་མེད་འགྲོ་ཆེ་བྱས་ནས་ཡིད་ཀྱི་ཤེས་པ་ཟེར་ག་འདྲས་བཞག་ཡིན། བུམ་པ་ཧ་གོ་མཁན་ཡིད་ཀྱི་ཤེས་པ་བཞག་ཡིན། ཀ་བ་ཧ་གོ་མཁན་ཡིད་ཀྱི་ཤེས་པ་བཞག་ཡིན། ཁ་ལག་ཧ་གོ་མཁན་ཡིད་ཀྱི་ཤེས་པ་བཞག་ཡིན། ཨེ་འདྲས་བྱས་ནས་བཙུགས་ཡོང་བ་ཡིན་ན་ཡིད་ཀྱི་ཤེས་པ་ཟེར་བ་དང་རང་མི་འདུག་ལབ་ད། གཅིག་ཚོགས་ལས་གཅིག་ཕར་མེད། གཅིག་ཚོགས་ལས་གཅིག་ཕར་མེད་པ་ཆགས་འགྲོ་གི་འདུག་ཨེ་འདྲས་བྱས་ན་བག་ཆགས་བརྟན་པོ་བཞག་ས་མི་འདུག་ཟེར་ལབ། སེམས་ཙམ་པ་ཁོ་རང་དཔེ་བརྟག་དཔྱད་བྱེད་མང་དྲགས་ནས། ད་དེ་ང་ཚོ་གི་གྲུབ་མཐའ་ཟེར་བ་དེ་སླེབས་ཡོང་དུས། སོ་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 ཐག་གཅོད་ཡ་རེད། ག་རེ་ཡག་འདུག་ད། དམིགས་ཡུལ་དེ་སེམས་ཙམ་པའི་ཀུན་གཞི་ཟེར་བཞག་དགོས་པའི་རྒྱུ་མཚན་དེ། བག་ཆགས་ལས་ཡག་ཐོག་བསགས་བཞག་ཀྱང་དུ་འཕྲོ་བརླག་མ་འགྲོ་བའི་ཆེད་དུ་དེ་བཞག་ས་ཡིན་ལབ། ད་སོ་བ་ཧ་གོ་སོང་། ད་གཞན་པ་དེ་ཚོ་ཁྱོད་རང་ཚོ་དྲི་བ་ཡོད་ན་གཏོང་ཞིག་དྲི་བ་ག་རེ་ཡོད་ན་འགྲིག་རེད་བ། མི་སོ་སོ་ལ་དྲི་བ་རེ་རེ་ཡོད་རེད། ག་རེ་ཟེར་ན། ཁ་ཤས་དྲི་བ་ཆེན་པོ་ཡོད་རེད། ཁ་ཤས་དྲི་བ་ཆུང་ཆུང་ཡོད་རེད། རོ། ཁོ་ག་རེ་ཟེར་ན། འགྲིག་ཡོད་ད་གང་ལྟར། དགེ་བཤེས་ལགས་ཀུན་གཞི། དགེ་བཤེས་ལགས་ཀུན་གཞི་ཟེར་ན་ད་ག་རེ་ཕིག་སི་ཌི་པོ་ཟིཊ་འདྲ་བོ་རེད། ཕིག་སི་ཌི་པོ་ཟིཊ་བྱེད་ས་བེང་འདྲ་བོ་ཆགས་བསྡད་ཡོད་ད། ད་འདི་ཤི་ཚར་ནས་འཁྱེར་ཡོད་རེད་བ། ཨོ། ད་ཤི་ཚར་ནས་འགྲོ་མཁན་དེ་རེད། ཤེས་པ་མུ་མཐུད་ནས་མར་འགྲོ་བསྡད་མཁན་ཁ་ཤས་སུ་དུས་སུ་དེ་རེད། ད་མར་མུ་མཐུད་ནས་འགྲོ་བསྡད་མཁན་དེ་ཀུན་གཞི་ཟེར་བ་དེ། དེའི་སྟེང་ལ་བག་ཆགས་ལས་བཟང་ངན་གྱི་བག་ཆགས་གང་ག་དེའི་སྟེང་དུ་བཞག་བཞག་རེད་ལབ་རེད། འདི་གི་འཁྱེར་ནས་ལེན་འོང་རེད་ལབ་རེད། ད་དེ་འདྲའི་འཁྱེར་ནས་མར། ད་སྐྱེ་བ་ནས་སྐྱེ་བ་ནས་འཁྱེར་འགྲོ་ཡ་རེད་བ། འཁྱེར་འགྲོ་རེད་ལབ་རེད་ད། ཨ་ལས་ལགས། དགེ་བཤེས་ལགས། ད་འདི་ལ་བག་ཆགས་ཡག་ག་བཞག་ནི་རེད་སྡུག་ག་བཞག་ནི་གཅིག་པ་རེད་པས། གང་ག་གཅིག་པ་ཞག་ཚོ་དེ་དེ་ལ་དེ་རེད་ད། ཡག་སྡུག་གཉིས་ཀ་བཞག་ཡོད། ཞག་ཚོ་དེ་དེ་ལ་བཞག་རེད། སི་ཊོ་རེཇ་འདྲ་བོ་རེད་དོ། ཨ་ནི་གལ་སྲིད་བག་ཆགས་སྡུག་ཅག་བཞག་ཡོད་ན་ཨ་ནི་འདི་ག་ས་འདི་བྱས་ཡོད་རེད་ག་ལབ་རེད་ད་ཅིག་སྟོབས་བཞིའི་ཐོག་ནས་ཅིག་འདི་བྱས་ཡོད་རེད་ག་ས་མེད་པ་བཟོས་ཡོད་རེད། མེད་པ་བཟོ་ཡ་ཡོད་རེད། ཁོ་དེའི་སྟེང་བག་ཆགས་གསར་པ་ཆགས་ཡོད་རེད། སྟོབས་བཞི་ཚང་བའི་སྒོ་ནས་ཡག་པ་བྱས་ན་ཁོ་མེད་པ་ཆགས་འགྲོ་གི་རེད། སྐྱིད་སྡུག་འདི་ལབ་ད། མུ་མཐུད་ནས་འཕྲོ་བརླག་མ་སོང་བ་དེ་ཡག་པ་ཡང་མ་ཤེས། འབྲས་བུ་ཡང་མ་སྨིན་པ་ད་ག་སེ་མེད་པ་ཆགས་འགྲོ་རེད་ལབ་རེད། ཀུན་གཞི་ཟེར་བ་དེ་མེད་ན་ད་ག་སེ་མེད་པ་ཆགས་འགྲོ་རེད། ཡག་པ་བྱས་ནས་བག་ཆགས་དེ་མེད་པ་སོང་ན་ཁོ་གཉེན་པོ་བསྟེན་ནས་མེད་པ་བཟོ་ཡོད་ར་དེ་འགྲིག་ཡོད་ར་བ། ངེད་ཚོ་དཔེ་ཆ་འདྲ་བོ་བརྒྱུད་ན་ཅ་ལག་ཉུང་ནས་ཁོ་བེད་སྤྱོད་གཏོང་ན་ཁོ་མེད་པ་ཆགས་འགྲོ་བ་དེ་ད་འགྲིག་འདུག་ཨ་ནི། དཔེ་ཆ་ད་ག་སེ་མེད་པ་ཆགས་འགྲོ་བ་ནང་བཞིན་ཆགས་འགྲོ་རེད་ལབ་རེད། ཀུན་གཞི་ཟེར་བ་དེ་མེད་ན་ད་ག་སེ་མེད་པ་ཆགས་འགྲོ་རེད་ལབ། ད་འདི་ཆོས་ཁས་ལེན་ནས་རེད་མ་ལེན་ནས་རེད་ཚང་མ་ལ་ཡོད་རེད་བ་ད་འདི། ད་དེ་ཡོད་ལབ་དགོས་ར། ང་ཚོའི་ངོས་ནས་ང་ཚོ་ཆོས་ཁས་ལེན་ཆོག་རེད་མ་ལེན་ཆོག་རེད། ང་ཚོ་ནང་པ་སངས་རྒྱས་པའི་གི་སྐད་ཆ་བཤད་ཡོང་དུས་གང་ག་ལ་གཅིག་པ་གཅིག་རྐྱང་འགྲོ་ཡ་རེད། ད་ཁོ་ང་ཆོས་ཁས་ལེན་མིན་ང་རང་ཁེ་བཟང་ཐོབ་ས་ཡིན་ལབ་ས་ཡོད་མ་རེད། ཁོ་རང་ད་ལས་འདྲ་བོ་རེད་བ། ལས་འབྲས་འདྲ་བོ་དེ། ལས་འབྲས་ཟེར་བ་དེ་ད་ག་རེད་བ། ཁོ་རང་ངོས་ནས་ཁས་མ་ལེན་ན་ཁོ་རང་ཁོ་རང་འདོད་པ་རེད་རེད་བ། ང་ཁས་ལེན་མིན་ཟེར་ན་ཁོ་རང་འདོད་པ་རེད། རེད་རེད། ཆོས་ཁས་ལེན་མཁན་གྱི་ངོས་ནས་བཤད་པ་ཡིན་ན། ཁྱོད་རང་ཆོས་ཁས་ལེན་ན་འདྲ་མ་ལེན་ན་འདྲ་གཅིག་པ་འགྲོ་གོ། རེད། ད་ཆོས་ཁས་ལེན་པ་ཡིན་ན་དེས་ཡང་སོ་སོ་གཟབ་གཟབ་བྱེད་ཡ་ཡོད་རེད་བ། དེ་དེ་དེ་རེད་བ། ལགས་སོ། ཨ་ནི་གཞན་པ་དྲི་བ་ཡོད། དགེ་བཤེས་ལགས་རྣམ་ཤེས་དང་ཤེས་པ་ལབ་ཡིན་དེ་དོན་དག་གཅིག་པ་རེད། ཤེས་པ་དང་རྣམ་ཤེས་ཀྱི་ཟེར་དུས་ད། རྣམ་ཤེས་ཟེར་བ་ཨེ་འདྲ་ཅིག་རེད་རེད་བ། ཤེས་པ་དང་རྣམ་ཤེས་གཉིས་ཏོག་ཙམ་མ་འདྲ་བ་ཡོད་རེད། རྣམ་ཤེས་ཟེར་བ་དེ་ར་ན་བཏགས་རྣ་མ་རྣམ་ཤ་འགྲེང་བུ་ཤེས་ཟེར་ཤེས་ཟེར་བ་དེ་ར་ར་ན་བཏགས་རྣ་མ་རྣམ་ཤ་འགྲེང་བུ་ཤེས་ཟེར་ཤེས། ཤེས་པ་ཟེར་དུས་ཤ་འགྲེང་བུ་ཤེས་ཟེར་ཤེས་པ་ཟེར་བ་དེ་ར། ཤེས་པ་ཟེར་བ་དེ་ཁོན་ཤེས་ནེས་གང་ག་ལ་གོ་གི་རེད། རྣམ་ཤེས་ཟེར་བ་དེ་ཨེ་འདྲ་ཅིག་རེད་ཟེར་ག་འདྲ་ཅིག་རེད་ཟེར་ན། ཤེས་པ་དེ་ལ་གཙོ་བོ་གཅིག་དང་གཡོག་པོ་སོགས་འདྲ་ཨེ་འདྲ་ཁག་ཅིག་བཞག་རེད། གཙོ་བོ་དེ་ལ་རྣམ་ཤེས་ལབ་རེད། གཞན་པ་དེ་ཚོ་ལ་སེམས་བྱུང་ལ་སེམས་བྱུང་། དེ་ལ་ཤེས་པ་རེད་དེ་རྣམ་ཤེས་མ་རེད་ཟེར། ད་ཤེས་པ་ཨེ་འདྲ་ཅིག་ཡོད་ན། ཤེས་པ་དེ་ལ་ང་ཚོ་མིག་གི་ཤེས་པ་འདྲ་བོ་ཡོད་པ་ཡིན་ན། དེ་ལ་གཙོ་བོ་གཙོ་བོ་ཅིག་ཡོད་རེད་ཟེར། དེ་རྣམ་ཤེས་རེད་ཟེར་ལབ། དེ་ནས་དེའི་རོགས་པ་ལ་ཚོར་བ་ཟེར་ཡ། སེམས་པ་ཟེར་བ། འདུ་ཤེས་ཟེར་བ། ཡིད་ལ་བྱེད་པ་ཟེར་ཡ་མང་པོ་ཡོད་རེད། དེ་ཚོ་གང་ག་དེའི་རོགས་པ་རེད་ཟེར་ལབ། རྣམ་ཤེས་ཟེར་བ་དེ་འདྲ་ཅིག་དགོས་ཟེར། དེ་ལ་སེམས་དང་སེམས་བྱུང་རེད། སེམས་དང་སེམས་བྱུང་དབྱེ་བ་དཔྱད་དགོས་རེད། སེམས་ཟེར་བ་དེ་དང་རྣམ་ཤེས་ཟེར་བ་དེ་གཅིག་པ་གཅིག་རྐྱང་། སེམས་ཟེར་བ་དེ་དང་རྣམ་ཤེས་གཉིས་གཅིག་པ་བཞག་གི་རེད་རོ། གཙོ་སེམས་སེམས་ཡིད་ཟེར་བ་ད་དེ་ཚོ་གཅིག་པ་བཞག་གི་རེད། སེམས་བྱུང་ཟེར་བ་དེ་དེའི་གཡོག་པོ་སོགས་འདྲ་རེད། རོགས་པ་བྱེད་མཁན་སོགས། འཁོར། དགེ་བཤེས་ལགས་རྣམ་ཤེས་དེ་གཙོ་སེམས་གང་བཞག་ན་འགྲིག་གོ་ད་གཙོ་སེམས་བྱ་བའི། རྣམ་ཤེས་དང་གཙོ་སེམས་དོན་གཅིག་རེད། ཨ་ལེ་ལེ་ལེ། ཡིད། ཡིད། ཚང་མ་གཅིག་པ། གཙོ་སེམས་རྣམ་ཤེས། གཙོ་སེམས། ཨ་ནི་ཤེས་པ་ལབ་ན་དགེ་བཤེས་ལགས་དེ་ཤེས་པ་དེ་ཡང་རྒྱུ་གཅིག་དོན་དག་དེ་དེ་ཤེས་ཀྱང་དང་། ཤེས་པ་ཟེར་བ་དེ་དེ་འདྲ་ཅིག་རེད་བ། ཤེས་པ་ཟེར་བ་དེ་ག་འདྲ་གི་ཁོ་ག་འདྲ་ཟེར་རེད་ཟེར་ན་ཨེ་འདྲ་བྱ་བ། ང་ཚོ་གི་མིག་གི་ཅིག་ལྟ་ཡོང་དུས་ཁོ་ཅིག་མཐོང་དེ་ཡང་རུང་ཨམ་ཅོག་གི་ཉན་དེ་དུས་ཅིག་གོ་མཁན་བཟོ་འདྲ། ཨ་ནི་ཁ་ལག་གི་བྲོ་བ་འདྲ་བོ་ཅིག་མྱོང་ཡག་བཟོ་འདྲ་ཅིག་ད་བསམ་བློ་ཅིག་འཁོར་རོགས། ད་གཙོ་ཆེ་ཤོས་དེ་བསམ་བློ་དེ་རེད། ང་བསམ་བློ་དེ་འཁོར་འདུག་འདི་འཁོར་འདུག་ཟེར་ཅིག་ལབ་ཡག་ཅིག་འདུག་དེ་ལ་ཤེས་པ་ལབ། ཤེས་པ་ཟེར། ད་ཤེས་པ་ཟེར་བ་དེ་མིག་གིས་མཐོང་ཡ་ཡོད་རེད་ཟེར་ན་མཐོང་ཡ་ཡོད་མ་རེད། རེད་བ། ཨ་ནི་ཅིག་ནུས་པ་གི་བཟོ་འདྲ་བོ་ཅིག་དེ་འདྲའི་ཅིག་ལ། ཨེ་ནར་ཇི་བཟོ་འདྲ་དེ་འདྲའི་ཅིག་ལ་སླེབས་ཡོད། ད་ཤེས་པ་ཟེར་བ་ཅིག་དེ་འདྲའི་ཅིག་བཞག་དགོས་ད་ང་ཚོ། ག་རེ་ཟེར་ན་ང་ཚོ་གི་ང་བསམ་བློ་འཁོར་དུས་ཀྱི་ཨེ་འདྲས་བྱེད་དུས་སེམས་ནང་རྡོ་བ་ཅེར་ཅེར་ཡུག་བསྡད་པའི་བཟོ་འདྲ་སུ་རྡོ་བ་ཅེར་ཨེ་རེད། འདི་གི་སེམས་ནང་ལ་ཅེར་ཡུག་བསྡད་དུས་ཀླད་པ་དེ་ཤེས་པ་རེད་པས་ཟེར་ན་དེ་མ་རེད་ཟེར་ལབ་པ་རེད། ཨ་ནི་སྙིང་དེ་ཤེས་པ་རེད་ཟེར་ན་དེ་མ་རེད་ལབ་པ་རེད། དེ་ཁྲག་དེ་ཤེས་པ་རེད་ཟེར་ན་དེ་མ་རེད་ཟེར་ལབ་པ་རེད། ཨ་ནི་ཤ་དེ་ཤེས་པ་རེད་ཟེར་ན་དེ་མ་རེད་ཟེར་ལབ་པ་རེད། ད་ག་འདྲས་ཅིག་ཡོད་རེད་ཟེར་བ་ཡིན་ན་ཅིག་ནུས་པའི་གི་བཟོ་འདྲ་བོ་ཅིག་ཡོད་རེད་ཟེར་ལབ་པ། གང་ག་ཧ་གོ་དེ་ག་ཅིག་དེ་ལ་ཤེས་པ་ལབ། ཕི་ལིང་ལབ་ཀྱི་ཡོད་ན། ཕི་ལིང་བཟོ་འདྲ་རེད། ཕི་ལིང་བཟོ་འདྲ་རེད། ཡུལ་ཤེས་པར་བྱེད་མཁན་དེ་ལབ་ན། ཡུལ་ཤེས་པར་བྱེད་མཁན། དཔེར་ན་དབྱིན་ཇིའི་ནང་ལ་ཕི་ལིང་ཟེར་བའི་བཟོ་འདྲ། ཨི་མོ་ཤན་ཟེར་བའི་བཟོ་འདྲ་དེ་ཚོ་ལ་དེ་ད་ཤེས་པ་སླེབས་འོང་དོ། དབང་ལྡན་ཁོག་པའི་བརྒྱུད་ནས་ཡུལ་ཤེས་པར་བྱེད་མཁན་ལབ་ན་འགྲིག་གི་ན་གི་ཞིག་ལ། འོ་དེ་འདྲ་ཅིག་ལབ་ན་འགྲིག་གི་རེད། ཕི་ལིང་ལབ་ན་འགྲིག་འདུག་ད་ཁོ་ཚོར་བ་ག་རེ་ཡིན་ན་ཅིག་ཚོར་ཡོད་ར། ཨ་ནི་དེའི་གི་ལྟ་བ་ཟེར་བའི་གི་བཟོ་འདྲ་ད་ཅིག་དེ་འདྲའི་འདྲ་བོ་ཅིག་ཨི་མོ་ཤན་ཟེར་བའི་བཟོ་འདྲ་དེ་འདྲ་ཅིག་རེད། ད་ཁོ་དེ་འདྲ་ཅིག་ཤ་དང་ཁྲག་དང་རུས་པ་དང་གང་ཡང་མ་ཡིན་པ་ཧ་གོ་མཁན་འདྲ་བོ་ཅིག་ད་དེ་འདྲ་ཅིག་ཡོད་རེད་ལབ། ཤེས་པ་ཟེར་བ་དེ་འདྲ་ཆགས་དགོས་རེད། ཚོར་བ་འདྲ་བོ། ཚོར་བའི་བཟོ་འདྲ་བོ་ཅིག་རེད་སོ། ཐུགས་རྗེ་གནང་། ད་དེ་ག་རེ་ཟེར་ན་ཀུན་གཞི་ཤེས་མཁན་དེ་རྣམ་བདེན་པ་ཟེར་བ་དེ་རེད་ཟེར་བ། རྣམ་བདེན་པ་ཟེར་བ་དེ་ད་དེ་ཀུན་གཞི་ཤེས་ཟེར་བ་རེད་རོ། རྣམ་བདེན་པ་ལྟར་ན་ཟེར། རྣམ་བདེན་པ་ཟེར་རྣམ་རྫུན་པ་ཟེར་གཉིས་ཡོད། སེམས་ཙམ་པ་དེ་ལ་རྣམ་བདེན་པ་དང་རྣམ་རྫུན་པ་ཟེར་གཉིས་ཡོད། རྣམ་བདེན་པ་ཟེར་བ་དེ་ཨ་ནི་དེ་ཡིན་པ་ངེད་ཚོ། འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་དེ་ཚོ་གི་གྲུབ་མཐའ་མ་འཛིན་བསྡད་མཁན་དེ་ཚོ་རྣམ་བདེན་པ། ཨ་ནི་རྣམ་རྫུན་པ་ཟེར་བ་དེ་ཆོས་གྲགས་དང་ཕྱོགས་གླང་དེ་ཚོ་གི་ལྟ་གྲུབ་མ་འཛིན་བསྡད་མཁན་དེ་ཡིན་པ། ཨ་ནི་དེ་གྱིས་རོ། དོན་དམ་བདེན་པ་ལ་ལྟར་ལ་དེ་དོན་དམ་བདེན་པ་དེ་ལབ་དགོས་མ་ར། རྣམ་བདེན་པ་ལབ་ན་དོན་དམ་བདེན་པ་ལབ་དགོས་མ་ར། མ་རེད། འདི་རེད། སེམས་ཙམ་པའི་གི་རྣམ་བདེན་པ་དང་རྣམ་རྫུན་པ་འདི་འོག་དེ་འདི་རྣམ་བདེན་པ་དང་རྣམ་རྫུན་པ་གཉིས་འདི་འོག་དེ་འདི་སྒྲ་བཤད་ཀྱི་འདུག་འདི་ངས་འོག་ཐོབ་པ་གཏོང་གོ། ལོས་ལོས་ལོས། རྣམ་བདེན་པ་ལྟར་ན། རྣམ་བདེན་པ་ཟེར་བ་དེ་ཁོ་རང་གི་སྒྲ་བཤད་ག་རེ་ཟེར་བ་ཡིན་ན། རྣམ་བདེན་པ་ཟེར་བ་དེ། གཟུགས་སོགས་དོན་ལྔ་པོ་དེ་ཕྱི་རོལ་གྱི་དོན་མ་ཡིན་ཀྱང་ཟེར། རགས་པ་གྲུབ་པ་ཁས་ལེན། ད་དེར་རྣམ་བདེན་པ་ཟེར་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། གཟུགས་སོགས་དོན་ལྔ་པོ་ཟེར་དུས་གཟུགས་སྒྲ་དྲི་རེག་བྱ་རོ་རེག་བྱ་ལྔ་དེ། ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་དང་ང་ཚོ་ལྟ་བུ་ར་སོ་སོ་སྐྱེ་བོ་ཐ་མལ་པ་ལ་རགས་པ་ཅིག་སྣང་ཡོང་རེད། རགས་པ་ཅིག་རགས་པ་ཟེར་བ་དང་ཧ་གོ་འདུག་ང་ཚོ། གྷི་རོ་སི་ལབ་མེད་ང་ཚོ། གྷི་རོ་སི་ཟེར་ཡ་ཅིག་རགས་པ་འདྲ་བོ་ཅིག་རོ་ཕྲ་མོ་མ་ཡིན་པ་ཅིག་སྣང་རེད། ཕྱི་རོལ་གྱི་དོན་མ་ དབང་ཤེས་ལྔ་གིས་མྱོང་བསྡད་དེ། དབང་ཤེས་ལྔ་གིས་མྱོང་བསྡད་ལ་རགས་པ་ལབ་ན་འགྲིག་པ་རེད། དབང་ཤེས་ལྔ་ལ་གཟུགས་སོགས། ཨ་ནི་མིག་གི་ཤེས་པ་ལ་གཟུགས་སྣང་རེད། རྣ་བའི་ཤེས་པ་ལ་སྒྲ་སྣང་རེད། ལྕེའི་ཤེས་པ་ལ་རོ་སྣང་རེད། ཨ་ནི་ལུས་ཀྱི་ཤེས་པ་ལ་རེག་བྱ་སྣང་རེད་ཟེར། དེ་རགས་པ་སྣང་འོང་དུས་དེ་སྣང་འོང་དུས་དཔེ་ཀྱི་རགས་པ་ཅིག་སྣང་ཡོད་རེད་ཟེར་རོ། རགས་པ་ཅིག་སྣང་ཡོད་རེད་ཟེར་རོ། རགས་པ་ཅིག་དེ་སྣང་བ་ད་ལྟ་ད་རང་རེད་ཟེར། རྣམ་བདེན་པ་ཟེར་ལབ་འོང་དུས་ཁོ་རང་གི་རྣམ་པ་དེ་རགས་པ་རྣམ་པ་ཤར་ཡོད་རེད། རྣམ་པ་དེ་ད་རང་ཡོད་བདེན་པ་རེད་ཟེར་ལབ་འོང་དུས་རྣམ་པ་དེ་ད་རང་ཡོད་རེད་ཟེར་ལབ་རེད། རྣམ་བདེན་པ་ཟེར་ལབ་འོང་དུས། དཔེར་ན་རགས་པ་ཟེར་དེ་འདྲས་ལབ་འོང་ར་ང་ཚོ། འདི་ཚོ་རགས་པ་ཟེར་བ་ཡིན་ན་ཨེ་འདྲས་ཀྱི་རེད་ད་ད་ན། ད་འདི་རེད་འདི་འདྲ་བོ་ཅིག་བཞག་པ་ཡིན་ན། ད་འདི་རགས་པ་མིག་ཤེས་ལ་རགས་པ་སྣང་རེད་ཟེར་ལབ་རེད། རགས་པ། སྦྱིན་པ། རགས་པ་སྣང་འོང་དུས་ག་དེ། དབྱིན་ཇི་སྐད་ནང་ལ་གྷི་རོ་སི་ཟེར་ཡ་ཅིག་ཡོད། སབ་ཊལ་ཟེར་ཡ་ཅིག་དང་གྷི་རོ་སི་ཟེར་ཡ་ཅིག་ཡོད། དེ་ཁྱད་པར་ཆེ་ཡོད། གྷི་རོ་སི་ཟེར་ཡ་དེ་སྣང་རེད་ཟེར། སྣང་འོང་དུས། དེ་ལ་ས་ཆུ་མེ་རླུང་མང་པོ་ཅིག་བསགས་ཀྱི་རོ། སབ་ཊལ་དེ་འདྲའི་མང་པོ་ཅིག་བསགས། ས་ཡི་རྡུལ་བསགས། ས་ཡི་རྫས་བསགས། མེ་ཡི་རྫས་བསགས། ཆུ་ཡི་རྫས་བསགས། གང་ག་རྫས་མང་པོ་ཅིག་བསགས་ཡོང་དུས། ཨ་ནི་རིལ་གྱི་རིལ་ལྷེབ་ལྷེབ་ཅིག་ཆགས་འདུག་ད། རིལ་ལྷེབ་ལྷེབ་ཅིག་ཆགས་འདུག་ད་དེ། དེ་རགས་པ་སྣང་ཡོད་རེད། ད་ངའི་མིག་ཤེས་ལ་རགས་པ་དེ་སྣང་ཡོད་རེད། ད་རགས་པ་དེ་ད་རང་གྲུབ་ཏུ་ཡོད་རེད་ལབ། རྣམ་པ་དེ། རྣམ་བདེན་པ་ཟེར་དུས། ངེད་ཀྱི་མིག་ཤེས་ལ་རགས་པའི་རྣམ་པ་ཤར་རེད་ལབ། རྣམ་པ་ཤར་རེད་ལབ། རགས་པའི་རྣམ་པ་ཟེར་ན་མ་ཟེར་ན་རགས་པ་ཤར་རེད་ཡིན་པ། རགས་པའི་རྣམ་པ་ལ་རགས་པ་མ་གཏོགས་ལོགས་པ་བཞག་ཡ་གི་མེད་བ། རགས་པ་ལ་རགས་པའི་རྣམ་པ་ལ་རགས་པ་རང་རང་། རགས་པ་ངའི་མིག་ཤེས་ལ་ཤར་རེད། དེ་ད་རང་རགས་པ་རེད་ལབ། རྣམ་རྫུན་པ་ལྟར་ན་རགས་པ་མ་རེད་ལབ། རགས་པ་ཡིན་ན་ག་རེ་འགྲོ་རེད་ཟེར་ན། ཤེས་པ་ལ་མ་ལྟོས་པ་གྱི་གྲུབ་འགྲོ་གི་རེད་ལབ། ད་ཁོ་གཉིས་གནད་འགག་ཐད་ཐུག་ཡོད་རེད། ཤེས་པ་ལ་མ་ལྟོས་པ་གྱི་གྲུབ་འགྲོ་གི་རེད་ལབ། རྣམ་རྫུན་པ་ལྟ་བ་ཡིན་ན་རྣམ་བདེན་པ་ལྟར་ན་གོ་ཡ་ཁོ། རྣམ་བདེན་པ་ལྟར་ན་གོ་ཡ་ཡོད་མ་རེད། ཨེ་འདྲ་གི་རེད་ལྟ་བུ་དེ་སྣང་ཡོང་དུས་རགས་པ་ཅིག་སྣང་ཡོད་རེད་དེ་རགས་པ་གྲུབ་ཏུ་ཡོད་རེད། ཕྱི་རོལ་ཐོག་ཏུ་གྲུབ་ཡོད་མ་རེད་ལབ། གནད་འགག་དེ་ས་གོ་སོང་། མགོ་ཚོས་མ་སོང་། སོ་སོ་གི་ཚོར་གྱི་ལབ་པ་ཡིན་ན་ཨ་ནི་མགོ་ག་བ་ལ་མགོ་འཐོམས་འདུག་ཧ་གོ་གི་རེད་ཨ་ནི། རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཟེར་དུས་དང་པོ་ཁྱད་པར་ཕྱེ་འོང་དུས། ཕི་གི་གཟུགས་དེ་ཚོ་ཚོར་རྣམ་མིག་ཤེས་ལ་ཤར་འོང་དུས་ར་ཨེ་པི་རེན་སི་ཨེ་པི་རེན་སི་ཡ་ཤར་འོང་དུས། རགས་པ་ཅིག་ཤར་རེད་ལབ་པ་རེད། ཁོ་གཉིས་ཀྱིས་རགས་པ་ཅིག་ཤར་རེད་ལབ་པ་རེད། རགས་པ་ཤར་བ་དེ་ད་རུང་རེད་ཟེར་མཁན་དེ་རྣམ་བདེན་པ་ལབ་རེད། དེ་ད་རུང་བདེན་པ་རེད། རོ་ད་རུང་ཡོད་རེད། རགས་པ་རེད་ལབ་པ་ཕར་ཕྱོགས་དེ། རྣམ་རྫུན་པ་ཟེར་བ་དེ། ཕར་ཕྱོགས་དེ་རགས་པ་སྣང་བ་དེ་དངོས་གནས་རགས་པ་མ་རེད། རགས་པ་ཡིན་ན་ཕྱི་རོལ་ཐོག་ཏུ་གྲུབ་འགྲོ་གི་རེད། ཕྱི་རོལ་ཐོག་ཏུ་གྲུབ་མ་རེད་ཟེར་སེམས་ཙམ་པའི་གི་ལྟ་གྲུབ་རེད་བ། ཕྱི་རོལ་ཐོག་ཏུ་གྲུབ་ན། ཤེས་པ་ལ་མ་ལྟོས་པ་ཅིག་གྲུབ་འགྲོ་གི་རེད་ཟེར་ལ། ཤེས་པ་མ་ལྟོས་པ་གྲུབ་ན་ག་འདྲས་གྲུབ་གི་རེད་ཟེར་ན། ངས་གི་ཡག་པོ་མཐོང་ན་མི་གང་གིས་ཡག་པོ་མཐོང་དགོས་རེད། ག་རེ་ཟེར་ན་ཕྱི་རོལ་ལ་ཤེས་པ་ལ་སྐྱོན་སྟོན་མི་འདུག་ངའི་གི་མིག་ཤེས་ལ་འདི་ཡག་པོ་རེད་འདུག་ལབ་ན་གཞན་པ་ཅིག་དེ་ཡག་པོ་མི་འདུག་ལབ་རེད། ངས་འདི་ཞིམ་པོ་འདུག་ལབ་ན་གཞན་དག་ཅིག་དེ་ཞིམ་པོ་མི་འདུག་ལབ་རེད། དེ་ག་རེ་ཟེར་ན་ཤེས་པ་ལ་ལྟོས་བསྡད་པའི་རྟགས་རེད། ཤེས་པ་ལ་མ་ལྟོས་ན་གང་ག་ལ་ཡག་པོ་ཡིན་ན་གཅིག་པ། སྡུག་ཅག་ཡིན་ན་གཅིག་པ། ཞིམ་པོ་ཡིན་ན་གཅིག་པ། མི་ཞིམ་པ་ཡིན་ན་གཅིག་པ་ཡིན་དགོས་རེད། དེ་ཕྱི་རོལ་ཐོག་ཏུ་གྲུབ་ན་དེ་འདྲ་ཅིག་དགོས་རེད་ལབ་རོགས། གང་ག་གཅིག་པ་གོ་བ་དང་། ད་གཅིག་པ་མིན་པ་ཡིན་ཙང་ཕྱི་རོལ་ཐོག་ཏུ་མ་གྲུབ་པ་རེད་ལབ་རོགས། འདི་ཕྱི་རོལ་ཐོག་ཏུ་གྲུབ་པ་ཟེར་བ་དེ་དེ་ལ་མང་པོ་བཤད་ཡིན་མ་ངེས་ཚོ་དེ། ད་ཁྱེད་ཚོ་གོ་བ་དེ་རག་སོང་། དགེ་བཤེས་ལགས། ཨེ་འདྲ་ཅིག་དགོངས་དག་གསུངས། གསུངས་སོང་པས། ཨ་ཅག་ང་རྒན་ང་ལ་གསུངས་དང་། དགེ་བཤེས་ལགས་ཨེ་འདྲ་ཅིག་དེ། ད་ཕྱིའི་དངོས་པོ་ལ་ཕར་བལྟས་པ་ཡིན་ན་ཕྱིའི་དངོས་པོའི་ཐོག་ནས་སོ་སོ་གལ་ཏེ་མ་བྱས་ན་དེ་ལས་དངོས་པོ་དེ་ལ་བརྟག་དཔྱད་བྱས་ནས་སེམས་ཀྱི་ངོས་ནས་ཨ་ནི་དོན་དག་ག་རེ་ཡིན་པ་དེ་ཚུར་གསལ་པོ་ཚུར་སྒྲུབ་ཐུབ་པ་བྱས་པ་ཕྱི་ལ་ཡ། ཕྱིའི་དངོས་པོའི་གི་དོན་དག་ལ་མ་ལྟོས་བྱས་ནང་གི་སེམས་ཀྱི་ཅིག་དཔྱད་པ་བྱས་པས་དེ་དོན་དག་དེ་ཚུར་གསལ་པོ་ཞིག་རྙེད་པ་འདི་འདྲ་ཅིག་ལ་ཡ་ཆ་བཞག་ན་འགྲིག་གི་ཡིན་ན། བློ་གིས་ཚུར་རྟོགས་ཐུབ་པ་བློ་གིས་ཚུར་ཤེས་ཐུབ་པ་ཅིག་ལ་ཡ། ཕྱི་རོལ་ཐོག་ཏུ་མ་གྲུབ་པ་རེད་བ། ལའང་ཕྱི་རོལ་དོན་དུ་མ་གྲུབ་ཆེ་བ་ལ། ཆེ་བ་ཡོ་བྱད་ཀྱི་ལག་ཏུ་བཅུག་ཡོ་བྱད་ཀྱི་ལག་ཏུ་ངོ་སྤྲོད་པ། ད་དཔེ་ཆ་བཞག་ན་ཤིང་སྡོང་རབ་ཅིག་ལ་ལབ་ཡིན་མིན་ན། ད་མེ་ཏོག་སྡོང་པོ་རབ་ཅིག་ལ་བཞག་ད་མིན་མེ་ཏོག་སྡོང་པོ་དེ་མེ་ཏོག་ཁོ་རང་ཕྱི་ལོགས་ཀྱི་རྣམ་པ་དེ་ལ་མ་བལྟས་བྱས་ད་མེ་ཏོག་དེ་ག་འདྲས་བྱས་བྱུང་ཡོད་མེད་དང་མེ་ཏོག་དེ་ཁ་དོག་དེ་ག་འདྲས་བྱས་ཆགས་ཀྱི་ཡོད་མེད་དང་མེ་ཏོག་དེ་ལ་ཡ་ས་དང་ལུད་དང་ཆུ་དང་དེ་ག་རེ་དགོས་ཀྱི་ཡོད་མེད་དེ་སྐོར་ལ་སེམས་རང་གིས་ཨ་ནི་བསམ་བློ་བཏང་བྱས། ཨ་ནི་དེ་མེ་ཏོག་དེ་མ་ཤི་ཡ་ལ་ཐབས་ཤེས་ག་རེ་བྱེད་དགོས་ཡིན་ན་དེ་འདྲས་བྱས་བསམ་བློ་ཞིག་བཏང་བྱས་ཨ་ནི་ཨོ་དེ་འདྲས་བྱས་པ་ཡིན་ན་ངས་མེ་ཏོག་དེ་ཡག་པོ་ཞེ་པོ་ཞིག་གསོ་ཐུབ་ས་རེད་བསམ་པ་ཅིག་གིས་ཨ་ནི་ཤེས་པ་ཞིག་རྙེད་ཀྱི་རེད་བ། འོ་འདི་ལ་ཟེར་དགོས་རེད། ཕྱི་རོལ་ཐོག་ཏུ་མ་གྲུབ་པའི་གོ་རྟོགས་དེ་འདྲའི་ཆེད། དེ་གང་ལ་གང་འཚམ་གྱི། རེས་སུ་ཏག་ཏག་ཅིག་ད་ཧ་ལམ་ཧ་ལམ། གཞན་པ་ཅིག་ལོག་ཏུ་བྱས་མ། རྒན་ངག་ལགས་ཀྱིས་ད་ལྟ་འགྲེལ་བཤད་སྐྱོན་དེ་དེའི་རྣམ་རྫུན་པ་གསུང་དགོས་རེད་པས་ཡང་རྣམ་བདེན་པ་གསུང་དགོས་རེད། སྤྱི་ལྡོག་ཕྱི་རོལ་ཐོག་ཏུ་མ་གྲུབ་པ་ཕྱི་རོལ་ཐོག་ཏུ་མ་གྲུབ་པ་གཅིག་པ་རེད་ཁོ་གཉིས་ཀ། ཕྱི་རོལ་དོན་མ་གྲུབ་པ་ཅིག་བཤད་པ་ལ། གཅིག་པ་རེད་ཁོ་གཉིས་ཀ་ལ་གཅིག་པ་རེད། རྣམ་བདེན་པ་དང་རྣམ་རྫུན་པ་གཉིས་གཅིག་པ་རེད། ཕྱི་རོལ་ཐོག་ཏུ་མ་གྲུབ་པ་དང་གཅིག་པ་རེད་ཁོ་གཉིས་ཀ། ཕྱི་རོལ་དོན་དུ་མ་གྲུབ་པ་ལབ་ན་འདི་ལ་རེད། ཕྱི་རོལ་དོན་དུ་མ་གྲུབ་པ་ལབ་ན། ཤིང་སྡོང་ཡོད་རྒྱུ་ཕྱི་རོལ་དོན་དུ་མ་གྲུབ་པ་དེ་ཤིང་སྡོང་ཡོད་རྒྱུ་འདི་ང་ཚོའི་གི་མཐོང་སྟངས་འདི་ཚང་མ་མ་འདྲ་བ་མ་འདྲ་མཐོང་གི་ཡོད་ཙང་ཕྱི་རོལ་དོན་དུ་མ་གྲུབ་པ་རེད། ད་འདི་ལ་ཡོད་ན། ང་རང་གོ་བ་འོ་འདི་ལེན་ཏེ་ད། ཕྱི་རོལ་ཐོག་ཏུ་གྲུབ་ན། ཤེས་པ་ལ་མ་ལྟོས་པའི་ཕྱི་རོལ་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། ཕྱི་རོལ་དོན་དུ་གྲུབ་ན། ཚང་མ་མཐོང་ཡ་འདི་གཅིག་པ་གཅིག་རྐྱང་མཐོང་དགོས་ཀྱི་རེད། མ་འདྲ་བ་མ་འདྲ་བ་མཐོང་གི་མ་རེད། མ་འདྲ་བ་མ་འདྲ་མཐོང་མ་མཐོང་ལབ་ཡ་འདི། མིག་གི་ཤེས་པ་མཐོང་ཡ་འདི་གཅིག་པུ་མ་ཡིན་བྱས་འདི་མཐོང་ནས་སེམས་པ་ལ་གཅིག་ཤར་ཡ་འཇོག་ར། སེམས་ཀྱི་ཁོ་ཤེས་པ་དེ་ག་དེ་ཁོའི་ཡོན་ཏན་དེ་ཚུར་མ་འདྲ་གཅིག་རྙེད་པ་དེ་ལ་ཡ། ཨེ་འདྲ་རེ་གཅིག་གོ་གི་ན། ཨོ་དེ། ཨ་ཅག་དཀོན་མཆོག་ད་ད་ལྟ་དེ། དེ་ཁྱེད་གཉིས་ལ་ཡ་དེ་དེ་ཏག་ཏག་སླེབས་འདུག་ཡོ་བྱད་ཀྱི་ལོབ། གྲ་རྒྱས་ས། ཡིན་ད་བདེ་ཆེན་ལགས་གྲ་རྒྱས་ཡིན་ད། ང་ད་གྲ་རྒྱས་པོ་གས་ཤེས་ཐུབ་ཡོད་ན་ཧང་མ་སི་ར་ཡིན་ནས་ཕལ་སྐད་ནང་བཤད་ན་ད་གོ་ཡ་ལ། དང་པོ་དང་པོ་བདེ་ཆེན་ཕྱི་རོལ་དོན་དུ་གྲུབ་ཚུལ་གྱི་ཤེས། ཁྱེད་རང་དོན་དུ་གྲུབ་ན་སྐྱོན་ཆ་འདི་ཡོད་རེད། དེ་དགག་བྱ་རེད་ཕར་ལབ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་དོན་དུ་མ་གྲུབ་པ་རེད་ཅེས་ལབ་ད་སྟབས་བདེ་བོ་ཆགས་རེད། དང་པོ་དེ་ལ་ཁྱེད་རང་དོན་དུ་གྲུབ་ཚུལ་ཅིག་བཤད་ཀྱི་རེད། ཁྱེད་རང་དོན་དུ་གྲུབ་ན་ད་ང་ཚོ་སྐྱོན་ཆ་འདི་འདུག་ག་ཟེར། ཨ་ནི་དེ་ཡིན་པ་ཡིན་ཙང་ད་ཁྱེད་རང་དོན་དུ་མ་གྲུབ་པ་རེད་ཟེར་ལབ་ན་ད་སྟབས་བདེ་བོ་ཡོད་རེད། ད་ཅིག་ལབ། སྐྱོན་ཆ་ད་ཧ་གོ་མ་སོང་། ད་ཡིན་ན་ཕྱི་རོལ་དོན་དུ་གྲུབ་ལབ་ཡ་དེ། ཤིང་སྡོང་མཐོང་གི་ཕྱི་ལོགས་ལ་ཡུལ་ལ་ཤིང་སྡོང་ཡོད་རྒྱུ་དེ་གལ་སྲིད་ཚང་མས་གཅིག་པ་གཅིག་རྐྱང་མཐོང་གི་འདུག་ན། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་རེད་ཟེར་ནས་ང་ཚོ་ཕྱི་རོལ་གཅིག་པ་གཅིག་རྐྱང་མཐོང་གི་མི་འདུག་ཨ། འདི་མཐོང་གི་མེད་ཙང་ཕྱི་རོལ་དོན་དུ་མ་གྲུབ་པ་རེད་ལབ། འདི་མ་ཤ་འོང་མ་སོང་། ད་རེད། ཨ་ཅག་དཀོན་མཆོག་གི་ལོག་དེ་དེའི་སྐོར་ལ་ཡོད་ན། ཨ་ལེ་ད་ཕྱི་རོལ་དོན་དུ་སོ་ད་ཡུལ་གྱི་ངོས་ནས་ཡོད་ན་ཟེར་བ། ཕྱི་རོལ་དོན་དུ་གྲུབ་ཡོད་ན། ཨ་ནི་སུས་ལྟ་ནས་གཅིག་པ་མཐོང་གི་རེད་བ། ཡག་ཉེས་ཡག་ཡིན་ན་ཡག་ག་ཚང་མས་ཡག་པོ་མཐོང་གི་རེད། ཁྱོད་འདྲ་ཡིན་ན་ཚང་མས་གཅིག་ནང་བཞིན་མཐོང་གི་རེད། སྡུག་ཅག་ཡིན་ན་ཚང་མས་གཅིག་ནང་བཞིན་མཐོང་གི་རེད། ད་ཕྱི་རོལ་དོན་དུ་གྲུབ་མེད་ཙང་ཨ་ནི་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ཟེར་ཏེ། ཨ་ནི་གྲུབ་སྟངས་དེ་ག་འདྲས་གྲུབ་ཡོད་ཟེར་ན། ནང་ཤེས་པ་ལ་བརྟེན་ནས་གྲུབ་ཡོད་རེད། ནང་ཤེས་པའི་བག་ཆགས་སད་སྟོབས་ཀྱི་དབང་གིས་གྲུབ་ཡོད་རེད། ཕྱི་རོལ་ཁོ་རང་ནས་གྲུབ་ཡོད་པ་ཡིན་ན། ཨ་ནི་སུས་ལྟ་ནས་གཅིག་པ་མཐོང་གི་རེད་བ། ཁྱད་པར་མཐོང་གི་མ་རེད། དེ་མཐོང་གི་མི་འདུག་ག། མི་འགའ་ཤས་ཀྱིས་ཡག་པོ་མཐོང་ས་ལ་མི་འགའ་ཤས་སྡུག་ཅག་མཐོང་གི་འདུག་ག། དེ་བྱས་ཙང་འདི་ག་རེ་བརྟེན་སོང་། ནང་ཤེས་པ་ལ་བརྟེན་ནས་བསྡད་ཡོད་རེད། ནང་ཤེས་པ་དེ་ཡང་ནང་ཤེས་པའི་བག་ཆགས་སད་སྟོབས་ཀྱི་དབང་གིས་ཨ་ནི་ཁོ་ནས་བྱུང་ཡོད་རེད། ལབ་ན། རེད་ད། 100%་རེད་ད། མི་ནི་སོ་ཊ་ལ་ཁྱེད་གཉིས་སེམས་ཙམ་པའི་གི་བློ་སྤོབས་ཆེ་ཆོག་ཡ་རེད་འདུག་ད། འཕགས་པ་ཐོབ་པའི་མངོན་པ་དེའི་གོང་ལ་ཤི་ཡ་ཟེར་གི་ཡོད་ཀྱི་མ་རེད་ཡ། དངོས་གནས་རེད། ད་རོགས་རེད། ད་ལྟ་ཤི་ཡ་དེ་ད་རོགས་རེད་ད། ཁོང་གཉིས་ཀས་གི་ད་ལྟ་འདི་ལ། མིག་གིས་མཐོང་ཡ་གཟུགས་ལ་སྦྱར་སོང་ཨ། ད་ངེད་ཀྱི་ཁ་ལག་ལ་ཅིག་སྦྱར་ནས་ཅིག་ཤེས་རོགས་ངེད་ཚོ། ཨ་ནི་ཡང་ན་ཨ་མཆོག་ཉན་ཡ་ལ་ཅིག་སྦྱར་ནས་ཅིག་ཤེས་རོགས་ངེད་ཚོ་ཨ་མཆོག་ཉན་ཡ། ད་གཟུགས་སོགས་དོན་ལྔ་ཟེར་ལབ་རོགས། དང་པོ་དེ་ལ་མིག་གིས་གཟུགས་དེ་གཅིག་པོ་ལ་ཤེས་སོང་ཁོ་གཉིས་ཀྱིས། ད་ངེད་ཀྱི་ཨ་མཆོག་ཉན་ཡ་ལ་སྐད་ཆ་བཤད་རོགས། ཨ་མཆོག་ཉན་ཡ་སྐད་ཆ་བཤད་འོང་དུས་ང་ཚོ། འདི་ལ་འདི་འདྲ་གཏོང་འདུག། དེང་སང་སྒོར་གཞས་དཔེ་མང་པོ་འཁྲབ་འདུག། སྒོར་གཞས་དཔེ་མང་པོ་འཁྲབ་འདུག། སྒོར་གཞས་དེ་མང་ཆེ་ཤོས་ཅིག་གི་འབྲོག་པའི་གི་ད་ཅིག་དེ་རེད་འདུག། གཞས་དེ་འབྲོག་པའི་གི་གཞས་འདྲ་བོ་ཅིག་རེད་འདུག་མང་ཆེ་ཤོས། ད་དེ་གཞས་དེ་ཕལ་ཆེ་ཤོས་ང་ཚོ་གི་ཕ་ཡུལ་ཐག་ཉེ་ས་གཞས་རེད་ཤག་མང་ཆེ་ཤོས། ད་གང་ལྟར་ང་ལྟ་བུ་ད་དེ་ཆུང་ཆུང་སྐབས་ལ་མང་པོ་ཅིག་ཉན་མྱོང་ཡོད་པ་ཡིན་ཙང་། སྙན་ཐག་ཆོད་ཅིག་གོ་བསྡད་ཡོད། ད་ངས་སྙན་པོ་དཔེ་ཚོར་བསྡད་ཡོད་རེད་ངའི་ཨ་མཆོག་ནང་ལོགས་ལ། ད་དེ་ལ་ཨ་རིའི་ལུང་པ་ལ་སྐྱེས། ཨ་ནི་གཞས་དེ་སྒོར་གཞས་འཁྲབ་ས་ཞེ་དྲག་འགྲོ་མྱོང་མེད་ན། གཞས་དེ་གོ་ཡ་ཚོར་ཡ་ཅི་ཡོད་མ་རེད། ད་ལབ་དེ་ཅོག་འདྲ་བོ་ད་འདིའི་དེའི་ཅི་ཡོད་མ་རེད། ད་འདི་ཁ་ཁ་ཅིག་ཚོར་གི་འདུག་ཨ། ཁ་ཁ་ཅིག་ཚོར་གི་འདུག་ཨ། ཁ་ཁ་ཅིག་ཚོར་དགོས་པའི་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཕྱི་རོལ་དོན་དུ་མ་གྲུབ་པའི་རྒྱུ་མཚན་རེད་ཟེར་རོ། ཕྱི་རོལ་དོན་དུ་གྲུབ་ཡོད་ན་གཞས་དེ་གཅིག་པ་གཅིག་རྐྱང་གོ་དགོས་རེད། ང་ལ་སྙན་པོ་ཡོད་ན་གཞན་དག་ཅིག་ལ་སྙན་པོ་ཡོད་དགོས་རེད། གཞན་དག་དེ་ལ་སྙན་པོ་ཡོད་ན་མེད་ན་ང་ལ་སྙན་པོ་མེད་དགོས་རེད། རོ། རྒྱ་གར་གཞས་ཅིག་གཏོང་བྱ་བ་ཡིན་ན་ང་ཚོ། རྒྱ་གར་གཞས་ཅིག་གཏོང་བྱ་བ་ཡིན་ན་ཨ་ནི་རྒྱ་གར་ལ་སྐྱེས་མྱོང་མྱོང་མི་དེ་ཚོ་འགྲོ་མྱོང་མྱོང་མི་བྱུང་ན་དེ་གཞས་དེ་སྙན་པོ་ཚོར་རོ། ང་ཚོ་ལ་ཡང་རྒྱ་གར་ལ་ཞེ་དྲག་འགྲོ་མྱོང་མེད་ཀྱང་སྙན་པོ་གཅིག་ཚོར་མ་རེད། གོ་ཡ་ཚོར་ཡ་གཅིག་ཡོད་མ་རེད། ད་དེ་འོ་འདིའི་གི་སྒྲ་དེ་ཕྱི་རོལ་དོན་དུ་གྲུབ་འདུག་ན་ཤེས་པ་ལ་མ་ལྟོས་པ། ཤེས་པ་ལ་ལྟོས་ཡོད་རེད། ཤེས་པ་ཟེར་བ་ད་ལྟ་ཕན་བདེ་གི་དྲི་བ་གཏོང་ས་ཤེས་པ་ཟེར་བ་དེ་རེད། ང་ཚོ་སོ་སོ་གི་བསམ་བློ་གི་བཟོ་གི་ཡོད་རེད། ད་གང་ལྟར་ངས་གི་འདི་རྒྱ་གར་གཞས་ཅིག་ཉན་འོང་དུས་སྙན་པོ་དཔེ་འདུག་དྲན་ཡོང་། ང་སྔོན་མ་རྒྱ་གར་ལྟད་མོ་དེ་ལྟ་མྱོང་ཡོད་རེད། ཨོ་དེ་སྙན་ང་ལ་ཨེ་འདྲའི་པ་ཏྲོ་ཏྲོ་རྒྱ་གར་ཟ་ཁང་འདྲ་བོ་ཅིག་རྒྱ་གར་གཞས་ཅིག་སྔོན་མ་སྔོན་མ་གཞས་རྙིང་པ་གཏོང་དེ་དེ་ནི་ཉན་རེད་ང་། ག་རེ་ཟེར་ན་དཔེ་སྙན་པོ་ཡོད། ང་རང་སེམས་དེ་བཟོ་ཡོད། དཔེ་སྙན་པོ་འདུག་ཟེར་སེམས་བཟོ་ཡོད། ཨ་རིའི་ལུང་པ་མ་གཏོགས་གཅིག་འགྲོ་མྱོང་མེད་ཅོག་ཚོ་ནི་དུ་བ་གཅིག་ནི་གོ་ཡ་ཚོར་ཡ་ཁོ་རང་ཡོད་མ་རེད་གཅིག། འོ་འདི་ག་རེ་ཟེར་ན་ཤེས་པའི་གི་བཟོ་ཡོད། ནང་ཤེས་པ་ལ་ལྟོས་དུ་ཡོད། དེ་སྙན་དང་མི་སྙན་ཟེར་བ་དང་ནང་ཤེས་པ་ལ་ལྟོས་དུ་ཡོད། ཤེས་པའི་གི་སོ་སོ་སེམས་སྙན་པོ་འདུག་དང་མི་འདུག་ཟེར་སེམས་བཟོ་ཡོད། ད་ཕྱི་རོལ་དོན་དུ་གྲུབ་ཏུ་ཡོད་ན། གཅིག་པ་གཅིག་གྱུར་སྙན་པ་ཡོད་ན་གཅིག་པ། སྙན་པོ་མེད་ན་སྙན་པོ་མེད་ན་གཅིག་པ། གཅིག་པ་གཅིག་གྱུར་གོ་དགོས་ཨ་མཆོག་ནང་ལོགས། ད་དེ་བག་ཆགས་སད་པའི་སྟོབས་ཀྱིས་གྲུབ་པ་རེད། གཅིག་ལ་སྙན་པོ་ཡོད་པ་དང་གཅིག་ལ་སྙན་པོ་མེད་པ་དང་བག་ཆགས་སད་པའི་སྟོབས། བག་ཆགས་དེ་ག་རེ་བག་ཆགས། ང་ལྟ་བུ་ཡིན་ན། རྒྱ་གར་གཞས་མང་པོ་ཅིག་ཉན་ནས་བག་ཆགས་བཞག་ཚར་ཡོད་རེད། རོ། བག་ཆགས་བཞག་ཚར་བ་ཡིན་ཙང་དེའི་བག་ཆགས་དེ་སད་ཡོང་ཡོད་རེད། སྙན་པོ་སླེབས་ཡོད་རེད། གཅིག་བག་ཆགས་ཁོ་རང་སད་ཡ་ཡོད་མ་རེད། ག་གེ་ཅིག། དེ་མེད་པ་ཡིན་ཙང་ཁོ་ལ་གཉེན་པོ་ཚོར་ཡོད་མ་རེད། རེད་བ། ཨ་ནི་ཕྱི་རོལ་ཐོག་ཏུ་མ་གྲུབ་པའི་རྒྱུ་མཚན་དེ་ཤེས་པས་ཀྱིས་བཟོ་གི་ཡོད་རེད། ཡག་སྡུག་བཟོ་མཁན་གང་ག་ཤེས་པ་ལ་ལྟོས་ཏེ་ཡོད་རེད། ད་དེའི་གི་སོ་སོ་ལ་ཉམས་ལེན་ལ་བྱ་དགོས་ཀྱི་ཡོད་རེད། གཞི་གཉེན་པོ་ཡོད་ཀྱང་མེད་ཀྱང་ཞེ་པོ་གལ་ཆེན་པོ་མ་རེད། ག་རེ་ཟེར་བ་ཡིན་ན། ད་ལྟ་དེ་གནད་འགག་གཙོ་བོ་དེ་ཉམས་ལེན་ལ་སྦྱར་དགོས་ཀྱི་ཡོད་རེད། ཕྱི་རོལ་ཐོག་ཏུ་མ་གྲུབ་ཟེར་བ་དེ་ཉམས་ལེན་གྱི་གནད་འགག་ཆེ་ཤོས་ཅིག་རེད། ཧ་ལས་པའི་གི་ཉམས་ལེན་གྱི་གནད་འགག་རེད། གཞུང་དེ་ཚོ་ནང་ལ། ད་ལྟ་སོ་སོ་གི་མི་གཅིག་མ་དགའ་བ་ཅིག་ཆགས་བྱས་ནས་ཁོའི་སྐད་ཆ་བཤད་སྟངས་ཀྱི་སྟེང་ནས་མ་འགྲིག་པ་ཅིག་བྱས། ཨ་ནི་ཅིག་སོ་སོ་སེམས་ལ་མ་སྐྱིད་པ་ཅིག་ཡོང་འདུག་པ་ཡིན་ན། ཨའོ་དེ་ང་རང་གི་སེམས་ཀྱི་ཟུག་ཡིན་གྱི་རེད་ད། ཁོ་རང་གི་དེ་འདྲའི་རང་དང་བསམ་བློ་ཡོད་ཀྱི་མ་རེད་ད། ང་ལ་སྡུག་ཅག་བྱེད་ཡག་བསམ་བློ་ཡོད་ཀྱི་མ་རེད་ད། སྐད་ཆ་སྡུག་ཅག་བཤད་ཡག་བསམ་བློ་ཡོད་ཀྱི་མ་རེད་ད་བསམ་ནས། བསམ་བློ་གཏོང་བ་ཡིན་ན། སོ་སོ་བདེ་སྐྱིད་སྤྲོད་ཐུབ་རེད། རོ། སོ་སོ་སེམས་བློ་སྦྱར། གོམས་རེ་ཏེས་ཏེས་རྒྱབ། ཏེས་ཏེས་དེའི་སྐོར་ལ་ད་ལྟ་ཕྱི་རོལ་ཐོག་ཏུ་གྲུབ་དང་མ་གྲུབ་དེ་ཚོའི་སྐོར་ལ་གོམས་ཏེས་རྒྱབ་པ་ཡིན་ན། ཁྱོད་རང་ཚོ་རྗེས་མ་ཐུབ་པ་ལ་སེམས་མ་སྐྱིད་པ་བྱུང་བ་དང་དཀའ་ངལ་འཕྲད་འོང་དུས། ལམ་སང་། ང་དེའི་བསམ་བློ། སེམས་ཀྱི་དཀའ་ངལ་དེ་སེམས་ཀྱིས་སེལ་ཡག་ཡོད་བསམ་པའི་གི་བསམ་བློ་ཅིག་ལམ་སང་སླེབས་རེད། ག་རེ་ཟེར་ན་དཀའ་ངལ་ཅིག་འཕྲད་ཡོང་དུས་འོ་ད་ང་དེ་བསམ་བློ་གཏོང་ག་གོམས་རྒྱག་གོ། ང་དེའི་དཀའ་ངལ་དེ་སེལ་ཐབས་དེ་བསམ་པ་ཡིན་ན་ལམ་སང་བྱེད་ཡག་ཅིག་ཡོད་རེད། ཁྱོད་རང་ད་ལྟ་ཕྱི་རོལ་ཐོག་ཏུ་མ་གྲུབ་གྲུབ་དང་མ་གྲུབ་ཟེར་བ་བསམ་བློ་ཁྱོན་ནས་མ་གཏོང་གོམས་ཁྱོན་ནས་མ་རྒྱག་ན། ད་དཀའ་ངལ་ཅིག་འཕྲད་འོང་དུས། ང་ག་རེ་བྱས་ཡིན་ན་འདི་འདྲས་ཀྱི་ངས་སྡུག་ཅག་བྱས་བཞག་ཆོག་ག་གལ་གྱི་མེད། ཨ་ནི་ང་གཅིག་པུ་འདི་འདྲས་ཀྱི་ག་རེ་ཡིན་ན་ཟེར་སྐད་རྒྱག་མདོག་མེད་དུ་སོང་། ངའི་མི་ཚེ་འདི་ལ་མི་སུ་གཅིག་ལ་སྡུག་ཅག་བྱས་བཞག་ཆོག་མེད། ང་འདི་འདྲའི་ན་ཚ་སྡུག་ཅག་འདི་འདྲས་སུ་ན་བཞག་ཟེར་ཡིན། ང་མི་ཚོགས་ལ་དཀའ་ངལ་འདི་འདྲས་ཟེར། འདི་དོན་དག་མཐར་གཏུགས་ནས་བཙུགས་པ་ཡིན་ན། ལས་དགེ་འབྲས་ལས་འབྲས་ཟེར་བ་ཞེ་པོ་ཞེ་པོ་ཁས་མི་ལེན་པའི་གི་རྟགས་དེ་སླེབས་ཡོད་རེད། སློབ་སྦྱོང་མེད་པའི་གི་རྟགས་དེ་ཁས་ལེན་ཡོད་རེད། ལས་འབྲས་ཟེར་བ་དེ་སྐྱེ་བ་འདི་གཅིག་པུ་མ་རེད་བ། སྐྱེ་བ་སྔ་མའི་གི་ལས་མང་པོ་བསགས་ཡོད་རེད། ཁྱོད་རང་ཚེ་འདི་ལ་སྡུག་ཅག་བྱས་མེད་ན་སྐྱེ་བ་སྔ་མ་སྡུག་ཅག་བྱས་དེ་འབྲས་བུ་ད་ལྟ་སྨིན་ཡོང་རོགས། རེད་བ། ང་ཚོ་དེ་དཀའ་ངལ་ཅིག་འཕྲད་ཡོང་དུས། ཨོ་ད་ང་རང་གི་སྐྱེ་བ་སྔོན་མ་དེ་འདྲས་བྱས་ཚར་ཡིན་གྱི་རེད་ཟེར་ཡག་འགྲོ། དེ་འདྲས་ཡོད་ཨ། ཕ་མ་ཁ་ཤས་སྤུག་པས་སྡུག་ཅག་དེ་འདྲས་ཚར་ཡོང་དུས། ད་ང་རང་སྐྱེ་བ་སྔོན་མའི་གི་བུ་ལོན་ཨེ་འདྲས་ལྷག་དེ་ཆོག་དེ་འདྲས་ཀྱི་ཡིན་ས་རེད། ད་བྱེད་ཡག་གལ་མི་འདུག་ཟེར་བའི་གི་སོང་ན། ད་ང་ག་རེ་ཡིན་ན་ཟེར་ནས་བྱས་བསྡད་པ་ན་དཀའ་ངལ་མགོ་ལ་དཀའ་ངལ་རེད་བ། ཨ་ནི་སེམས་ཀྱི་དཀའ་ངལ་དེ་སེམས་ཀྱིས་མེད་པ་བཟོ་ཐུབ་ན་ལུས་ཀྱི་དཀའ་ངལ་དེ་ད་ཡོད་ཡོད་རེད་དེ་སེམས་ཀྱི་དཀའ་ངལ་དེ་ཉུང་རུ་འགྲོ་གི་རེད་བ། ད་ང་བྱེད་ཡག་མེད་ན་མེད་ཅིག་བྱེད་ད་བྱེད་ཡག་ནི་གལ་མི་འདུག་སོ་སོའི་ལས་ཡིན་ས་རེད་ཟེར་ཡག་ཅིག་ཡོད། ལས་ཟེར་བ་དེ་བག་ཆགས་ལ་བརྟེན་ནས་ཡོང་གི་རེད་བ། འོ་འདི་ཚོ་དེ་འདྲ་ཅིག་རེད། ད་སྣ་ཡི་ཤེས་པ་ལ་སྦྱར་ནས་ལྕེས་ཤེས་དེ་གཞན་པ་སུ་ཡིན། སྣ་བུག་གི་ཤེས་པ་ལ་ཤེས་ནས། ཨ་ཅག་དཀོན་མཆོག་དང་དེ་ཁྱེད་གཉིས་ཀྱིས་མིག་གི་ཤེས་པ་ལ་སྦྱར་ནས་ཤེས་སོ། ཕྱི་རོལ་ཐོག་ཏུ་མ་གྲུབ་པ་དེ། ངེད་ཀྱི་ཨ་མཆོག་ཤེས་པ་ལ་སྦྱར་ནས་ཕྱི་རོལ་ཐོག་ཏུ་གྲུབ་དང་མ་གྲུབ་ཟེར་བ་དེ་ཤེས་ཡིན་པ། གཞན་པ་སུས་ཤེས་ཀྱི། སྣ་བུག་ཤེས་པ་ལ་ཤེས་ན་ལྕེ་ཡི་ཤེས་པ་ལ་ཤེས་པ་ཡིན་ན་ཨ་ནི་ཕྱི་རོལ་ཐོག་ཏུ་གྲུབ་དང་མ་གྲུབ་ཅེས་ཤེས། སུ་ཡིན་ན་ཡིན་ཁྱོད་རང་ཚོ། ལ་སྣ་གི་ཤེས་པ་དེ་འདི་རོ་ཨ་ནི་ད་ཁོ་ར། ཨ་ལེ་ད་ཡོང་ས་མ་རེད་ང་དཀྲུགས། ཕྱི་རོལ་དོན་དུ་མ་གྲུབ་པ་གི་འོན་ཏེ་ལ་ར། ཨོ། ལྕེ་ཡི་ཤེས་པ་ལ་ཤེས་ན་འགྲིག་གི་རེད། ལྕེ་ཨ་ལེ་སྣ་ཤེས་པ་ད་དྲི་མ་ར། རེད། ཨ་ནི་ང་ཚོ་ཡིད་རྩིས་འདྲ་བོ་ཅིག་ཡིན་ནའི་རེད་ད་དཔེར་ན་ཆ་བཞག་ན། ད་ང་ཚོ་འདི་འདྲའི་བུ་མོ་འདི་འདྲའི་གཏོར་ཡག་འདི་འདུག་ཨ། སེན་འདི་འདྲའི་པར་ཕིའུམ་འདི་འདྲའི་གཏོར་ཡག་ལ། ཨ་ནི་ཕྱི་རོལ་དོན་དུ་ཁོ་རང་གྲུབ་པ་ཡིན་ན་ཨ་ནི་དྲི་མ་དེ་ཚང་མ་ལ་ཞིམ་པོ་ཡོང་གི་རེད་ཨ། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་མེད་ཙང་ཨ་ནི་ཁ་ཤས་ལ་ཞིམ་པོ་དང་ཁ་ཤས་ལ་ཡང་དྲི་མ་དེ་དཔེ་བཙོག་པོ་མཐོང་གི་འདུག་ཨ། འོ་དེ་འདྲའི་འགྲོ་ཅི་ར། ད་རུང་ཅ་ཅ་ཅ་དེ་ག་རེད་ད། ང་ཚོ་སྔོན་མ་དེ་བ་ལ། དབྱིན་ཇི་སྦྱོང་བ་འགྲོ་རེད། ད་དབྱིན་ཇི་སྦྱོང་བ་འགྲོ་དུས་སྔོན་མ་ད། མི་ཚེ་ཁོ་རང་དགོན་པའི་ནང་ལ་བསྡད་བཞག་ཆོག་རེད། ཨ་ནི་དགོན་པའི་ནང་ལ་བསྡད་དུས་དེ་འདྲའི་སེན་དེ་འདྲའི་བྱུག་མཁན་གཅིག་ཡོད་མ་རེད། དྲི་མ་དེ་ཚོར་མྱོང་ཁོ་རང་མེད་ད་དྲི་མ་དེ། ཨ་ནི་ད་མ། དགོན་པའི་ཕྱི་ལོགས་ལ་ཐོན་དབྱིན་ཇི་སྦྱོང་བ་འགྲོ་རོགས། ཨ་ནི་དགེ་རྒན་དེ་འདྲའི་བུ་མོ་དེ་འདྲའི་འདུག་སེན་ཞེ་པོ་བྱུག་ཡོང་དེ་འདྲའི་བྱུག་ཡོང་། ད་འཛིན་གྲྭ་ཁ་ལས་ར་ཡ་མ་གི་ནང་དུ་ཡ་མ་གི་ནང་དུ་ད་ཁ་ལས་པ་ཡ་མ་ནང་ད་རྒྱབ་ལོགས་རྒྱབ་ལོགས་ཡ་དེ་མདུན་ལོགས་ཀྱི་ལས་སོང་ན་ད་དེ་དྲི་མ་དེ་ཀྱི་ཡ་མ་གི་ནང་དུ་ག་ཡིན་དེ་ཡ་མ་ད་དྲི་མ་ཞིམ་པོ་ད་ག་ཡོད་ད་གོམས་འདྲིས་མེད་རོ། ཡ་ཁོ་རང་དེ་དྲི་མ་དེ་ཞིམ་པོ་ཡོད་དོ་ར་གོང་ཆེན་པོ་སྤྲད་ནས་ཉོ་བཞག་ཆོག་ར། ག་རེ་ཟེར་ན་དྲི་མ་དེ་འདྲ་མང་པོ་བྱུང་ནས་སླེབས་ཡོང་དོ། ཨ་ནི་དེ་དྲི་མ་དེ་ཞིམ་པོ་ཡོད་ར། ད་ང་ཚོ་དེ་གོམས་འདྲིས་ཁྱོན་ནས་མེད་ར། དྲི་མ་ཞིམ་པོ་ད་ག་ཡོད་ཡ་མ་གི་ནང་དུ་ཡ་ད་འཛིན་གྲྭ་མ་སོང་གོང་ནས་ད་བུ་སུ་ཐོག་ཨ་ད་ཡ་མ་ཞུ་ནག་ཡོད་ད་དེ་འཛིན་ཁང་ནང་ལ་ཡ་མ་ཞུ་ནག་ཡོད། ཨ་ནི་ཤུགས་ལ་ག་ལེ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 ་གོམས་འགྲོ་དུས་ཡ་མ་སྐད་འདང་མི་འདུག་འོ་འདིར་ཕྱི་རོལ་ཐོག་ཏུ་གྲུབ་དང་མ་གྲུབ་ཟེར་ཁོ་དྲི་མ་དེ་ཞིམ་པོ་གཅིག་པ་གཅིག་རྐྱང་ཚོར་མི་འདུག་ཨ། ད་ང་ཚོ་དེ་རེད་རོ། དེ་བཞིན་དུ་དྲི་མ་ལ་ཉམས་ལེན་བྱེད་པ་དེ་འདྲ་བྱེད་པ་ཡིན་ན། སོ་སོ་གི་སྐོར་གྱི་ཁ་ལག་དང་དྲི་མ་དེ་འདྲས་ད་ངས་གཙོ་བོ་རྒྱ་གར་གྱི་ཁ་ལག་མང་པོ་ཟ་མྱོང་རྒྱུ་ཡིན་ན། རྒྱ་གར་གྱི་ཟ་ཁང་དུ་བ་སླེབས་སོང་དུས་མ་ས་ལ་དྲི་མ་དེ་ཚོ་ཚོར་འོང་ཨོ་ཞིམ་མདོག་ཁ་པོ་ཟེར་ལབ་འདུག་ཨ་ནི་ཁ་ཤས་ད་འདི་ད་ཟ་ཡག་ཁོ་རང་ཡོད་ས་མ་རེད་ལབ་འདུག་ཨ་ནི་གཞན་དང་མ་ཡ་ཟེར་བ་དེ་དྲི་མ་ཞིམ་མདོག་ཁ་པོ་ཟེར་བ་དེ་ད་སོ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 ་གི་སེམས་ཀྱི་བཟོ་དེ་ཡོད་བསམ་ནས། བདེ་སྐྱིད་དང་སྡུག་བསྔལ་མང་པོ་ཞིག་གི་སེམས་བཟོ་འདུག་གང་ག་ང་ཚོ་མང་པོ་ཞིག་གི་སེམས་བཟོ་འོར་ད་ཁ་ལག་ཡིན་ན། ཞིམ་པོ་མང་པོ་ཞིག་གི་སེམས་བཟོ་རེད། ཧ་ལས་པ་བཟོ་རེད། དཔེར་ན་ཁ་ལག་ཅིག་ཡོད་པ་ཡིན་ན་ད་དཔེ་ཞིམ་པོ་ཞིག་ཆ་རྐྱེན་ཞེ་པོ་ཅིག་ཡོད་པ་ཡིན་ན། ཉི་མ་གཅིག་ལ་ཁྱོད་རང་དེའི་གཟུགས་པོ་དེའི་ཁ་ལག་དེ་ཁྱོད་རང་ལ་གཟུགས་པོ་ལ་གནོད་འདུག་དེ་མ་ཟ་ཟེར་ལབ་སོང་ན། དེ་ཕྱི་ཉིན་སླེབས་ཟ་དུས་ཁ་ལག་དེ་ལ་དམིགས་བསལ་བྲོ་བ་ཞེ་པོ་ཞེ་པོ་ཅིག་གང་ཡང་མི་འདུག་དེ་ཟ་དགོས་བསམ་པའི་ཚོར་བ་དེ་སླེབས་མི་འདུག་ཟ་ན་ཞིམ་པོ་ཞེ་པོ་ཞེ་པོ་མི་འདུག་ཁོ་ཚོར་བ་དེ། ད་ང་འདི་ཟ་དགོས་བསམ་པའི་ཚོར་བ་ཞེ་པོ་ཞེ་པོ་སླེབས་མི་འདུག་ག་རེ་ཟེར་ན་སེམས་བཟོ་བཞག་འདུག་མང་ཆེ་ཤོས་གང་ག་དེ་ལ། འོ་འདི་ཕྱི་རོལ་དོན་དུ་མ་གྲུབ་ཟེར་ཉམས་ལེན་ད་དེ་སླེབས་འོར་ད་ག་རེ་ཟེར་ན། མི་མཉམ་དུ་འགྲོ་བ་ཡིན་ན་ཁ་ལག་ཟ་བ་ཡིན་ན་ད་ག་རེ་ཡིན་ན་སོ་སོ་སེམས་དེ་བཅོས་བསྒྱུར་གཏོང་དགོས་རེད་ད་ཟེར་ཡ་ཅིག་ཨེ་འདྲས་ང་ཚོ་དེ་འདྲས་འདུག་མཚམས་མཚམས་ལ། ད་བསམ་བློ་གཏོང་སེམས་ཏོག་ཙམ་དཀའ་ངལ་འདྲ་སྐྱེས་སུ་བཅུག་དུས་ད་བསམ་བློ་མང་མང་གཏོང་དུས་དེ་ནས་གཉིད་དེ་མ་སླེབས་པ་ཅིག་གཉིད་དེ་ཡང་བརླག་འགྲོ་ཡ་སུ་འདུག་ད་ག་ཡོད་རེད་ད་དེ་དེ་འདྲས་དེ་འདྲས་རོགས་ཟེར་ན་སྐབས་ཐོག་ཁོ་རང་གཉིད་ཁུག་འགྲོ་གི་འདུག་ད་དེ་དེ་དེ་འདྲས་དེ་འདྲས་རེད་ཡ། ད་མི་ཟེར་བ་དེ་འདྲས་རྐྱང་རྐྱང་རེད་མ་གཏོགས། ད་དེ་གཙང་མ་གཙང་ཆོག་ཆགས་འགྲོ་ཡ་ག་ཡོད་རེད། མ་ཤི་བར་དུ་གཙང་མ་བྱ་ཡ་སྐྱེ་ཡོད་མ་རེད། ལས་ཀ་འདྲ་བོ་སེམས་ནང་ལ་དཀའ་ངལ་ཅིག་སླེབས་རོགས། ད་ང་དེ་ཐག་ཅིག་གཅོད་འདུག་དེ་ལས་ཀ་དེ་ད་སང་ཉིན་ག་འདྲས་བྱེད་འདུག་ད། དེ་ནས་བསམ་བློ་མང་ར་མང་ར་མང་ར་འཁོར་བྱས་ནས་དེ་ནས་ཁྱོད་ནི་གཉིད་ཅིག་མེད་པ་ལངས་འགྲོ་འདུག་ད། ད་བསམ་བློ་ག་གེ་ཅིག་མི་འདུག་ད་ག་ཡོད་ད་ཐག་ཆོད་ཡ་ཅི་ཡོད་མ་རེད། དེ་རིང་ཐག་བཅད་ན་སང་ཉིན་ཅིག་སླེབས་འོང་ནས་སང་ཉིན་ཅིག་ཐག་ཆོད་ན་གནངས་ཉིན་ག་ད་དེ་རིང་གཉིད་དེ་སྐྱིད་པོ་སུ་ཁོག་བཞག་ནས་སང་ཉིན་ག་སླེབས་སོང་ན་དེ་དུས་དེ་དུས་བསམ་བློ་གཏོང་གི་གཉིད་ཁབ་ཏུ་ཁོར་ཁུག་འགྲོ་རེད། མང་པོ་ཞིག་གི་སེམས་བཟོ་གི་ཡོད། ད་ཆོས་ཟེར་བ་དེ་བྱེད་དུས་འདི་གི་སྐྱེ་བ་ཕྱི་མ་ཙམ་མ་རེད་ཚོ། ད་ནི་སོ་སོ་གི་སེམས་དེ་ལ་བདེ་སྐྱིད་ཅིག་སྤྲད་ཡོད། ད་སོ་སོ་སེམས་དེ་ལ་བདེ་སྐྱིད་ཅིག་སྤྲད་ཐབས་བཟོ་དགོས་རེད། སོ་སོ་སེམས་ལ་བདེ་སྐྱིད་སྤྲད་ཐབས་བཟོ་དགོས་རེད། ཡིན་ཡང་མི་ལ་བདེ་སྐྱིད་སྤྲད་ཐབས་བཟོ་དགོས་ཡོད་རེད། དེ་མ་གི་ཁོ་གི་འགྱུར་བ་གཏོང་མ་ཐུབ་ན་ད་ཆོས་སློབ་སྦྱོང་བྱེད་ན་འདྲ་མ་བྱེད་ན་འདྲ་ད་དེ་འདྲས་དེ་འདྲས་ཅིག་རེད། ད་ཁོ་ཅིག་སྐྱོར་དེ་ལ་རེད་མ་གཏོགས་ད་དེ་འདྲས་དེ་འདྲས་ཅིག་ཏིས་ཏིས་ས་དུ་ཡོད་ཀྱི་རོ། ཡ། ད་ཁྱོད་ཚོ་ག་ག་འགོ་ཚུགས་རོགས། ད་ཁོ་ད་ཞེ་ད་ཚོ་ཁུ་སིམ་སིམ་ཡིན་པས་ཁྱོད་རང་ཚོ་ལ་སྐད་ཡོད་ད་ཅིག་ལོ། དགེ་བཤེས་ལགས། དེ་ལ་ཐ་སྙད་ཁ་ཤས་ཤིག་འདུག་དེ་གའི་དེ་གཅིག་པ་ཡིན་ན་མིན་ན། ད་ལྟ་དེ་ཕྱི་རོལ་དོན་དུ་མ་གྲུབ་པ་མ་རེད། ཕྱི་རོལ་དོན་དུ་གྲུབ་པ་གཅིག་བྱས་རོ། ཨ་ནི་དེ་ཤེས་པ་ལ་མ་ལྟོས་པ་བྱས། རྣམ་བདེན་པ་བྱས། ཨ་ནི་རགས་པ་ཤར་བ། དེ་གའི་ཚང་མ་གཅིག་པ་རེད་པས། ཐ་སྙད་དོན་དག་གཅིག་པ་རེད་པས། དེ་ཚོ་ཁ་ཁ་རེད། ཨེ་འདི་ལ་བར་ད་ལྟ་ངས་དེ་སོ་སོ་ཐོག་ང་པོ་ཟེར་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ཐུན་མོང་བ་ཐུན་མོང་མ་ཡིན་པའི་གི་བག་ཆགས་བཞག་པ་ལ་བརྟེན་ནས་ནང་ཤེས་པའི་རྩལ་གྱི་སྟེང་དུ་སྐྱེས་པ་ཡིན་གྱི་ཕྱི་རོལ་གྱི་མཐོང་ཟེར་ལབ་རོ། ཕྱི་རོལ་གྱི་མཐོང་ཟེར་བ་དེ་འདི་འདི་ལེམ་དོ། ཕྱི་རོལ་གྱི་མཐོང་ཟེར་ཤེས་པ་ལ་མ་ལྟོས་པའི་གི་ཡུལ་གྱི་ཡོད་པ་ཟེར་ལབ་པ་རེད། ཤེས་པ་ལ་མ་ལྟོས་པའི་ཡུལ་གྱི་ཡོད་པ་ཡིན་ན་ག་འདྲས་སྐོར་ཟེར་ན། ཞིམ་པོ་ཡིན་ན་གང་ག་ཞིམ་པོ་མེད་ན་གང་ག་མི་གང་གི་གཅིག་པ་ཚོར་གོ་ཆོད་ཅིག་ལ་ཕྱི་རོལ་གྱི་དོན་དུ་གྲུབ་པ་ཟེར་ལབ་སོ། དེའི་ཐ་སྙད་དེ་ལྟར་རེད་སོ། འོ་འདི་གཅིག་བྱས། ཨ་ནི་རྣམ་བདེན་པ་དེ། རྣམ་བདེན་པ་ཟེར་དུས་སེམས་ཙམ་པ་གཅིག་མིན་རེད། འདིའི་སེམས་ཙམ་པ་དེ་ག་ལ་བར་ཟེར་ན། གཟུགས་ལ་སོགས་པ་རགས་པ་ཅིག་སྣང་གི་རེད། རགས་པ་སྣང་བ་དེ་ད་ག་རང་གྲུབ་ཏུ་ཡོད་རེད་ཟེར་ཡག་གི་རེད། དེ་ཚང་མས་ཀྱི་གཅིག་པ་མཐོང་དེ་ཅི་རེད་བ་གི་ཅི་ལ། ཕའི་གི་གཟུགས་ལ་སོགས་པ་གང་ག་དེ་ལ་རགས་པ་ཅིག་ཕྲ་མོ་མང་པོ་བསགས་པ་ལ་བརྟེན་ནས་རགས་པ་ཞིག་ཡོད་རེད། དེ་རགས་པ་དེ་ད་ག་རང་ཡོད་རེད་ཟེར་མཁན་དེ་སེམས་ཙམ་པ་རྣམ་བདེན་པ་ལབ་རེད། རྣམ་བདེན་པ། ཁོ་རང་དེའི་རྣམ་པ་ཤར་དུ་ཡོད་རེད། དེ་ད་ག་རང་བདེན་དུ་ཡོད་རེད། དེ་ད་ག་རང་ཡོད་རེད་ཟེར་ཡག་གི་རེད། ཁོ་རང་མིང་རེད། སེམས་ཙམ་པའི་མིང་རེད། ད་ལྟ་སེམས་ཙམ་པ་ཅིག་མིང་རེད། རྣམ་བདེན་པ་ཟེར་བ་དེ། ཨ་ནི་རྒན་ལགས། འདི་རྣམ་བདེན་པ་ག་ལ་བར་ཟེར་ན་ཕྱི་རོལ་དོན་མ་ཡིན་ཀྱང་ཕྱི་རོལ་དོན་དུ་ཡོད་མེད་སྐད་ཆ་གང་ཡང་ཡོད་མ་རེད། འདི་རགས་པ་ཅིག་ཡོད་རེད། འདི་བདེན་པ་རེད་ལབ་པ་རེད། རང་རེད་ནོ། རང་རེད། རེད། འོ་དེ་རྣམ་བདེན་པ་དེ་བ་དེ་ག་ལ་ཤེས་པ་ལ་མ་བརྟེན་པ་གསུངས་རེད་བ། དེ་ཤེས་པ་མ་བརྟེན་པའི་འགྲེལ་བཤད་རྒྱག་ཡོད་མ་རེད། རྣམ་བདེན་པ་ཟེར་བ་དེ། རགས་པ་ཅིག་སྣང་རེད། རགས་པ་དེ་གྲུབ་ཏུ་ཡོད་རེད། རགས་པ་གྲུབ་ན་ཕྱི་རོལ་དོན་དུ་གྲུབ་དགོས་ཡ་ཡོད་མ་རེད་ཟེར་མཁན་དེ་རྣམ་བདེན་པ་རེད། རྣམ་རྫུན་པ་ཟེར་བ་དེ། རགས་པ་གྲུབ་ན་ཕྱི་རོལ་དོན་དུ་གྲུབ་འགྲོ་གི་རེད་ཟེར་བ་ཁོ་གཉིས་བར་ལ་ཁ་ཁ་དེ་ནས་ཆགས་རེད། ད་ལྟ་གནས་སྐབས་ཅིག་ལ་ཏོག་ཙམ་བཞག་བཞག་ན་འགྲིག་ས་མ་རེད། ད་དེ་ཨ་ཅོ་མང་དྲགས་ན་དུ་བ་ཅིག་ལ་གང་ག་ལོག་བཞག་ན་ཡང་ཁྱོད་ཚོ་གང་ག་དེ་ལ་མགོ་འཐོམ་འགྲོ་ས་རོ། སེམས་ཙམ་པ་གཉིས་མེད། གནས་སྐབས་ཅིག་ལ་ད་ལྟ་འདི་འདྲས་བརྗོད་བཞག་ན། སེམས་ཙམ་རྣམ་བདེན་པ་ཟེར་བ་དེ་སེམས་ཙམ་པ་ཅིག་གི་མིང་བྱས། རྣམ་རྫུན་པ་ཟེར་བ་དེ་སེམས་ཙམ་པ་ཅིག་གི་མིང་བྱས། ག་རེ་ཆོག་རེད་ཟེར་ན། སློབ་དཔོན་བཤེས་གཉེན་དང་ཐོགས་མེད་ཀྱི་རྗེས་སུ་འགྲོ་མཁན་དེ་ཚོ་ལ་སེམས་ཙམ་པ་དེ་ཚོ་ལ་རྣམ་བདེན་པ་ཟེར་ལབ་རེད། ཨ་ནི་ཕྱོགས་གླང་དང་ཆོས་གྲགས་ཀྱི་རྗེས་སུ་འགྲོ་མཁན་དེ་ཚོ་ལ་སེམས་ཙམ་རྣམ་རྫུན་པ་ཟེར་ལབ་རེད། ད་ང་ཚོ་ད་གཉིས་པ་དེ་གཅིག་འགྲོ་ཡིན་ད། དེ་བ་ལ་ཅོ་ཉོར་ལབ་དེ་བ་ཡིན་ན་ཁྱོད་ཚོ། དགེ་བཤེས་ལགས་ངས་བཀའ་འདྲི་ཞུ་ཡ་ཡིན། ཁྱོད་ག་ཡོད་ཟ་ཡ་ཡོད། ད་ལྟ་སྐད་ཀྱི་བྲོ་བ་མྱོང་ཡ་བྱེད་པ་ལ། ལ། སྐད་ཀྱི་བྲོ་བ་མྱོང་ཡ་བྱེད་པ་ལ། དེ་ནི་དེ་དཔེ་ཆ་བཞག་ན་ད་ཁ་ལག་མཉམ་དུ་བཟས་པས་ན་ནི་ཁ་ཤས་ཀྱི་ཚྭ་ཆེ་དྲགས་བྱས་ཁ་ཤས་ཀྱི་ཚྭ་ཆུང་དྲགས་བྱས་ཡང་ཁ་ཤས་མངར་མོ་དགའ་བོ་ཁ་ཤས་སྐྱུར་མོ་དེ་དགའ་བོ་འདུག་ཟེར་ཡང་ཁ་ཤས་ཡང་ཅིག་ཁ་ཏིང་འདྲ་བོ་འདི་ཞིམ་པོ་འདུག་ལབ་ཡ་དེ། ཨ་ནི་དེ་ཡང་ཨ་ནི་དོན་སྒྲུབ་པ་ཡིན་ན་ཨ་ནི་བྲོ་བ་དེ་གཅིག་པ་བསྡད་ཀྱི་རེད་ལ། དེ་དོན་མ་གྲུབ་པ་ཡིན་ཙང་ཨ་ནི་བྲོ་བ་དེ་ཁ་ཁ་ཁ་ལུས་དགོས། དེ་རེད། ཡི་གེ་ལ་ཡ་དེ་རེད། ཡ་ཀྱ་ཀྱ་ནི་ཀྱ་དེ་རེད། ག་རེ་ཟེར་ན། ང་ཚོ་གི་སེམས་ཙམ་པ་དང་དེ་ཚོ་གི་ད་དབུ་མ་པ་དེ་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གཅིག་པ་གཅིག་རྐྱང་ཅིག་ཚོར་གི་མི་འདུག་ཨ་ཟེར། ཁྱོད་ཚོ་གང་ག་གཅིག་པ་གཅིག་རྐྱང་ཅིག་ཚོར་གི་མི་འདུག་གཅིག་པ་གཅིག་རྐྱང་ཅིག་མཐོང་གི་མི་འདུག་ཨ་ཟེར། དེ་མ་མཐོང་ཙང་དུས་ཕར་ཕྱོགས་ཡུལ་ཁོ་རང་ངོས་ནས་དེ་མ་གྲུབ་པ་དང་དེ་མེད་པ་རེད། དེ་མེད་པ་དང་སྟོང་ཉིད་ཟེར་ལབ་དགོས་རེད། དེ་སྒོམ་དགོས་རེད་ཟེར་ལབ་པ་རེད་ད། སྟོང་ཉིད་ཟེར་བ་དང་སྒོམ་དགོས་རེད། ཨ་ནི་ཕྱི་རོལ་དོན་དུ་མ་གྲུབ་པ་སྒོམ་དགོས་རེད། ད་ཁ་ལག་ཏུ་ཡོད་ཟེར་ད་དེ་འདྲ་ལབ་འོང་། ད་དེ་སྒོམ་དགོས་རེད་ཟེར་ལབ། སྒོམ་ག་འདྲས་སྒོམ་ཟེར་ན་བསམ་ཤེས་བྱེད་དགོས་རེད་ཟེར་ལབ་ཡོད། དོན་དག་རྡོག་རྡོག་བསམ་ཤེས་ཁྱོན་ནས་མེད་པ། ཕར་ཕྱོགས་ཀྱི་ངོས་ནས་གྲུབ་འདུག་ཟེར། དེའི་མིང་ལ་དེ་བསམ་བློ་གཏོང་དེ་ག་བློ་དེ་ལ་བདག་འཛིན་ཟེར་ལབ་རེད་ཟེར་ལབ་རེད། ང་ཡིད་ཀྱི་མི་གི་ཚྭ་དཀར་པོ་ཞིག་བཀོལ་ཡོད་ན། ཚྭ་དཀར་པོ་ཚྭ་མྱོང་ཤག་ཟེར་ལབ་པ་ཡིན་ན། ཚྭ་མྱོང་མི་འདུག་ཏག་ཏག་རེད། ཚྭ་མྱོང་རྒྱུ་ག་རེ་དེ་ལོག་གི་འདུག་ཟེར་ནས་སོ་སོ་གི་ང་གཅིག་པུ་བསམ་བློ་དང་མི་གཞན་ལ་བསམ་ཤེས་ཁྱོན་ནས་མེད་ཀྱོག་དེ་ལ་བདག་འཛིན་ཟེར་ལབ་རེད། ཁྱོད་རང་གི་ཚྭ་ཏག་ཏག་རེད་མི་འདུག་དྲན་ན་ཏག་ཏག་རེད་དེ་ཡོད་རེད། ཕར་ཕྱོགས་ཡུལ་དེ་ཁྱོད་རང་དོན་དུ་གྲུབ་ཡོད་མ་རེད། བློ་ལ་ལྟོས་ཏེ་ཡོད་རེད། གང་ག་གཅིག་པ་མ་རེད། བསམ་ཤེས་བྱེད་དགོས་རེད། ཕན་ཚུན་མི་དང་མིའི་བར་ལ་བསམ་ཤེས་བྱེད་དགོས་རེད་ལབ་ཡ་རྒྱག་ཡོད་རེད། ཁྱོད་རང་ལ་བྲོ་བ་ཞིམ་པོ་བྱུང་ན་མི་ཞིམ་པོ་ལ་བྲོ་བ་ཡོད་པའི་ངེས་པ་ཡོད་མ་རེད། ཏག་ཏག་གནས་ཡོད་མེད་སུ་གཅིག་ཧ་གོ་མ་རེད། ཁྱོད་རང་ཁ་ལག་ཚྭ་དེ་ཏག་ཏག་རེད་འདུག་ལབ་པ་ཡིན་ན་མི་གཞན་དག་ཏག་ཏག་རེད་མི་འདུག་ལབ་པ་ཡིན་ན། དེའི་བར་ལ་ཐག་གཅོད་མཁན་དེ་མི་གཞན་དག་ཅིག་ལ་ཡིན་ན་མ་གཏོགས་པར་ཁྱོད་རང་གིས་ཐག་གཅོད་ཐུབ་ཡ་ཡོད་མ་རེད། ཁོ་ཕར་ཕྱོགས་ངོས་ནས་ད་ཁྱོད་རང་ལབ་པ་ནང་བཞིན་གནས་གི་མ་རེད། གང་ལྟར་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། དེ་སྟོང་ཉིད་རེད། དེ་ཕྱི་རོལ་དོན་དུ་མ་གྲུབ་པ་རེད། མ་གྲུབ་པ་དེ་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་ཐོག་དེ་ག་རེ་བྱེད། ངའི་ལབ་ཕྱོགས་དེ་100%ཡིན་ལབ་ཡ་ཡོད་མ་རེད། ཁྱོད་རང་ནོར་སྲིད་གི་རེད་ད། ཁྱོད་རང་བདག་འཛིན་འོང་གི་ག་རེ་ཡིན་ན་བྱེད་སྲིད་གི་རེད་ད། དེ་ཡིན་ཙང་དུས་བསམ་བློ་གཏོང་དགོས་རེད་ལབ་པ་རེད། མི་དང་མིའི་བར་ལ་ཨ་ནི་ཀྱི་བསམ་ཤེས་བྱེད་དགོས་རེད་ཟེར་ཡ་དེ་རེད། སོ་སོ་གཅིག་པུ་འདྲ་ཡི་དུས། ང་གཅིག་པུ་100%ཡིན་ལབ་དེ་ཡ་ཅོ་འདི་ལབ་ཡ་ཡོད་མ་རེད། མི་སུ་ཡིན་ན་ནོར་འཁྲུལ་ཡོད་རེད། སངས་རྒྱས་ཟེར་བ་ད་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་པ་ལ་གང་ག་དང་ནོར་འཁྲུལ་ཡོད་རེད། སྟོང་ཉིད་ཟེར་བ་སྒོམ་རྒྱག་དགོས་རྒྱུ་མཚན་དེ་རེད། ད་ག་སེ་emptiness སྟོང་ཉིད་སྟོང་ཉིད་ལབ་དེ་ལ་ཕན་ཐོགས་ཡོད་མ་རེད། སྟོང་ཉིད་ཟེར་བ་དེ་ག་འདྲས་ཅིག་ད་ག་སེ་ཕྱི་རོལ་དོན་དུ་མ་གྲུབ་ཕྱི་རོལ་དོན་དུ་མ་གྲུབ་པ་ལབ་དེ་ཕན་ཕྱི་རོལ་དོན་དུ་མ་གྲུབ་ཟེར་བ་སོ་སོ་ལ་བསམ་བློ་གཏོང་ནས་ཕན་ཐོགས་ག་རེ་འདུག་བསམ་བློ་གཏོང་དགོས་ཀྱི་རོ། དེ་གསན་འདུག་ཞུ་དགའ་རོགས་དགའ་རོགས་ཞུ་ཡོད་མདོག་མདོག་འདྲ་བཤད་མ་སོང་། དེ་ཅག་གད་མོ་ཤོར་རུང་འདུག་ད་ཁྱོད་རང་ཚོ་དེ་ལབ་མཁན་ཡོད་ན་ལོག་བ་འགྲིག་འདུག་དེ་མི་འདུག་ང་ཚོ་རྟགས་དང་འགྲོ་ཆོག་རོ། ད་རྣམ་རྫུན་པ་ཟེར་བ་དེ་སེམས་ཙམ་པ་དེ་རེད་རོ། དེའི་ལྟ་གྲུབ་ཅིག་ཤེས་དགོས་རེད། རྣམ་རྫུན་པ་ཟེར་བ་དེ་སེམས་ཙམ་པ་དེ། ཕྱོགས་གླང་དང་ཆོས་གྲགས་ཀྱི་དགེ་སློང་དེ་ཚོ་རེད་རོ། སློབ་དཔོན་ཕྱོགས་གླང་ཟེར་བ་འདྲ་དང་ཆོས་གྲགས་ཟེར་བ་དེ་ཚོ་གི་རྗེས་སུ་འགྲོ་མཁན་དེ་ཚོ་རེད། གཟུགས་སོགས་དོན་ལྔ་པོ་ཟེར་བ་དེ་ང་ཚོ་ད་གིན་ལབ་ཚར་ཡིན་པ་དེ་ལབ་ཚར་ཡིན་པ། རགས་པ་མ་ཡིན་ཏེ། ད་ཁོ་རང་བསམ་བློ་གཏོང་ཐོག་ཅིག་རེད་རོ། ཁོ་རང་གཉིས་བར་རྩོད་པ་རྒྱག་ཡོད་རེད། རགས་པ་མ་རེད། རགས་པ་ཡིན་ན་ཕྱི་རོལ་དོན་དུ་གྲུབ་འགྲོ་གི་རེད། ད་ཁོ་རང་གཉིས་རྩོད་པ་རེད་རོ། འདི་ག་རེ་ཟེར་ན་རྣམ་བདེན་པ་ཟེར་བ་དེ་རགས་པ་རེད་ལབ་པ་རེད། གཟུགས་སོགས་དོན་ལྔ་པ་དེ་རགས་པ་སྣང་གི་རེད། དེ་རགས་པ་རེད་ལབ་པ་རེད། རྣམ་རྫུན་པ་ཟེར་བ་དེ་རགས་པ་གྲུབ་ན་ཕྱི་རོལ་གྲུབ་འགྲོ་རེད། ཕྱི་རོལ་དོན་དུ་གྲུབ་འགྲོ་རེད། ཕྱི་རོལ་དོན་དུ་མ་གྲུབ་པ་ཁོ་རང་གཉིས་ཀྱི་གཅིག་པ་ཁས་ལེན་རོ། ཁོ་རང་གཉིས་སེམས་ཙམ་པ་ཡིན་པ་ཡིན་ཙང་ཕྱི་རོལ་དོན་དུ་མ་གྲུབ་པ་གཅིག་པ་རེད་ལབ་རོ། ད་དེ་ཡིན་ད། ལྔ་པར་ཡུལ་ཅན་གྱི་འདོད་ཚུལ་ནི། ཡུལ་ཅན་ཟེར་བ་དེ་ཤེས་པ་ལ་བཤད་ཡོད་རེད་རོ། ད་ད་གིན་ཕན་བདེ་གི་ཤེས་པ་ཟེར་གྱི་ལབ་སོང་། ཤེས་པ་ཟེར་བ་དེ་རོབ་ཙམ་གྱི་གོ་བ་བྱས་པ་ཡིན་ན་ང་ཚོ་དབྱིན་ཇི་སྐད་ལ་feeling ཟེར་ཡག་འདྲ་བོ་འདྲ་དང་emotion ཟེར་ཡག་འདྲ་བོ་འདྲ་དང་། ད་ག་རེ་གི་ཧ་གོ་འདུག Understand ལབ་འོང་དུས་ངས་ཧ་གོ་འདུག་ག་རེ་ཧ་གོ་འདུག་ཟེར་ན། ད་ ད་ཀྱི་ཕི་ལིང་འདྲ་བོ་འདྲ་དང་ཨི་མོ་ཤན་ཟེར་བ་དེ་ཚོ་གི་ཧ་གོ་བའི་བཟོ་འདྲ་བཞག་དང་། འོ་དེ་འདྲའི་ཅིག་ལ་གནས་སྐབས་དེ་འདྲའི་ཅིག་ལ་བསམ་བློ་གཏོང་ཕྱོགས་དེ་ཤེས་པ་ཟེར་བ་དེ། རྣམ་བདེན་པ་ལྟར་ན་ཟེར་བ། རྣམ་བདེན་པ་ཟེར་བ་ད་སེམས་ཙམ་པ་དང་པོ་དེ་རེད་བ། རྣམ་ཤེས་ཚོགས་བརྒྱད་དུ་ཁས་ལེན་ཏེ། རྣམ་ཤེས་ཟེར་བ་དེ་ངེད་ཚོ་རྣམ་ཤེས་ཟེར་བ་དེ་ཤེས་པ་དེ་ལ་གཙོ་བོའི་ཤེས་པ་གཅིག་དང་ཨ་ནི་གཙོ་བོ་མ་ཡིན་པའི་ཤེས་པ་གཉིས་ཡོད་རེད་ལབ་ཡིན་པ། ཤེས་པ་ཟེར་བ་དེ་ཨ་ནི་རྣམ་ཤེས་ཟེར་བ་དེ་གཙོ་བོའི་ཤེས་པ་དེ་ལ་གོ་དགོས་རེད་ལབ་ཡིན་པ། ཤེས་པ་གཙོ་བོ་དེ་ལ། ད་དེའི་སེམས་བྱུང་ཟེར་བ་དེ་དེའི་རོགས་པ་བྱེད་མཁན་དེ་ཚོ་ལ་གོ་དགོས་རེད། རྣམ་ཤེས་དེ་ལ་གཙོ་བོ་གི་སེམས་དེ་ལ་ཚོགས་ཟེར་ལབ་འོང་དུས། གུ་རུབ་ཟེར་གི་མ་རེད། དབྱིན་ཇི་སྐད་ཡིན་ན་གུ་རུབ་བརྒྱད་ཡོད་རེད། ད་ཁོ་རང་ཚོ་སྡེ་ཚན་བརྒྱད་ཡོད་རེད་ཟེར་བ། ཁོ་རང་ཚོ་བརྒྱད་ཡོད་རེད། བརྒྱད་དེ་ག་འདྲས་བརྩི་གི་རེད་ཟེར་བ་ཡིན་ན། བདུན་དེ་ངེད་ཚོ་བསླབ་ཚར་རེད། ཁྱོད་རང་ཚོ་ཅིག་ལོབ། ང་དེ་རིང་མིད་པ་ཅིག་རེད་ཤག་ད་མིད་པ་འཕྲོ་བརླག་སོང་ཤག་ད་ང་ཚོ་འདི་ལ་དེ་རེད། དབང་ཤེས་མིག་ཨ་ནི་ཡིད་ཤེས་དེ་དྲུག་བྱས། ཨ་ནི་ཀུན་གཞི་རྣམ་ཤེས་དེ་བདུན། རེད། བདུན་དེ་རེད། དབང་ཤེས་ལྔ་ཟེར། དབང་པོ་ཤེས་པ་ལྔ་ཟེར་དུས་མིག་རྣ། རྣ་བ། ལྕེ། ལུས། དེ་ལྔ་བྱས། ཨ་ནི་ཡིད་ཀྱི་ཤེས་པ་བྱས། དེ་ལྔ་བྱས། ད་དེའི་སྐོར་ལ་ཀུན་གཞི་རྣམ་ཤེས་གཅིག་ཀློག་ཡིན་པ། སེམས་ཙམ་པའི་གི་ཐུབ་པ་གཅིག་ཀློག་ཡིན་པ། ཡིད་ཀྱི་ཤེས་པ་དང་དྲུག་བྱས། དེའི་སྐོར་ལ་ཀུན་གཞི་རྣམ་ཤེས་ཀློག་དུས་བདུན་རེད་བ། ད་ཀུན་གཞི་རྣམ་ཤེས་འགྲེལ་བཤད་བྱས། ད་ཉོན་ཡིད་ཟེར་བ་གཅིག་སླེབས་རེད་ད་དེ་ལ། ད་དེ་ནི་ཤེས་པ་བརྒྱད་ཟེར་བ་དེ་དེ་རེད། ད་རྣམ་ཤེས་ཚོགས་བརྒྱད་ཟེར་བ། ད་དེ་ཡིན་ན་ཚོགས་ཟེར་བ་དེ་ང་ཚོ་ཚོགས་པ་ཟེར་བ་གུ་རུབ་ཟེར་བའི་བཟོ་འདྲ་རེད་བ། བརྒྱད་ཡོད་རེད་ཟེར། ཁོ་རང་ཚོ་བརྒྱད་ཡོད་རེད་ཟེར་ལབ་གི་རེད། ཁས་ལེན་ཟེར་དུས་ཁོ་རང་ཚོ་བརྒྱད་ཡོད་རེད་ལབ་གི་རེད་ཟེར་ལབ། ཁས་ལེན་ཟེར་ན་མ་ཟེར་ན་ཁོ་རང་ཚོ་སེམས་ཙམ་པ་ཁོ་རང་ཚོ་གི་རྣམ་ཤེས་ཤེས་པ་གཙོ་བོ་དེ་ལ་ཨ་ནི་ག་རེ་ཟེར་ན་གུ་རུབ་དེ་འདྲ་སྡེ་ཚན་དེ་འདྲ་བརྒྱད་ཡོད་ལབ་གི་རེད། གྲུབ་མཐའ་སྨྲ་བ་གཞན་གྱིས། གྲུབ་མཐའ་སྨྲ་བ་ཟེར་དུས་ང་ཚོ་ད་ཐ་ན་གྱོང་དེ་ཡང་འདི་ལ་གྲུབ་མཐའ་ལབ་རོགས་ང་ཚོ། གྲུབ་མཐའ་ཟེར་ལབ་འོང་དུས་ང་ཚོ་གྱོང་དེ་ཡང་ན་གྲུབ་མཐའ་རེད་བ། གྲུབ་མཐའ་བཞི་ཡོད་རོགས། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཞི་ཟེར། སྨྲ་བ་ཟེར་བ་དེ་ལ་གང་ཟག་ལ་གོ་འགྲོ་རེད། བི་ཡིང་ཟེར་ཡ་དེ་ལ་གོ་འགྲོ་རེད། སྨྲ་བ་ཟེར་ལབ་འོང་དུས་མི་འདྲ་བོ་ཅིག་ལ་གོ་འགྲོ། གྲུབ་མཐའ་སྨྲ་ཟེར་ལབ་དུས་གྲུབ་མཐའ་ལབ་མཁན་ལབ་པ་རེད་རོ། གྲུབ་མཐའ་ལབ་མཁན། ངའི་གྲུབ་མཐའ་འདི་ཡིན་ད། ཁོའི་གྲུབ་མཐའ་འདི་ཡིན་ད་ཟེར་ལབ་མཁན་དེ་ལ་ཨ་ནི་བཞི་ཡོད་རེད། བྱེ་བྲག་སྨྲ་བའི་གྲུབ་མཐའ་སྨྲ་བ། མདོ་སྡེ་པའི་གྲུབ་མཐའ་སྨྲ་བ། སེམས་ཙམ་པའི་གྲུབ་མཐའ་སྨྲ་བ། དབུ་མ་པའི་གྲུབ་མཐའ་སྨྲ་བ་ཟེར་ལབ་འོང་དུས་ལབ་མཁན་ལབ་པ་རེད། གྲུབ་མཐའ་སྨྲ་ལབ་མཁན་དེ་ལ་མ་འདྲ་བ་བཞི་ཡོད་རེད། ད་གྲུབ་མཐའ་སྨྲ་བ་གཞན་གྱིས་ཁས་ལེན་པའི་གཞན་ཟེར་བ་དེ་ག་རེ་བཞག་འདུག་ཟེར་ན། སེམས་ཙམ་པ་ཁོ་རང་ཕར་ཕུད་རེད་བ། དེ་ཕུད་ཚར་དུས་གཞན་ག་ཚོད་ཡོད་རེད་ད། གསུམ། གསུམ་རེད་བ། བྱེ་བྲག་སྨྲ་བ། མདོ་སྡེ་པ། མདོ་སྡེ་པ། དབུ་མ། ད་ཁོ་ཚོ་གསུམ་དེ་གི་རྣམ་ཤེས་ཚོགས་ག་ཚོད་ཁས་ལེན་འདུག་དྲུག་དྲུག་ཁས་ལེན་འདུག་འདུག་སེམས་ཙམ་པ་མེད་ཤོས་དེ་ལ་གང་ག་དེ་ལ་རྣམ་ཤེས་ཚོགས་དྲུག་ཁས་ལེན་འདུག་རྣམ་ཤེས་དེ་ལ་དྲུག་ཡོད་རེད་ཟེར་བ། རྣམ་ཤེས་དྲུག་ཁས་ལེན་པའི་གི་ཟེར། རྣམ་ཤེས་ཁས་ལེན་ཟེར་ན་མ་ཟེར་ན་ཁོ་རང་ཚོ་རྣམ་ཤེས་དྲུག་ཡོད་ལབ་གི་རེད་ཟེར་བ། གྲུབ་མཐའ་སྨྲ་བ་གཞན་གྱིས་ཁས་ལེན་པའི་རྣམ་ཤེས་དྲུག་གི་སྟེང་དུ་ཟེར་ལབ་བ། རྣམ་ཤེས་དྲུག་དེ་ཡོད་ལབ་གི་རེད་ཁོ་རང་། ད་དེའི་སྟེང་ལ་རྣམ་གཞག་དྲུག་དེ་ཁས་ལེན་གི་རེད་ཟེར། སེམས་ཙམ་པའི་གི་དྲུག་དེ་གཅིག་པ་གཅིག་རྐྱང་ཁས་ལེན་གི་རེད་ཟེར། ད་དེའི་སྟེང་ལ་ག་རེ་རྣམ་གཞག་ཡོད་ཟེར་ན། ཀུན་གཞི་རྣམ་ཤེས་ཟེར་བ་དེ་བསྣན་གི་རེད། ཀུན་གཞི་རྣམ་ཤེས་ཟེར་བ་དེ་ད་མ་ཨེཌ་བྱེད་ཀྱི་རེད་ཟེར་བ། ཀུན་གཞི་རྣམ་ཤེས་ཟེར་བ་དེ་ཀློག་ཡིན་པ། ཀུན་གཞི་རྣམ་ཤེས་ང་ཚོ་འགྲེལ་བཤད་མང་དག་ཅིག་བྱ་ཡིན་པ། དེ་མ་ཀློག་རེད། དེ་ཀློག་དུས་བདུན་ཆགས་རེད། ཉོན་ཡིད་བསྣན་པས། ཉོན་ཡིད་ཟེར་བ་དེ་བསྣན་ཟེར་ན་མ་ཟེར་ན་ཨེཌ་ལབ་རོ། དབྱིན་ཇི་སྐད་ནང་ཨེཌ་ཟེར་ཡ་ཅོ་འོ་དེ་མ་བསྣན་ཟེར་དུས་མ་ཅིག་ཆུ་དེ་སུ་བསྣན་བཞག་ཟེར་ཡ་ར་ལབ་རེད། ང་ཚོ་ཕ་ཡུལ་སྐད་ཡིན་ན་དེ་ག་ལབ་རེད། ཉོན་ཡིད་ཟེར་བ་དེ། ཉོན་ཟེར་བ་དེ་ཉོན་མོངས་ཟེར་ཡ་དེ་རེད་དོ། ང་ཚོ་ཡི་གེ་ཁོ་རང་ཉོན་མོངས་ཟེར་ཡ་ཅོ་ང་ཚོ། ཉོན་མོངས་ཟེར་བ་ཅིག་ཡོད། ང་ཚོ་ཉོན་མོངས་དུག་གསུམ་ཟེར་ཡ་ཅིག་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཉོན་མོངས་ཟེར་ལབ་རོ། དེའི་ཡི་གེ་དེ་རེད་དོ། ཉ་ན་རོ་ཉོ་ན་ཉོན་ཟེར་བ་དེ། ཡིད། བསྣན་པའི་རྣམ་ཤེས་ཚོགས་བརྒྱད་འདུག་ཟེར་ན་མ་ཟེར་ན་ཁས་ལེན་གི་རེད་ལབ། ད་ཁོ་རང་གི་རྣམ་ཤེས་ཚོགས་བརྒྱད་ཡོད་ལབ་གི་རེད། གྲུབ་མཐའ་སྨྲ་བ་གཞན་གྱིས་རྣམ་ཤེས་དྲུག་ཡོད་རོ། ད་དེའི་མགོ་ལ་ཀུན་གཞི་རྣམ་ཤེས་དེ་མ་བསྣན་གི་རེད། དེའི་མགོ་ལ་ཉོན་ཡིད་རྣམ་ཤེས་དེ་བསྣན་གི་རེད། ད་དེ་བསྣན་ཚར་དུས། རྣམ་ཤེས་དེ་ལ་ཚོགས་བརྒྱད་ཡོད་ལབ་རེད། ད་ཁོ་རང་ཚོ་གུ་རུབ་བརྒྱད་ཡོད་ལབ་རེད། སྐར་མ་གཅིག་གི་གོ་བ། དགོངས་པ་ཆུ་ནས་མ་གི་ཁྱོད་རང་ཚོ། ལགས་སོ། ཁྱོད་རང་ཚོ་ཌིས་ཀ་སི་བྱེད་ཐུབ་པ་རོགས། ཤེས་ལབ་ཡ་དེ་ཨ་ཅེ་དཀོན་མཆོག་ལགས་དེ་ཁ་སང་ང་ཚོ་མི་གྲོངས་ཚར་ནས་ཨོ་ད་རྣམ་ཤེས་འཁོར་འཁོར་ལབ་ཡ་ཞུ་ཨ། ཞེས་ཞག་ཞུ་ཞུ་བའི་རྣམ་ཤེས་འཁོར་དེ་གོ་ལ་འོན་ཏེ་རྣམ་ཤེས་དེ་འདི་ལབ་ཡིན་ན། དེ་སོལ་ལ་ལབ་མེད་ན། ཨ་ལ་དེ་ད་ཡིད་ཀྱི་རྣམ་ཤེས་རེད་གོ་ར་འོ་དེ། རྣམ་ཤེས་ལ་ད་ནི་མང་པོ་འདུག་ཨ། རྣམ་ཤེས་ཚོགས་དྲུག་ལ་དུས་ཚོད་ནི་འདི་དབང་པོ་ཚང་མ་འདུག་ཨ། ཡང་ད་ང་ཚོ་མིག་གི་དབང་པོ་རྣ་བའི་དབང་པོ་ལྕེའི་དབང་པོ། ཡིད་ལུས་དབང་པོ་དྲུག་འདི་དབང་པོ་དྲུག་འདུག་ཨ། དབང་པོ་དྲུག་ལ་ནི་ཡང་ཤེས་པ་རེ་རེ་སྐྱེ་གི་འདུག་ཤེས་པ་འདི་ལ་བརྟེན་ནས་དབང་པོ་འདི་གི་གཟུགས་ལ་ལྟ་ནས་མིག་གི་དབང་པོ་གི་གཟུགས་ལ་ལྟ། ཨ་ནི་ཤེས་པ་སྐྱེ་གི་རེད། མིག་གི་དབང་པོ་གི་གཟུགས་ལ་ལྟ་དུས་ཙ་ནས་མིག་གི་དབང་པོ་དེ་གི་ལྟ་བར་དང་ཨ་ནི་ཤེས་པ་དང་ཤེས་པ་དེ་སྐྱེས་ན་འདི་འདི་རེད། འདི་ཤིང་སྡོང་རེད། འདི་ལོ་མ་རེད་ལབ་ཡ་འདྲ་ལབ་འདུག་ད་འདི་ད་ལྟ་འདི་ག་རེ་ལ་ད་ལྟ་ང་ཚོ་ཤི་ནས་ག་རེ་ཟེར་རྣམ་ཤེས་ལབ་ཡ་འདུག་ག་འོ་འདི་ད་ཡིད་ཀྱི་རྣམ་པར་ཤེས་པ་དེ་ལབ་ཀྱི་ཡོད་ད། སེམས་ལབ་ར། སེམས་འཁོར་དེ་བ་ལ་ལབ་ར་ཡ། ཡ་ཨིན་ཇི་གི་ནི་ལ་རེད། ད་རེད། ཡིད་ཀྱི་གོ་ད་གི་ལ། ཨ་ཅག་དཀོན་མཆོག་ལབ་ཡ་དེ་རང་རེད། ངེད་ཚོ་རྣམ་ཤེས་དེ་ལ་དྲུག་ཡོད་རེད་ལབ་རོགས། རྣམ་ཤེས་དྲུག་ཡོད་རེད་ལབ་རོགས། ཤི་ཚར་དུས་མིག་གི་རྣམ་ཤེས་ནི་ལྷག་ཡ་ཡོད་མ་རེད། ཁོ་ལྷག་ཡ་ཡོད་མ་རེད། འདི་ལྷག་ཡ་ཡོད་མ་རེད། འདི་ལྷག་ཡ་ཡོད། འདི་ལུས་ཀྱི་རྣམ་ཤེས་ལྷག་ཡ་ཡོད་མ་རེད། ད་ལྷག་ཡ་དེ་ག་རེ་ལྷག་རེད་ཟེར་ན། ཡིད་ཀྱི་རྣམ་ཤེས་ཟེར་བ་དེ་ལྷག་རེད། ད་རྣམ་ཤེས་འཁོར་ཤག་ཟེར་ཡ་འདྲ་བོ། རྣམ་ཤེས་འགྲོ་མི་ཐུབ་ཟེར་ཡ་འདྲ་བོ། རྣམ་ཤེས་སྐྱེ་བ་ཕྱི་མ་འགྲོ་ཤག་ཟེར་ཡ་འདྲ་བོ་ར། ད་རྣམ་ཤེས་ཀྱི་ལ་རྣམ་ཤེས་སྤར་ཤག་ཟེར་ཡ། འཕོ་བ་སྤར་ནས་རྣམ་ཤེས་སྤར་ཤག་ཟེར་ཡ། ཡིད་ཀྱི་རྣམ་ཤེས་རང་ལ་ལབ་ཡོད་ད། ད་ནི་མི་གྲོངས་ཚར་ནས་ར་ལ་དགེ་བཤེས་ལགས། འོ་མི་གྲོངས་ཚར་ནས་མི་གྲོངས་ཚར་ནས་རྣམ་ཤེས་དེ། འོ་དེ་རེད། ཡིད་ཀྱི་རྣམ་ཤེས་རང་རེད། བསམ་བློ་ད་ལྟ་ང་ཚོ་བསམ་བློ་འཁོར་སྲིད་ཀྱི་དོ་འདི་རྣམ་ཤེས་དེ་རེད། ང་ཚོ་བསམ་བློ་དེ་རེད་འཁོར་ད་རྒྱ་གར་ཡིན་ན་རེད། ག་རེ་ཡིན་ན་རེད། ལས་ཀ་ཡིན་ན་རེད། ཨ་ནི་ག་རེ་ཡིན་ན་དཀའ་ངལ་མང་ཤོས་དེ་ཡིད་ཀྱི་རྣམ་ཤེས་དེ་ཡོང་དོ། མཚམས་མཚམས་ལ་དཀའ་ངལ་འཕྲད་འོང་དུས་མཚན་ལ་གཉིད་མ་ཁུག་པ་དེ་ཡིད་ཀྱི་རྣམ་ཤེས་བཟོ་དོ། མིག་གི་རྣམ་ཤེས་དེ་ཚོ་གེགས་ཀྱི་ནུས་པ་ཡོད་མ་རེད། དེ་རེད། ད་ཡིད་ཀྱི་མིག་གི་རྣམ་ཤེས་ཀྱིས་ར་རྩིས་སྤྲད་ར། ཡིད་ཀྱི་རྣམ་ཤེས་ལ་ཨོ་དེ་མི་སྡུག་ཅག་ཞིག་འདུག་ད་ཟེར་རོ། དེ་གཟུགས་མ་མཛེས་པ་ཅིག་འདུག་ད་བསམ། གྲ་མ་ཉན་པ་འདུག་འདི་གི་རྣམ་ཤེས་ལ་རྩིས་སྤྲད། དེ་རེད། ཨ་ནི་མ་སྐྱེས་པ་སྐད་ད་མིག་གི་རྣམ་ཤེས་དང་དེ་ཚོ་མ་སྤྲད་བཞག་ཆོག་དེ་ཡིན་ན་ཡང་། གཙོ་བོ་རྒྱབ་ཀྱི་དགྲ་བོ་ཡིད་ཀྱི་རྣམ་ཤེས་རེད། མིག་མ་མཐོང་ན་ཡང་ནི་ཡང་གཟུགས་སྡུག་ཅག་དེ་མཐོང་གི་མ་རེད། ཨ་ནི་ཡང་ཡིད་ལ་ད་ག་ནང་བཞིན་གྱི་གཟུགས་མ་མཛེས་པོ་མེད་པའི་གི་དཀའ་ངལ་དེ་འགྲིག་མ་ར་མཐོང་མ་ར་ཕྱིན་མ་ར་མཐོང་མ་ར་ས། དེ་རེད། ཡིན་ནོ། དགེ་བཤེས་ལགས། རྣམ་ཤེས་ད་ལྟ་སྐྱེ་བ་གཅིག་ནས་གཅིག་འགྲོ་མཁན་དེ་ཤེས་པ་དེ་ང་ཚོ་བདག་ལ་ཡ་དེ་སྐྱེ་བ་གཅིག་ནས་གཅིག་འགྲོ་མཁན་དེ་རྣམ་ཤེས་དེ་གི་དེ་བཞག་དགོས་རེད་ལ་ད། ཡིད་ཀྱི་ཤེས་པ་དེ་བཞག་དགོས། ཤེས་པ་དེ་བཞག་དགོས། ཡིད་ཀྱི་ཤེས་པ་དེ། ཡིད་ཀྱི་ཤེས་པ་བཞག་ད་གྲུབ་མཐའ་སྨྲ་བ་གཞན་དག་ཡིན་ན་ཡིད་ཀྱི་ཤེས་པ་དེ་བཞག་གི་རེད། སེམས་ཙམ་པ་ཡིན་ན་ཀུན་གཞི་རྣམ་ཤེས་ཟེར་བ་དེ་བཞག་གི་རེད་ད། སེམས་ཙམ་པ་ཨ་ལས། སེམས་ཙམ་པ། ད་ལྟ་ང་ཚོ་གྱོང་དེ་ཡང་ནི་སེམས་ཙམ་པ་རོ་ནམ་རྒྱུན་དུ་ང་ཚོ་བོད་པའི་གི་ཆོས་དེ་ཚོ་ནང་ལ་ཐལ་འགྱུར་བའི་དབུ་མ་པའི་ལུགས་ལ་ཞེ་ཡ་བྱས་ནས་འགྲོ་གི་རེད། ང་ཚོ་དབུ་མ་པའི་ག་རེ་ལབ་པ་དང་འགྲོ་གི་རེད། དབུ་མ་པའི་ག་ལ་ཟེར་ན། ད་སྐྱེ་བ་སྔ་མ་འགྲོ་གི་རེད། ཕྱི་མ་འགྲོ་གི་རེད། ད་རྣམ་ཤེས་འཁོར་ཤག་རྣམ་ཤེས་ཐོག་ཤག་སེམས་ཆགས་ཤག་ཨ་ནི་ཅི་ཅི་ལ་མགོ་སྐོར་འདུག་ཟེར། ཡིད་ཀྱི་རྣམ་ཤེས་རང་ལ་ལབ་གི་རེད། དབུ་མ་པས་ཡིད་ཀྱི་རྣམ་ཤེས་རང་ལ་ལབ་རེད། སེམས་ཙམ་པའི་ཐ་མ་ད་ལྟ་ཀུན་གཞི་རྣམ་ཤེས་ཟེར་བ་དེ་ལབ་བསྡད་ཡོད། ད་སེམས་ཙམ་པ་ད་ལྟ་ང་ཚོ་གནས་སྐབས་ཙམ་རེད་མ་གཏོགས་པ་ལ་སེམས་ཙམ་པའི་གི་ལྟ་བ་དེ་ང་ཚོ་དངོས་གནས་ཀྱི་ཉམས་ལེན་བྱེད་ཡག་དེ་མ་རེད། དངོས་གནས་ཀྱི་ཉམས་ལེན་བྱེད་ཡག་དེ་དབུ་མ་པའི་གི་ལྟ་བ་དེ་རེད། ཡིད་ཀྱི་རྣམ་ཤེས་ཟེར་བ་དེ་རེད། ད་ལྟ་བསམ་བློ་འཁོར་བསྡད་མཁན་ང་ཚོ་མིག་གིས་བཙུམ་དུས་འདི་བསམ་བློ་མང་པོ་འཁོར་འདུག་ད་ཅི་བྱེད་ཁོ་ཚར། ད་ཅི་བྱེད་ཁོ་ཚར། ད་ཅི་བྱེད་ཅི་སང་ཉིན་ག་བ་ཡིན་ན་ཅི་འགྲོ་ཁོ་ཚར་ཚར། འོ་འདི་གི་རྣམ་ཤེས་དེ་རེད། ད་སྐྱེ་བ་ཕྱི་མ་འགྲོ། སྔ་མ་ནས་ཡོང་། རྣམ་ཤེས་འཁོར། རྣམ་ཤེས་སྤར། ཨ་ནི་རྣམ་ཤེས་དེ་ཡང་དེ་རེད་ད། སེམས་ཀྱི་རྣམ་ཤེས་ཀྱི་ཤེས་པ་གཅིག་པ་རེད་པས་ལ་ཚང་མ་ལ། སེམས་ཙམ་པ་མ་གཏོགས་པ་ལ་གཞན་དག་ཚོ་གང་ག་གཅིག་པ་རེད། ཡིད་ཀྱི་རྣམ་ཤེས་ཟེར་བ་དེ་རེད། སེམས་རྣམ་ཤེས་ཤེས་པ་ལ། འོ་དེ་རེད་དེ། ལགས་སོ། ཡིད་ཀྱི་རྣམ་ཤེས་ཟེར་བ་དེ་རེད། ད་ལྟ་ཚེ་རིང་དབྱངས་འཛོམས་ལགས་ཀྱིས་ད་ལྟ་གྲོས་བཏང་ནས་འདི་ནི་ག་རེ་ཟེར་དེ་ད་ལྟ་བདག་གསུངས་ཡིན་པ་གསུངས་མེད་པས་ཚེ་རིང་དབྱངས་འཛོམས་ལགས། ད་ཤེས་པ་ད་ལྟ་བདག་དེ་འདི་རེད་པས་གསུངས་སོང་། འོ་དེ་བདག་དེ་ད་ཕུང་པོ་དང་རྣམ་ཤེས་གཉིས་ཆ་ལ་དབང་བསྒྱུར་མཁན་གྱི་བདག་ཟེར་དུས་ད་ངའོ་ཟེར་གྱི་རེད། འོ་འདི་ལ་གོ་གོ་རག་གི་ཆེ་ལ། རེད། རེད། རེད་པ། དེ་རེད་དེ། ད་ལྟ་དེ་ཨེ་འདྲ་ཅིག་རེད། ད་ལྟ་ དབུ་མ་ཐལ་འགྱུར་པ་དང་འདི་ཚོ་ད་རང་རྒྱུད་པ་དང་རང་རྒྱུད་པ་དང་འདི་ཚོ་ཡིན་ན་བདག་ཟེར་བ་དེ་ཡིད་ཀྱི་རྣམ་ཤེས་ད་རང་བཞག་བཞག་རེད། ཨ་ལས་ལགས་སོ་ལགས་སོ། མ་འགྲོ་དེ་ག་ད་བདག་ཟེར་བ་དེ་ཡིད་ཀྱི་རྣམ་ཤེས་ད་རང་བཞག་དེ་རེད། ཨ་ལས་ཡ་ཡ་འོ་འདི་ང་ཧ་གོ། ད་དེ་ལ་ཏོག་ཙམ་རྩོད་པ་འདྲ་ཏོག་ཙམ་ཡོད་རེད། ད་བདག་ཟེར་བ་དེ་གཙོ་བོ་ཐུག་ས་དེ་ཁོང་ཚོ་དེ་ལ་ཐུག་ཡོད་རེད། བདག་ཟེར་བ་དེ་ལ་ཐུག་ཡོད་རེད། ད་ལྟ་ཚེ་རིང་གཡང་འཛོམས་ལབ་ས་ནང་བཞིན་ལབ་པ་ནང་བཞིན། བདག་ཟེར་བ་དེ་ག་རེ་བཞག་ཡིན་ལབ་བསྡད་ཡོད་རེད། ད་ཁོང་ཚོ་གིས། སེམས་ཙམ་པས་བདག་ཟེར་བ་དེ་ཀུན་གཞི་བཞག་ཡིན་ལབ་པ་རེད། བདག་ཟེར་བ་དེ་ཀུན་གཞི་བཞག་ཡིན་ལབ་པ་རེད། རྣམ་ཤེས་ཟེར་བ་དེ་ཀུན་གཞི་བཞག་ཡིན། སྐྱེ་བ་སྔ་མ་ཕྱི་མ་གང་འགྲོ་མཁན་དེ་ཀུན་གཞི་ཟེར་བ་དེ་བཞག་ཡིན་ལབ་པ་རེད། མདོ་སྡེ་པ། བྱེ་བྲག་སྨྲ་བ། དབུ་མ་རང་རྒྱུད་པ། འདི་ཚོ་གིས་བདག་ཟེར་བ་དེ་ཡིད་ཀྱི་རྣམ་ཤེས་ད་རང་བཞག་བཞག་ཡིན་ལབ། ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས། དེ་ལ་བདག་མེད་ལབ་དགོས་རེད་བ་ནི། གང་ཟག་གི་བདག་མེད་ལབ། ཨ་ལས་ཡང་བདག་དང་གང་ཟག་བདག་ལོགས་ཀ་རེད། བདག་ཡོད་ལབ། བདག་དང་གང་ཟག་བདག་ལོགས་ཀ་རེད། ལོགས་ཀ་རེད། ཨ་ལས་ཝའོ། ལགས་སོ། གང་ཟག་གི་བདག་ཟེར་ན་མ་ཟེར་ན་ཕྱི་རོལ་པའི་ཁས་ལེན་དེ་ཡང་བདག་དེ་རེད། སོ་སྐྱེ་ལ་མ་ལྟོས་པའི་བདག་དེ། ཨོ་ཡ་ཨ་ལས། ཨ་ལས་དེ་གཉིས་གཅིག་པ་མ་རེད། བདག་ཟེར་བ་དེ་སྐྱེ་བ་སྔ་མ་ནས་ཕྱི་མ་འགྲོ་དེ་ག་ཡིད་ཀྱི་ཤེས་པ་དེ་རེད་ལབ་པ་རེད། མདོ་སྡེ་པ། བྱེ་བྲག་སྨྲ་བ། ཨ་ནི་དབུ་མ་རང་རྒྱུད་པ་དེ་ཚོ་གིས་སྐྱེ་བ་སྔ་མ་ནས་ཕྱི་མ་མ་འགྲོ་དེ་ག་དེ་བདག་བཞག་གི་རེད་ཟེར་ལབ་རེད། ཨ་ལས། ཨ་ལས། ཝའོ། བདག་དང་གང་ཟག་བདག་གཉིས། ད་ལྟ་གཉུག་མ་ལྷན་སྐྱེས་བྱས་ཀྱི་སེམས་རེད་དེ། སེམས་ཕྲ་མོ་ཟེར་ཏོ་འདི་གོ་ཤོག་འདི་བདག་ཤོག་འོ་རེད། གཉུག་མ་ལྷན་ཅིག་སྐྱེས་པའི་གི་ཡེ་ཤེས་ཟེར་བ་དེ་བདག་ཤ་རེད། ད་དེ་སྔགས་ཀྱི་སྐད་ཆ་བཤད་འོ་ར། འདི་ལ་གཉུག་སེམས་ཟེར་བ་དེ་མི་འཆི་ཁ་ཤི་ཁ་ལ་མོ་ལ་ཨ་ནི་སེམས་ཕྲ་མོ་ཕྲ་མོ་ཅིག་སླེབས་རེད་ལབ། ད་མིག་གི་ཤེས་པ་ཆ་ཚང་ཨམ་ཅོག་གོ་ཡ་མེད་ཅོག་ཆགས། མིག་གིས་མི་མཐོང་བ་ཆགས། ད་ཆ་ཚང་མེད་པ་ཆགས། ད་ངེད་ཚོ་ཕྱི་དབུགས་ཆད་ས་ད་ནང་དབུགས་གཅིག་པུ་ལྷག་ཤག་ཟེར་ཡ་ཅིག་ཡོད། ལགས་ལགས། འོ་དེའི་སྐབས་སུ་ཤེས་པ་དེ་ལ་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ལབ་དེ་ལ། དེ་བདག་རེད་བདག་དེ་འགྲོ་མཁན་རེད། སྐྱེ་བ་སྔ་མ་ཕྱི་མ་སྔགས་ཀྱི་གཞུང་ལ་བཤད་པ་ཡིན་ན་སྐྱེ་བ་སྔ་མ་ཕྱི་མ་འགྲོ་མཁན་དེ་རེད། བདག་ཟེར་བ་དེ་བཞག་དགེ་བཤེས་ལགས་སྐུ་ཞབས་ང་དགོངས་པ་ཞུ་ཆོག་པ་ཅིག་ཨ་ནི་དགེ་བཤེས་ལགས་འདི། ཤིན་ཏུ་ཕྲ་བའི་རླུང་ལབ་ཀྱི་འདུག་ཤིན་ཏུ་ཕྲ་བའི་རླུང་སེམས་ལབ་ཀྱི་ར། འོ་དེ་དེ་ནས་ཡར་སྐྱེ་བ་དེ་ནས་ཕར་ཚུར། དེ་ནས་ཕར་འགྲོ་མཁན་གྱི། འདི་སྔགས་ལབ་དགོས་རེད། སྔགས་ཀྱི་རྒྱུད་ནས་རེད་པས་ཡང་། སྔགས་རེད་སྔགས། ཤིན་ཏུ་ཕྲ་བའི་གི་རླུང་ཟེར་བ་དེ་གསང་སྔགས་ཀྱི་སྐད་ཆ་བཤད་འོང་དུས་དེ། ཤེས་པ་ཟེར་བ་དེ། མི་མིག་ལོང་བ་འདྲ་བོ་རེད་ཟེར་ལབ་པ་རེད། མིག་ལོང་ཅོག་འདྲ་བོ་ཤེས་པ་ཟེར་བ་དེ། ཨ་ནི། རླུང་སེམས་ཟེར་བ་དེ། མ་རེད་འདི་རེད། ཤེས་པ་ཟེར་བ་དེ་མིག་མཐོང་མཁན་འདྲ་བོ་ཅིག་རེད་ལབ་པ་རེད། རྐང་པ་མེད་ཅོག་མིག་ཡོད་མཁན་དེ་ཤེས་པ་ཡིན་ཟེར་ལབ་པ་རེད། ཨ་ནི། རྐང་པ་ཡོད་ལ་མིག་མེད་མཁན་དེ་རླུང་སེམས་ཡིན་ལབ། ད་རླུང་ཟེར་བ་དེ་ད་ཁོ་གཉིས་མཉམ་དུ་འགྲོ་གི་རེད་ཟེར་ལབ། ཨ་འདྲ་ཅིག་ལ། རླུང་ཕྲ་མོ་ཅིག་དང་སེམས་ཕྲ་མོ་ཅིག་མཉམ་དུ་འགྲོ་གི་རེད་ཟེར་ལབ། ག་དུས་ཡིན་ན་མཉམ་དུ་འགྲོ་གི་རེད་ཟེར། གསང་སྔགས་གཞུང་ལ་བཤད་འོང་དུས་ཤེས་པ་རོགས་ཤེས་པ་དེ་ལ་འགྲོ་མཁན་རོགས་པ་རླུང་ཟེར་བ་དེ་ངེས་པར་དུ་དགོས་ཀྱི་རེད་ཟེར་ལབ། འོ་དེ་གཉུག་སེམས་ཀྱི་ར། གཉུག་སེམས་དང་གཅིག་པ་རེད། མདོ་ཕྱོགས་ཀྱི་གཉུག་སེམས་དང་། གཉུག་སེམས་གཉུག་སེམས་ཟེར་བ་དང་དེའི་རོགས་པ། རླུང་སེམས་ཟེར་བ་དེ་གཅིག་པ་གཅིག་རྐྱང་། རླུང་སེམས་དང་གཉུག་སེམས་གཅིག་པ་རེད། གཉུག་སེམས་དང་རླུང་སེམས་ཟེར་དུས་རླུང་མཉམ་དུ་རླུང་ཕྲ་མོ་མཉམ་དུ། རླུང་སེམས་ཕྲ་མོ། གཉུག་སེམས་ཕྲ་མོ་ཟེར་ལབ་དང་། གཉུག་མའི་གི་སེམས་ཟེར་དུས་ཐོག་མ་མེད་པ་ནས་ལེན་འོང་ཆོག་ལབ་པ་རེད། གཉུག་མའི་གི་སེམས་ཟེར་ལབ་ཐོག་མ་མེད་པ་ནས་ལེན་འོང་ཆོག་སེམས་ཕྲ་མོ་ཕྲ་མོ་ཟེར་ལབ། རླུང་སེམས་ཟེར་དུས་རླུང་ཕྲ་མོ་མཉམ་དུ་འགྲོ་བསྡད་མཁན་གྱི་དེ་འདྲའི་སེམས་ཅིག་ཡོད་ལ་དོན་དག་རྡོག་རྡོག་གཅིག་པ་རེད། དེ་གསང་སྔགས་སྐད་ཆ་རེད་ད། ད་གསང་སྔགས་དེ་བཞག་བཞག་ད་ལྟ་གནས་སྐབས་ཅིག་ལ། འདི་ག་འོ་དེ་ཨ་ནི་ཤེས་པ་དང་འབྲེལ་བ་ཡོད་ར་གཅིག་རེད། ཤེས་པ་རེད་ཤེས་པ། ཤེས་པ། ཤེས་པ་རང་རེད་པ། གསང་སྔགས་སྐད་ཆ་བཤད་འོང་དུས་ཤེས་པ་རགས་པ་དང་ཕྲ་མོ་གཉིས་བཤད་རེད། རླུང་སེམས་དང་གཉུག་སེམས་ཟེར་བ་དང་ཤེས་པ་ཕྲ་མོ་ཕྲ་མོ་ཅིག་བཤད་རེད། ས་ཕྲ་ཤེས་པ། ཤེས་པ་ཕྲ་མོ། སྐྱེ་བ་སྔ་ཕྱི་ལ་འགྲོ་མཁན་ཤེས་པ་དེ་བཤད་རེད། བདག་དང་ཤེས་པ་གཅིག་བྱས། བདག་ཏུ་ཤེས་པ། བདག་ཏུ་ཤེས་པ་གཅིག་མ་རེད། བདག་ཟེར་བ་དེ་ང་ཚོ་ལ་བདག་ཟེར་ལབ་རེད། པེ་ཅིན་ཐ་སྙད་བྱས་ན་ང་ཚོ་ལ་བདག་ལབ་རེད། ཤེས་པ་མ་རེད་ང་ཚོ། ཕུང་པོ་ཡོད་རེད། ང་ཚོ་ལ་མི་ལ་བདག་ལབ་རེད། བདག་དང་གང་ཟག་བདག་དང་བདག་གཉིས་ཁྱད་པར་ག་རེ་ག་ཅི་ནི་ཁྱད་པར་ཡོད་རེད། གང་ཟག་གི་བདག་ཟེར་བ་དེ་ཕྱི་རོལ་པའི་ཁས་ལེན་ཡག་གི་བདག་དེ་རེད། ཨ་ལས། ཨ་ལས་གང་ཟག་གི་བདག་དེ་ཡོད་མ་རེད་ལབ་དགོས་ར། རང་བཞིན་གྱི་གང་ཟག་གི་བདག་གཅིག་པོ་རང་བདག་རྟག་གཅིག་རང་དབང་ཅན་གྱི་བདག་ཡོད་མ་རེད། ཡིན་ན་བདག་ཡོད་རེད་ལབ་དགོས་རེད། བྱས་ན་བདག་ཡོད་རེད། གྲུབ་མཐའ་ནང་པའི་གྲུབ་མཐའ་ཡོད་མ་རེད། ཨ་ལས། ལགས་སོ། ད་ཡོད་པ་ག་འདྲ་ཟེར་ཡང་ག་གེ་ཞིག་ལ། བདག་ཟེར་བ་དེ་ང་ཚོ་འདི་བྱ་རེད། ཤེས་པ་དེ་ལ་བདག་ཟེར་ལབ། ཀུན་རྫོབ་བདེན་པ་ངོས་ནས་བདག་ཡོད་རེད་གསུང་གི་ཡོད་པས་ལ། མ་རེད། སྐྱེ་ཐོག་བདག་ཡོད་རེད་ལབ། ག་འདྲ་ཟེར། ང་ཚོ་ལ་བདག་ཟེར་ལབ། བདག་དང་གང་ཟག་དོན་གཅིག་ལབ། ཨ་ལས། བདག་དང་གང་ཟག་དོན་གཅིག་ལབ། དཔེ་ཆའི་ནང་ལོགས་ལ་གང་ཟག་གི་བདག་མེད་ཟེར་ལབ། བདག་ཡོད། བདག་དང་གང་ཟག་གཉིས་ཁ་ཁ་བཞག་དགོས་རེད། བདག་དང་གང་ཟག་དོན་གཅིག་ལབ། གང་ཟག་གི་བདག་དང་བདག་གཉིས་ཁ་ཁ་བཞག་དགོས་རེད། ཨ་ལས་ཨ་ནི། གང་ཟག་གི་བདག་དེ་དང་བདག་དེ་གཉིས་ཁྱད་པར་ག་འདྲས་སེ་འགྲོ་གི་རེད། འགྲོ་སྟངས་ཅིག་འགྲོ་ལུགས་འགྲོ་སྟངས་ཅིག་བདག་ཟེར་བ་དེ་གང་ཟག་རང་ལ་བཞག་ང་ལབ་ཡ་ཅིག་ལིང་ལིང་ཅིག་འདུག་བ། ང་ལབ་ཡ་ཁོང་ཁྲོ་ཟ་ཡ་དེ་ང་ལབ་ཅིག་ཁོང་ཁྲོ་ཟ་ཡ་ཅིག་ལིང་ལིང་ཅིག་དེ་འདུག་ད་དེ་ང་ཚོ་གི་བདག་མངོན་སུམ་ཚད་མ་འཛིན་གྱི་ཡོད་རེད། ད་ཡོད་མ་རེད་ལབ་ཀྱི་ཡོད་རེད། དབུ་མ་པ་མི་ཡོད་མ་རེད་བ། ད་དེ་འོ་དེ་འཛིན་གྱི་ཡོད་རེད། ད་དེ་བདག་གང་ཟག་གི་བདག་ལབ་དགོས་རེད་པས་དེ། དེ་གང་ཟག་གི་བདག་རེད། སུ་སྐྱེ་ལ་མ་སྐྱེ་པའི་གི་བདག་ལིང་ལིང་དེ་ལ་གང་ཟག་གི་བདག་ལབ་རེད། མེད་པ་ཅིག་ལ་ང་ཚོ་ཡོད་པ་འཛིན་གྱི་ཡོད་རེད་བ། ད་འོ་དེ་རེད། དེ་གང་ཟག་གི་བདག་ལབ་རེད། ཨ་ནི་གཞན་བདག་ཡོད་པ་དེ། བདག་ཡོད་པ་ང་ཚོ་རང་ཆ་བཞག་རེད། ང་ཚོ་ལ་བདག་ལབ་རེད། སོ་སོ་གཟུགས་པོ་དེ་ཕུང་པོ་ལྔ་ཕུང་པོ་དྲུག་ཚུར་བསྡུས་པ་དེ་གི་ན་དེ་གི་བདག་དེ་བཞག་དགོས་རེད་ཟེར་ལབ་ཡིན་པས། དེ་ཀུན་རྫོབ་བདེན་པ་བཞག་དགོས་རེད་པས། ཀུན་རྫོབ་བདེན་པ་བཞག་སྤྱི་ལྡོག་གི་དེ་རེད་དོ། བདག་ཅག་གཙང་པོའི་འོག་ལོགས་སུ་ལབ་འདུག་ཨ། བདག་ཟེར་བ་དེ་སུ་ལ་གོ་འདུག་སྐབས་དེ་དུས་ཁོང་དེའི་གཙང་པོའི་སྐད་ལ་བསྡུས་པ་ཡིན་ན། སོ་སོ་ལ་གོ། སོ་སོ་ལ་གོ་འདུག་མི་ལ་གོ་འདུག་ཨ། ང་ལ། དེ་ད་ག་རང་རེད། དཔེ་ཆའི་ནང་ལ་ད་ག་རང་རེད། ཨ་ལས་ད་བདག་ཡོད་རེད་ཟེར། ད་ཀུན་རྫོབ་བདེན་པ་ངོས་ནས་ཡོད་རེད། དོན་དམ་གྱི་བདེན་པ་ངོས་ནས་ཡོད་མ་རེད་ལབ་དགོས་རེད། དོན་དམ་བདེན་པ་ངོས་ནས་ཡོད་མ་རེད་ལབ་རེད། བདག་ཅག་གཙང་པོའི་འོག་ལོགས་སུ་ལབ་འདུག་དེ་ད་ག་རང་རེད། ཁོ་ཡི་གེ་ལ་ ཡོད་རེད་ཟེར་བ་རེད། དེ་མེད་རྦད་དེ་མེད་ལབ་ན་ཆད་ལྟ་འགྲོ་དགོས་རེད་ལབ་དགོས་རེད། ཨོ། དོན་དམ་ངོས་ནས་ཡོད་ན་ཁྱེད་དེ་དེ་འགྲོ་གི་རེད། མེད་ལབ་ན་ཆད་ལྟ་འགྲོ་གི་རེད། ཡོད་རེད། ཡོད་ཡོད། ད་ངས་ཁྱོད་ཚོ་བདེ་སྐྱིད་ལགས་ཡིན་ད། ད་ཡག་ཞེ་པོ་འགྲོ་རྒྱུ་མི་འདུག་མ་གཏོགས། འགྲོ་ས་རེད་ད། ཡང་གྲུབ་མཐའ་བཞག་ནས་ང་འགྲོ་ས་རེད་ལ། གཞན་ཙ། རྣམ་ཤེས་ཚོགས་བརྒྱད་དུ་ཁས་ལེན་ཏེ་ཟེར་བ། རྣམ་ཤེས་དེ་ལ་ཚོགས་བརྒྱད། གྲུབ་མཐའ་སྨྲ་བ་གཞན་གྱིས་ཁས་ལེན་པའི་གི་རྣམ་ཤེས་ཚོགས་དྲུག་གི་སྟེང་དུ་ཀུན་གཞིའི་རྣམ་ཤེས་དེ་གཅིག་ཉོན་ཡིད་བསྣན་པའི་རྣམ་ཤེས་ཚོགས་བརྒྱད་དུ་འདུག་ཀུན་གཞིའི་རྣམ་ཤེས་ཟེར་བ་དེ་ག་འདྲས་བཞག་གི་རེད་ཟེར་བ་ཡིན་ན། ཀུན་གཞིའི་རྣམ་ཤེས་དང་ཉོན་ཡིད་ཀྱི་རྣམ་ཤེས་ཀྱི་མཚན་ཉིད་ཡོད་དེ། མཚན་ཉིད་ཟེར་དུས་ཨེག་ཛམ་པལ་འདྲ་བོ་བཞག་ཡོད་ར། ད་ཁོ་རང་རོ། མཚན་ཉིད་ག་འདྲས་བཞག་ཟེར་ན། རྣམ་ཤེས་ཚོགས་དྲུག་ལས་དོན་གཞན་གཞན་ཟེར་ལབ་འོང་དུས། རྣམ་ཤེས་ཚོགས་དྲུག་དེ་ག་རེ། དབང་པོ་གི་རྣམ་ཤེས་ལྔ་བྱས། ཡིད་ཀྱི་ཤེས་པ་བརྩིས་པའི་གི་རྣམ་ཤེས་ཚོགས་དྲུག་རོ། རྣམ་ཤེས་ཚོགས་དྲུག་དེ་རོ། དེ་ལས་དོན་གཞན་གཞན་ཟེར་ལབ་འོང་དུས། དེ་དང་གཅིག་པ་མ་རེད། དེ་ལས་གཞན་པ་ཅིག་རེད་ལབ་པ། དོན་དག་གཞན་དག་རེད་ཟེར་ལ། མི་དེ་ཨ་དར་མི་ནིང་ཟེར་ཡ་ཅོ། མི་ནིང་གཞན་དག་རེད། དོན་དག་ཁག་རེད་ཟེར་བ། ཨ་ནི་ཀུན་གཞིའི་རྣམ་ཤེས་ཟེར་བ་དེ། མིག་གི་རྣམ་ཤེས་རེད་ཟེར་ན་མ་རེད། རྣ་བའི་རྣམ་ཤེས་རེད་ཟེར་ན་མ་རེད། ལྕེའི་རྣམ་ཤེས་རེད་ཟེར་ན་མ་རེད། སྣ་ཡི་རྣམ་ཤེས་རེད་ཟེར་ན་མ་རེད། ལུས་ཀྱི་རྣམ་ཤེས་རེད་མ་རེད། ཡིད་ཀྱི་རྣམ་ཤེས་རེད་ཟེར་ན་མ་རེད། དེ་ལ་དོན་གཞན་ཟེར་བ་དེ་གོ་དོན་དེ་གོ་དགོས་རེད་རོ། རྣམ་ཤེས་ཚོགས་དྲུག་ལས་དོན་གཞན་གཞན་ཟེར་ལབ་འོང་དུས་དེ་དྲུག་པོ་གང་ཡང་མ་རེད་ཟེར་ལབ་རེད་རོ། རང་གི་བདག་རྐྱེན་དབང་པོ་ལ་མི་ལྟོས་པས། བདག་རྐྱེན་ཟེར་བ་ཅིག་ཡོད་རེད། བདག་པོ་རྐྱེན་ཟེར་བ་ཅིག་ཡོད་རེད་རོ། དེ་ལ་ལྟོས་ཀྱི་མ་རེད་ཟེར་བ། Not depend on the བདག་རྐྱེན་ཟེར་བ་རོ། བདག་རྐྱེན་ཟེར་བ་དེ་ད་དེ་ག་རེ་ཟེར་ན་བདག་པོ་རྐྱེན་ཟེར་བ་ཅིག་ཡོད་རེད། དེ་ལ་ལྟོས་ཀྱི་མ་རེད། བདག་པོ་རྐྱེན་ཟེར་བ་དེ་ག་འདྲ་བཞག་རེད། གཞན་དག་ག་ག་བདག་པོ་རྐྱེན་ལ་ལྟོས་ཀྱི་རེད་ཟེར་ལབ་རེད། བདག་པོ་རྐྱེན་ཟེར་བ་དེ་ང་ཚོ་ཁ་ཉིན་ཁ་ཤས་ལ་ཡི་ཁྱོད་རང་ཚོ་དྲན་འདུག་བདག་པོ་རྐྱེན་ཟེར་བ་ག་འདྲ་བཞག་ཡོད་མེད། བདག་རྐྱེན་དང་དམིགས་རྐྱེན་ལས་དེ་ར་གི་ཤི་ལ། བདག་རྐྱེན་དང་དམིགས་རྐྱེན་དེ་ཚོ་རེད། རྒྱུ་རྐྱེན་བདག་རྐྱེན་དམིགས་རྐྱེན། དེ་མ་ཐག་རྐྱེན། གཞི་རྐྱེན་གཞི་རྐྱེན། བདག་རྐྱེན་ཟེར་བ་ག་འདྲ་ཅིག་རེད། བདག་རྐྱེན་དེ་ལྟ་ཉན་དེ་རེད། ཞེས་ལྟ་ཉན་དེ། ཡུལ་ལ་ལྟ་ཉན་དེ། རྒྱུ་རྐྱེན་བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན། ད་དེ་འདྲ་ཅིག་རེད་བ། ད་ལྟ། མིག་ཤེས་པ་ལྟ་བུ་ཡིན་ན་མིག་དབང་པོ་དེ་ལ་བརྟེན་ཡོད་རེད་ལབ་རེད། མིག་དབང་པོ་ལ་བརྟེན་ནས་མིག་དེ་མིག་ཤེས་དེ་མཐོང་དགོས་ཡོད་རེད། མིག་གི་དབང་པོ་ཞ་ཀོ་ཆགས་སོང་ན་ག་གེ་མཐོང་མི་འདུག་མིག་གི་དབང་པོ་དེ་འཕྲོ་བརླག་སོང་ན་ག་གེ་ཉིད་མཐོང་མི་འདུག་རེད་བ། བདག་རྐྱེན་དེ་དེ་བཞག་གི། མིག་གི་དབང་པོ་དེ། ཨ་ནི་དབང་པོ་ཟེར་བ་དེ་ཨོར་གན་སི་ལབ་མ་རེད། འོ་འདི་མེད་པ་ཡིན་ན་མིག་ཤེས་པ་དེ་ག་གེ་ཉིད་མཐོང་ཐུབ་མ་རེད། མིག་གིས་གཟུགས་མཐོང་བ་དེ། དེའི་དབང་པོ་ལ་བརྟེན་ཏེ་ཡོད་རེད། ཁོ་རང་དབང་པོ་ལ་བརྟེན་ཏེ་ཡོད་རེད། ཡིད་ཀྱི་ཤེས་པ་དེ་དབང་པོ་ལ་བརྟེན་གྱི་རེད། ཡིད་ཀྱི་ཤེས་པ་དེ། ད་མིག་གི་དབང་པོ། མིག་གི་ཤེས་པ་དེ་མིག་གི་དབང་པོ་ལ་བརྟེན་ཡོད་ན་རྣ་བའི་གི་ཤེས་པ་དེ་དབང་པོ་ལ་བརྟེན་རོགས། གང་ག་རོགས་མིའི་གྲུབ་ཐོབ་ད་གང་ག་གཅིག་པ་རེད་བ་ཡ། ལྕེ་ཡི་བྲོ་བ་ཅིག་མྱོང་བ་ཡིན་ན། ལྕེ་ཡི་འདི་ལ་བརྟེན་རོགས། ལྕེའི་ཤེས་པ་དེ་ལྕེ་ལ་ལྕེའི་དབང་པོ་ལ་བརྟེན་རོགས། དེ་མ་བརྟེན་ན་བྲོ་བ་མྱོང་ཐུབ་མ་རེད་ལབ་རོགས། དེ་ལ་བརྟེན་རེད། ད་ཡིད་ཀྱི་ཤེས་པ་དེ་བདག་རྐྱེན་ག་འདྲ་བཞག་གི་རེད་ཟེར་བ་ཡིན་ན། མིག་གིས་བི་ཅིག་མཐོང་འོང་དུས། བསམ་བློ་དེ་འཁོར་དགོས་པ་དེ་མིག་ཤེས་པ་དེ་བཟོ་གི་ཡོད་རེད། ཨ་མཆོག་གི་སྒྲ་ཅིག་གོ་ཡོང་དུས། ཨ་མཆོག་གི་ཤེས་པ་དེ་སྒྲ་ཅིག་གོ་འོང་དུས། ཨ་མཆོག་ཤེས་པའི་ཤེས་པ་དེ་བདག་རྐྱེན་ཆགས་འགྲོ་གི་རེད། དེའི་འོག་ཏུ་ད་ག་རང་ལ་བསམ་བློ་འཁོར་འོང་རེད་ཁོ་རང་། རེད་བ། དེ་རེད་བ། དེ་ཚོ་སྒྲ་ཅིག་གོ་བ་ཡིན་ན་བསམ་བློ་དེ་རང་ལབ་སོང་འཁོར་གི་རེད་བ། རེད་བ། བསམ་བློ་གཏོང་དུས་མིག་གིས་གཟུགས་ཅིག་མཐོང་འོང་ན་དེ་ལ་བརྟེན་ནས་དེ་ལ་བསམ་བློ་གཏོང་རོགས་དེའི་སྐོར་ལ། རེད་བ། ཁ་ལག་ཅིག་ཟ་བ་ཡིན་ན་དེའི་སྐོར་ལ་བསམ་བློ་གཏོང་རོགས། ཁོ་ལྕེ་ཡི་ཤེས་པ་ལ་བརྟེན་ནས་ཨ་ནི་ཡིད་ཀྱི་ཤེས་པ་དེ་སྐྱེ་གི་རེད། མིག་གི་ཤེས་པ་ལ་བརྟེན་ནས་ཡིད་ཀྱི་ཤེས་པ་དེ་སྐྱེ་གི་རེད། རྣ་བའི་ཤེས་པ་ལ་བརྟེན་ནས་ཡིད་ཀྱི་ཤེས་པ་དེ་སྐྱེ་གི་རེད། ཨ་ནི་ལུས་ཀྱི་ཤེས་པ་ལ་བརྟེན་ནས་ཡིད་ཀྱི་ཤེས་པ་དེ། ཡིད་ཀྱི་ཤེས་པ་དེ་དབང་པོ་ལ་བརྟེན་ནས་སྐྱེ་གི་ཡོད་རེད། དབང་པོ་ཤེས་པ་ལ་བརྟེན་ནས། ད་ག་དེ་རེད། ད་ཀུན་གཞིའི་རྣམ་ཤེས་ཟེར་བ་དེ་དེ་རིང་ག་གེ་ཡོད་མ་རེད། གོ་བ་ཏོག་ཙམ་རག་འདུག་རག་མི་འདུག་ཁྲ་རུ་ཁྲ་རུ་འགྲོ་སོང་ག་འདྲ་ཆགས་སོང་། པ་རོ་ཅལ་ཏོག་རུ་ཏོག་རུ་འགྲོ་འགྲོ་ཡ་ཅིག་ཡོད། ཀུན་གཞི་རྣམ་ཤེས་དེ་ཕྲན་རང་དབང་ཅན་རེད་ཤག་འོ་དེ་རེད་དེ། ཅི་ལ་བརྟེན་མ་དགོས་ཅི་རེད་དོ། སུ་ཅི་ལ་བརྟེན་རང་དབང་ཅན། ད་གའི་དབང་པོ་སུ་ཅི་ལ་བརྟེན་གི་མ་རེད་ཟེར་ལབ། བརྟེན་དགོས་མ་རེད་ཟེར། གཞན་པ་ཚང་མ་བརྟེན་དགོས་དོ། གཞན་དག་ཚང་མ་བརྟེན་དགོས། དབང་པོ་དེ་ཚང་མ་བརྟེན་བསྡད་དགོས་ད། ཀུན་གཞི་རྣམ་ཤེས་སྤང་ངེས་ཧ་གོ་མ་སོང་ད་ག་རེ་ཡིན་ན། ཀུན་གཞི་ཅི་ལ་བརྟེན་མ་དགོས་དེ་ག་འདྲ་ཅིག་ཡོད་རེད། བག་ཆགས་བཞག་ས་དེ་འདྲ་ཤེས་པ་ཅིག་ཡོད་རེད་ལབ། བག་ཆགས་བཞག་བསྡད་ས་གཅིག་པུ་ཁོ་བེད་སྤྱོད་ག་རེ་ཡོད་ཟེར་ན་བག་ཆགས་བཞག་ས་གཅིག་པུ་ཅིག་རེད་ལབ། ད་དེ་དེ་རེད་བ། ད་དེ་ཨོ་རེད། དེ་ང་ཚོ་སྐྱེ་བ་གཅིག་ནས་གཅིག་འགྲོ་མཁན་དེ་རེད་བ། འོ་དེ་རེད། སྐྱེ་བ་སྔ་མ་ནས་ཕྱི་མ་མ་འགྲོ་བསྡད་མཁན་བག་ཆགས་དེ་ནས་འགྲོ་བསྡད་མཁན་དེ་རེད་ལབ། བག་ཆགས་བཞག་ས་དེ་འོ་དེ། ཨོ་ལའོ། དེ་རེད། སི་ཊོ་རེཇ་འདྲ་བོ་དེ། སི་ཊོ་རེཇ། ཀུན་གཞི་རྣམ་ཤེས་དེ་ལ། ཀུན་གཞི་རྣམ་ཤེས་ལ། ཀུན་གཞི་རྣམ་ཤེས། ཨ་ལེ་ལེ། བག་ཆགས་བཞག་ས། ཀུན་གཞི་རྣམ་ཤེས། སྔོན་མ་འཛིན་གྲྭ་ནང་ལ་ཞིབ་ཕྲ་ཁྲིད་ཡོད་རེད། སྔོན་མ་འཛིན་གྲྭ་ནང་ལ་ཞིབ་ཕྲ་ཁྲིད་ཡོད་རེད་ལ་ཞུས། ཉན་དགོས་བྱུང་ན། ཁྲིད་ཚར་ད། ད་འདི། མྱོང་ཡིད་བསྣན་པའི་གི་རྣམ་ཤེས་ད་དེ་རེད་བ། ཀུན་གཞི་རྣམ་ཤེས་མྱོང་ཡིད་རྣམ་ཤེས་གཉིས་ཡོད། རྣམ་ཤེས་ཚོགས་དྲུག་ལས་ཐོགས་ཀྱང་རང་གི་བདག་རྐྱེན་དབང་པོ་ལ་མ་ལྟོས་པའི་གི་རྣམ་ཤེས་དང་པོ་ཟེར་ལབ་འོང་དུས་དང་པོ་དེ་ཀུན་གཞི་རེད་བ། ཀུན་གཞི་བཞག་གི་རེད། ད་གཉིས་པ་དེ་རེད་བ། དམིགས་པ་ཀུན་གཞི་ལ་དམིགས་ཤིང་། རྣམ་པ་རོ་བརྒྱ་ཐོབ་པའི་རྫས་ཡོད་ཀྱི་ངར་འཛིན་པའི་གི་རྣམ་ཤེས་གཉིས་པ་ཡིན་པར་འདུག་གང་ཟག་བདག་འཛིན་ཟེར་བ་ཅིག་འདུག་སེམས། གྲུབ་མཐའ་གཞན་དག་དེ་ཚོ་གི་ཡིད་ཀྱི་རྣམ་པའི། གང་ཟག་བདག་འཛིན་ཟེར་བ་ད་ག་སེ་ཡིད་ཀྱི་རྣམ་ཤེས་བཞག་བཞག་རོགས། ཡང་སེམས་ཙམ་པའི་གི་དེ་ལ་ཡོད་རེད། གང་ཟག་བདག་འཛིན་ཟེར་བ་རྦད་དེ་ལོགས་ཀ་ཅིག་བཞག་དགོས་རེད། བརྟན་པོ་ཞེ་པོ་ཅིག་བཞག་དགོས་རེད་ཟེར་ལབ་རེད། གང་ཟག་བདག་འཛིན་ཟེར་བ་དེའི་མིང་ལ་མྱོང་ཤེས་ལབ་རེད་ལབ་རེད། གང་ཟག་བདག་འཛིན་སོ་སོ་སྐྱེ་བོ་གང་ག་གང་ཟག་བདག་འཛིན་ཟེར་བ་དེ་ད་དཔེ་ཐར་པ་དང་ཐམས་ཅད་མཁྱེན་པ་མ་ཐོབ་བར་དུ་ཡོད་ཡོད་པ་རེད། ད་དེ་ཀུན་གཞི་ལ་མེད། བརྟན་པོ་ཞེ་པོ་ཅིག་དགོས་ཡོད་རེད་ཟེར་ལབ་པ་རེད་ཡོད་ཁོ། ག་རེ་ཟེར་ན་དམིགས་པ་དེ་བརྟན་པོ་མེད་ན་ཁོ་བརྟན་པོ་ཡོད་མ་རེད་ཟེར་ལབ་པ་དེ་རེད་བ། དཔེར་ན་ངེད་ཚོ་ཤིང་སྡོང་ཅིག་ལ་དཔེ་ལྟ་བསྡད་པ་ཡིན་ན། ཤིང་སྡོང་དེ་མེ་གིས་ཚིག་སོང་ན་ང་ཚོ་ཤེས་པ་དེ་ཡོད་མ་རེད། ཁོ་སྐྱེ་ས་ཡོད་མ་རེད། ཤིང་སྡོང་མེད་པ་ཆགས་ཚར་དུས་ཤིང་སྡོང་ལ་ལྟ་བའི་གི་ཤེས་པ་དེ་ཡོད་མ་རེད་བ། རེད། ཤིང་སྡོང་ལ། ཤིང་སྡོང་མེད་པ་ཆགས་སོང་ན་ཤིང་སྡོང་ལ་ལྟ་བའི་ཤེས་པ་མེད་པ་ཆགས་འགྲོ་ར། དཔེར་ན། མི་གི་བཀྲ་ཤིས་ཟེར་བ་ཅིག་ཡོད་ཀྱི་རེད་བ། ད་ང་ཚོ་བསམ་བློ་གཏོང་དུས་བཀྲ་ཤིས་འདྲ་བོ་བསམ་བློ་གཏོང་། ད་ཀྱེ་ལས་ཀ་ག་འདྲ་ཡིན་ན་གཉིས་གཉིས་ཡིན་ན། བཀྲ་ཤིས་ཤི་སོང་ན། བཀྲ་ཤིས་དེ་བསམ་བློ་གཏོང་ས་མེད་པ་ཆགས་ཚར་ར་ཁོ། ད་དེ་བཀྲ་ཤིས་ལ་བསམ་བློ་གཏོང་མཁན་བློ་དེ་མེད་པ་ཆགས་འགྲོ་ར་ཁོ་ཤི་ཚར་རོ། དེ་བཞིན་དུ་དམིགས་པ་དེ་ལ་དམིགས་པ་ཟེར་ད་ཀྱེ་ཡུལ་ཨོབ་ཇེཀ་དེ་ལ་བརྟན་པོ་ཞེ་པོ་ཅིག་དགོས་ཡོད་རེད་ཟེར་ལ། གང་ཟག་བདག་འཛིན་ཟེར་བ་དེའི་དམིགས་ཡུལ་ལ་བརྟན་པོ་ཅིག་དགོས། ཀུན་གཞི་ལ་ཕར་དམིགས་ཀྱི་དེ་ནས་རྣམ་པ་དེ་ལ་ག་རེ་ཟེར་ན་རོ་བརྒྱ་ཐོབ་པའི་དེ་ད་སུ་གཅིག་ལ་མ་བལྟས་པའི་ངར་འཛིན་པའི་གི་བློ་གཅིག་ལ་ཨ་ནི་མྱོང་ཡིད་ཟེར་ལབ་རེད། སེམས་ཙམ་པའི་གི་བདག་འཛིན་རེད་ད་དེ། སེམས་ཙམ་པའི་གི་བདག་འཛིན་རེད། ཨ་ལེ། ད་དེ་བྱས་ན་དེ་སེམས་ཙམ་པ་གི་ད་ལྟ་ང་ཚོ་རྣམ་ཤེས་ལབ་ཡ་དེ། རྣམ་ཤེས་དེ་ད་ལྟ་སོལ་ལབ་ཡ་དེ་འོ་དེ་དེ་ལ་བཞག་དགོས་རེད་བ། སོལ་ཟེར་ཡ་དེ་སོལ་ཟེར་ཡ་དེ་ཀུན་གཞི་ལ་བཞག་ཡོད་རེད། དེ་བདག་ཏུ་གྲུབ་པ་འཛིན་པའི་གི་བདག་འཛིན་དེ་ལ་མྱོང་ཡིད་ལབ་རེད། ཉོན་མོངས་ཅན་གྱི་ཤེས་པ་ཟེར། བདག་དེ་བདག་དེ་ག་ཞིག་ལ་ཨ་ནི་མ་ད་ལྟ་ངས་ལ་དྲི་བ་བཏང་པ་དེ་གཅིག་པ་གཅིག་རྐྱང་དེ་འོ་དེ་རྣམ་ཤེས་དེ་དེ་སྒང་ལ་བདག་དེ་བཞག་གི་ཡོད་མ་རེད་ལ། ད་ཡིན་རེད་རེད་ད། སྐྱེ་བ་དེ་གཅིག་སྒང་ལ་མ་འགྲོ་མཁན་སྐྱེ་བ་ཕྱི་མ་ལ་འགྲོ་མཁན་དེ་གི་དེ་ཨ་ནི་སེམས་ཙམ་པ་གི་འདོད་ཡ་ལ་འོ་དེ་དེ་རེད་ལབ་པ་བདག་དེ། བདག་ང་ལ། ང་དེ་སྐྱེ་བ་ཕྱི་མ་འགྲོ་མཁན་དེ་ཀུན་གཞི་བྱེད་རེད་བ། ཀུན་གཞི་ཟེར་བ། ཀུན་གཞི་བྱེད་འོ་ཀུན་གཞི་བྱེད། དེ་དང་པོ། དེ་ལ་དམིགས་ནས། རོ་བརྒྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་གི་འཛིན་པ་དེ་ལ། འདི་ལ་འོ་ད་ལྟ། རོ་བརྒྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་མྱོང་ཡིད་ཟེར་ལབ་ད། མྱོང་ཡིད་མྱོང་ཡིད་ཨ་ལས། མྱོང་ཡིད། མྱོང་ཡིད་ཟེར་ཏོ། འོ་འདུག་འདུག་དེ་རིང་འདི་འདྲའི་འདྲ་བཞག་བཞག་ད་ཡག་མེད་འགྲོ། ཁྱེད་ཚོ་གང་ག་དེ་ལ་མགོ་སྦུག་ཅིག་ཡག་རུ་མ་འགྲོ་དོག་རུ་དོག་རུ་འགྲོ་འགྲོ་ཡ་རྒྱུ། ཁྱེད་ཚོ་ཚིག་འགྲོ་དུས། དུས་ཚོད་རྫོགས་འགྲོ་ད་ནི་ཡག་རུ་མ་འགྲོ་དོག་རུ་འགྲོ་འགྲོ་ཡ་རྒྱུ། དུས་ཚོད་རྫོགས། དགེ་བཤེས་ལགས། ཉོན་ཡིད་ལབ་ན་རོ་ཉོན་མོངས་ཀྱི་ཡིད་དེ་ལབ་དགོས་རེད། ཨོ་ད་རོ་རེད། གོ་ཏོ་ད་རོ་རེད་ད་ཉོན་མོངས་ཅན་གྱི་ཡིད། ཉོན་མོངས་ཅན་གྱི་ཡིད་གོང་ཡིག་ཨ་ལེ་ལེ། ཉ་ན་རོ་ཉོ་རོ་ཉོ། ཉོན་མོངས་ཅན་གྱི་ཡིད། ཉ་ན་རོ་ཉོ་ན་ཉོ། ཡ་ཡི་གེ་ཡི་དེ་ཡིད། ཉོན་མོངས་ཀྱི་ཡིད། ཉོན་མོངས་ཅན་འགྲོ་གི་རེད། ཉོན་མོངས་ཅན་གྱི་ཡིད་ཟེར། རྐྱེན་གྱི་ཡིད། ཉོན་མོངས་ཅན་གྱི་ཡིད། ཅན་གྱི་ཡིད། ཉོན་མོངས་ཅན་གྱི་ཡིད། ཨོ་ཁེ། ཡིད་ཤེས་ནང་ག་ཅིག་ཚུད་གོ་མ་རེད་ལ། ཡིད་ཤེས་དང་མ་འདྲ་བ་ག་ཅིག་ཆགས་གོ། ཁོ་གང་ཟག་བདག་འཛིན་རེད་བ། ཁོ་རང་གང་ཟག་བདག་འཛིན། གང་ཟག་བདག་འཛིན་རེད་བ། ཨ་ནི་གྲུབ་མཐའ་གཞན་དག་གི་གང་ཟག་བདག་འཛིན་དེ་དང་སེམས་ཙམ་པའི་གི་གང་ཟག་བདག་འཛིན་དེ་གཉིས་ཁ་ཁ་བཞག་ཡོད་རེད། གྲུབ་མཐའ་གཞན་དག་ཀུན་ཡིད་ཟེར་བ་དེ་ཡོད་མ་རེད་བ། ཨ་ནི་སེམས་ཙམ་པའི་གི་གང་ཟག་བདག་འཛིན་དེ་ལ་ཀུན་ཡིད་ལ་དམིགས་དགོས་རེད་ཟེར་ལབ། ཀུན་ཡིད་ལ་དམིགས་དགོས་དུས་གྲུབ་མཐའ་གཞན་དག་ཀུན་ཡིད་མེད་དུས་ཀུན་ཡིད་ལ་དམིགས་ས་ཁོ་རང་མེད་བ། གང་ཟག་བདག་འཛིན་དེ་ཀུན་ཡིད་ལ་དམིགས་དགོས་རེད་ཟེར་ལབ། བསམ་བློ་ཀུན་ཡིད་ལ་གཏོང་དགོས་རེད་ཟེར་ལབ། ཀུན་ཡིད་ལ་དམིགས་ནས་གང་ཟག་བདག་ཏུ་གྲུབ་པ་འཛིན་དགོས་རེད། ད་གང་ཟག་བདག་འཛིན་དེ་ཡང་བསྐྱར་ཏིས་ཏིས་ལབ་ཡིན། ད་ང་ཚོ་ཞུ་ཐུབ་པ་ལ། ཡོང་ནས་ཡོང་ནས་ཡོང་ནས་ཡོང་དུ་ལབ་ན་ཏིས་ཏིས་གང་ཟག་བདག་འཛིན་ཟེར་བ་དེ་ཧ་གོ་དགོས་འདུག་ང་ཚོ། ཨ་ནི། སྟོང་པ་ཉིད་ཟེར་བ་དེ་ཧ་གོ་དགོས་འདུག་དེ་མ་ཡིན་པ། གང་ཟག་བདག་འཛིན་ཡང་ཧ་མ་གོ། སྟོང་པ་ཉིད་ཟེར་བ་དེ་ཧ་ཡང་མ་གོ་ན། ད་ཟུང་འཇུག་སྐབས་ལ་མང་པོ་ཞིག་གིས་སྟོང་པ་ཉིད་སྒོམ་གྱི་རེད། སྟོང་ཉིད་རྟོགས་པའི་གི་ཤེས་རབ། གང་ཟག་བདག་མེད་སྒོམ་པའི་ཤེས་རབ། གང་ཟག་བདག་མེད་ཟེར་ག་འདྲ་ཅིག་ལ་གང་ཟག་བདག་མེད་ལ་ཧ་མ་གོ། གང་ཟག་བདག་མེད་རྟོགས་པའི་ཤེས་རབ་ཟེར་མང་པོ་ལབ་མ་ལ། སྟོང་པ་ཉིད་སྒོམ་པའི་ཤེས་རབ་ཟེར་མང་པོ་ལབ་མ་ལ། ག་གེ་གི་མེད་བ། རེད་བ་ཡ། ཡོང་ནས་ཡོང་ནས་ཡོང་དེ་ལབ་པ་ཡིན་ན་དང་པོ་ཏིས་ཏིས་ཨ་ནི་ག་ལེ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 ། ང་ཚོ་ཟུང་འཇུག་ག་བ་སོང་བ་ཡིན་ན་ལབ་ཡ་དེ་ལབ་རེད། གང་ཟག་བདག་མེད་ལབ་རེད། གང་ཟག་བདག་མེད་རྟོགས་པའི་ཤེས་རབ་དང་སྟོང་པ་ཉིད་སྒོམ་པའི་གི་ཤེས་རབ་ཟེར་ལབ་རེད། སྟོང་པ་ཉིད་ཟེར་བ་ཧ་མ་གོ་ན་སྟོང་པ་ཉིད་སྒོམ་པའི་ཤེས་རབ་ཟེར་བ་དེ་ཡོང་ཡ་མེད། མ་རེད། སྟོང་ཉིད་ཟེར་བ་དེ་ད་གིན་དེ་རེད། ཕྱི་རོལ་དོན་དུ་མ་གྲུབ་པ་ཟེར་བ་དེ་ལ་སྟོང་ཉིད་ཞེས་ཡོད། ད་སྟོང་ཉིད་དེ་རེད། གོ་རྟོགས་དེའི་སྟེང་ལ་ཕར་འགྱུར་ནས་འགྲོ་བ་ཡིན་ན་སྟོང་ཉིད་ཟེར་བ་དེ་སླེབས་ཡོད་ད། ང་དེ་རིང་མིད་པ་དེ་སྐྱོན་ཤོར་ཤག་ད།